ཨོ་ལགས་སོ། དེ་ནས་ད་དེ་རིང་ངས་འདི་ནས་རོང་ཟོམ་ནང་ཆོས་བརྙན་འཕྲིན་གྱི་དེ་རྒྱ་ཆེ་བའི་གཟིགས་མོ་བ་རྣམ་པ་ལ་ང་གཙོ་སྐྱོང་བའི་མིང་ཐོག་ནས་དེ་ནས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། ད་དེ་རིང་ཡིན་ན་ང་ཚོ་གི་ད་བགྲོ་གླེང་གི་གཙོ་བོ་གི་བརྗོད་གཞི་དེ་གང་ཡིན་ཟེར་ན། དེ་ནས་ད་ཅིག་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་དང་འབྲེལ་བའི་གཏམ་གླེང་ཟེར་བའི་བརྗོད་གཞི་དེའི་ཐོག་ནས་བཀའ་མོལ་ཞུ་གི་ཡིན། ད་དེ་ལྟ་བུའི་བརྗོད་གཞི་དེ་ཞིག་གི་ཐོག་ལ་བཀའ་མོལ་ཞུ་དགོས་ཡག་གི་རྒྱུ་མཚན་དེ་གང་ཡིན་ཟེར་ན། སྤྱིར་བཏང་གི་རྣམ་པ་ཚང་མས་མཁྱེན་གསལ་ལྟར་དུ་ད་བོད་རིག་པ་ཟེར་ཡོང་དུས། ད་ཅིག་ཧ་ཅང་གི་ཅིག་བརྗོད་གཞི་ཆེན་པོ་ཞིག་ཡིན་པ་དང་། བོད་རིག་པ་ཟེར་བ་འདིའི་ནང་ལ་ཅིག་ད་བོད་ཀྱི་དེ་གི་དེ་སྲིད་འབྱོར་རིག་གསུམ། སྣོད་དང་བཅུད། རྟེན་དང་བརྟེན་པ། མདོར་ན་ཡོངས་རྫོགས་དེ་ཚུར་ཅིག་བསྡུས་ཡོད་པ་དེ་འདྲ་བོ་ཞིག་ཡིན་གྱི་ཡོད་རེད། དེ་ལ་སྤྱིར་བཏང་གི་དེ་གི་དེ་རྒྱལ་སྤྱིའི་བོད་རིག་པ་ཟེར་བ་དེ་ཡང་འགོ་ཚུགས་ནས་ཁྱད་པར་དུ་ང་ཚོ་ནམ་རྒྱུན་གྱི་ད་ཕལ་ཆེར་ལོ་གཉིས་རེ་གི་ནང་ལ་ཐེངས་མ་རེ་རེ་ཡིན་གྱི་ཡོད་ན། གང་ལྟར་ཡང་དེ་འདྲའི་གི་རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་ཟེར་བ་འདིའི་ཐོག་ལ་དེ་ནས་ཅིག་རྒྱལ་ཁབ་རིས་སུ་མ་ཆད་པའི་ད་བོད་པ་ད་ཡིན་ད་ཡིན། འཛམ་བུ་གླིང་གི་མདོར་ན་བོད་རིག་པ་ཞེས་པའི་བརྗོད་གཞི་འདིའི་ཐོག་ལ་ནི་དོ་སྣང་དང་ཞིབ་འཇུག་ཡོང་མཁན་ཚང་མ་མཉམ་གཅིག་ཏུ་སྡིངས་ཆ་གཅིག་གི་སྒང་ལ་དེ་ནས་འཛོམས་ནས་དེ་ནས་བགྲོ་གླེང་དང་གྲོས་མོལ་བྱེད་ཡ། ད་དེ་འདྲའི་གི་སྤྱིར་བཏང་གི་ཧ་ཅང་གལ་ཆེ་བའི་མདོར་ན་བོད་རིག་པ་གི་གླེང་སྟེགས་དེ་བོད་རིག་པའི་ཞིབ་འཇུག་གི་ཚོགས་ཆེན་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྤྱིར་བཏང་གི་ང་ཚོ་སྔ་མོ་ད་ང་ལྟ་བུ་ཡིན་ན་ཡང་བོད་ན་ཡོད་དུས་ནས་བཟུང་སྟེ་དེའི་གི་ཚོགས་ཆེན་གི་སྤྱིར་བཏང་གི་མིང་དང་ཚོགས་ཆེན་དེ་འདྲ་ཅིག་ཡོད་པ་ཙམ་ཧ་གོ་གི་ཡོད་རེད་ལ། དེའི་སྐོར་རང་གི་བོད་རིག་པ་དང་འབྲེལ་བའི་ད་ཅིག་ཆེས་མཐོ་ཤོས་ཀྱི་གླེང་སྟེགས་དེ་ཡིན་པ་ཡང་ངོས་ཟིན་གྱི་ཡོད་རེད། ཡིན་ན་ཡང་གཏིང་ཟབ་པོ་གི་དེའི་བྱུང་བ་ལོ་རྒྱུས་བརྒྱུད་རིམ་ཚོགས་སྟངས་འཛུལ་སྟངས་ལ་སོགས་པ་ཞིབ་ཅིང་ཕྲ་བ་གི་སྒོ་ནས་ད་ལྟའི་བར་དུ་ཡང་ཧ་ཅང་གཏིང་ཟབ་པོ་ཅིག་གང་ཡང་ཤེས་ཀྱི་མེད། གང་རེད་ཟེར་ན་ང་རང་འདྲ་བོ་ཡིན་ན་ད་ལྟའི་བར་དུ་ཚོགས་ཆེན་ལ་དངོས་སུ་ཡང་ཞུགས་མ་ཐུབ་པ་དང་ནི་དེ་འདྲའི་ཞིག་ཡིན་པའི་རྒྱུ་མཚན་གྱིས་རང་བཞིན་གྱིས་ཁོ་འབྲོག་པ་གི་གཏམ་དཔེ་ཡིན་ན་ཅིག་རྒྱལ་ནང་ལག་བཅུག་མ་ཡིན་པར་རྒྱལ་རྒྱབ་ལག་མྱོང་བྱས་ནས་ཕར་ཕྱི་ལོགས་ནས་ཕར་ལྟ་མཁན་ཞིག་ཡིན་དུས་ཨ་ནི་གཏིང་ཟབ་པོ་ཅིག་ཤེས་ཀྱི་ཡོད་མ་རེད། དེ་དང་མཉམ་དུ་ནི་དེ་ནི་ང་མ་ཡིན་ན་ཡང་ནི་ཡང་ཅིག་དངོས་སུ་དེ་ལ་ཞུགས་མ་མྱོང་མཁན་དོ་སྣང་ཡོད་མཁན་ཡང་དེ་ཞུགས་མ་མྱོང་བ་ལ་ཡང་ཅིག་རྒྱུ་མཚན་རྒྱབ་ལྗོངས་མང་པོ་ཞིག་གིས་ཞུགས་མ་ཐུབ། ཁྱད་པར་དུ་ཅིག་ཕ་ཡུལ་ན་ཡོང་མཁན་ཡིན་ན་ཡང་ད་ཅིག་ཕྱོགས་མང་པོ་ཞིག་ནས་དེ་ལ་དངོས་སུ་ཞུགས་མ་ཐུབ་པ་ཡིན་དུས་དེའི་ཕྱོགས་ལ་མཁྱེན་འདོད་ཡོང་མཁན་ཡང་མང་པོ་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་དེ་རིང་ང་ཚོ་གི་བརྗོད་གཞི་འདིའི་ཐོག་ལ་ཆེས་འོས་ཤིང་འཚམ་ཤོས་ཀྱི་དེ་ནི་མི་སྣ་གསུམ་དེ་གདན་འདྲེན་བྱས་ནས་དེ་ནི་མཉམ་དུ་ང་ཚོ་གི་ད་དེ་གི་ཤེས་ཡོན་རང་དང་འབྲེལ་བའི་ཐོག་ནས་དེ་ནི་གི་བོད་རིག་པའི་ཞིབ་འཇུག་གི་ཚོགས་ཆེན་དང་འབྲེལ་བའི་དེ་གི་ངོ་སྤྲོད་ཅིག་ཟེར་ན་འདྲ་འདྲ་གླེང་མོལ་གྱི་ཁ་བརྡ་ཅིག་མཉམ་དུ་ཞུ་གི་ཡིན། ཨ་ནི་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ་ཡ། ལགས་སོ། དེ་ནས་དེ་དང་མཉམ་དུ་ད་ཐོག་མར་སྤྱིར་བཏང་གི་ད་ང་ཚོ་གི་དེ་རིང་གི་སྐུ་མགྲོན་རྣམ་པ་གསུམ་དེ་གཅིག་དེ་ད་ལྟ་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་ཆེན་གྱི་དངོས་སུ་ཅིག་ད་ལྟེ་བའི་གི་ཅིག་ཕྱག་ལས་གནང་མཁན་གྱི་དེ་ནས་དགེ་བཤེས་ཆོས་འཁོར་ཚང་ཉི་མ་འོད་ཟེར་རིན་པོ་ཆེ་དང་། གཉིས་པ་ལྟ་བུ་ཡིན་ན་ད་ང་ཚོ་གི་ཡོངས་གྲགས་ཀྱི་ཧ་གོ་བསྡད་པ་དེ་ནས་ད་དེ་གི་ལོ་ཙཱ་བ་ཆུང་ཚེ་རིང་། གསུམ་པ་ཡིན་ན་ད་ང་ཚོ་གཞོན་སྐྱེས་འདབ་གཤོག་གཉིས་ལྡན་གྱི་དེ་གི་དེ་ཤེས་ཡོན་པ་དེ་འདྲའི་གི་དེ་གི་ཨོ་རྒྱན་ཆོས་སྒྲོན་ལགས་རྣམ་པ་གསུམ་དེ་ཕེབས་ཡོད། ད་ཡིན་ན་ཡང་ཐོག་མར་རྣམ་པ་གསུམ་གྱི་སོ་སོ་སྒེར་གྱི་སྤྱིར་བཏང་གི་ཅིག་སྐུ་ཚེ་གི་ཅིག་སློབ་སྦྱོང་རེད། བརྩམས་ཆོས་རེད། དེ་དང་འབྲེལ་བའི་ཅིག་བརྒྱུད་རིམ་གྱི་ངོ་སྤྲོད་ཐུང་ཐུང་ཅིག་རྣམ་པ་ཚང་གསུང་རོགས་ཞེས་ཞུ་གི་ཡོད། ཨ་ནི་ཐོག་མར་དེ་ནས་ཆོས་འཁོར་ཚང་ཉི་མ་འོད་ཟེར་རིན་པོ་ཆེ་གིས་གསུང་རོགས་གནང་། ཨོ། ངས་བཀའ་མོལ་ཞུས་པ་དེ་ཚོ་གསན་སོང་བས་ལགས། འདི་གྲ་སྒྲིག་སྒོ་ཕྱེ་མི་འདུག་ཨོ་དགོངས་དག་ཏེས། ངོ་སྤྲོད་ཀྱི་སྒོ་དེ་ནས་ཅིག་ཕྱེས། ངས་དེ་ནམ་རྒྱུན་དེ་དྲ་ཐག་དེ་ཕྱེ་གི་མེད་དེ་དེ་རིང་ཕྱེས་ག་རེ་བྱས་ན། དེ་ད་ལྟ་གསན་གི་འདུག་ཨ། ད་གོ་གི་འདུག་ལ། ཨ་ནི་ངས་འདི་ནས་ག་རེ་ཞུ་དགོས་ཟེར་ན། ད་སྐུ་མགྲོན་རྣམ་པ་གསུམ་དེ་གི་ནང་ནས་ནི་སོ་སོ་གི་ཅིག་སློབ་སྦྱོང་དང་དེ་གི་བརྒྱུད་རིམ་ཟེར་དགོས་ན་འདྲ། ད་ལྟ་གི་ཁྱེད་རྣམ་པ་ཁྱེད་ཡིན་ན་ཕྱག་ལས་དང་གཙོ་བོ་བོད་རིག་པ་དང་འབྲེལ་ཕྱག་ལས་ག་རེ་གནང་གི་ཡོད་པ་དེ་གི་རང་ཉིད་ཀྱི་དེ་གི་ངོ་སྤྲོད་སྟབས་བདེ་ཞིག་གསུང་རོགས་ཞེས་ཞུས་བཞག་པ་ཡིན། ད་དེ་ངས་སྟབས་བཞག་ཆོག་གི་ཡོད། ཨ་ནི་ཁྱེད་ཀྱིས་ད་ལྟ་མུ་མཐུད་གསུངས་བཞག་ན་འགྲིག་གི་འདུག་ཨོ་ལགས་སོ། ཨ་ལས་དང་པོ་དེ་ང་རེད་བ་ལ། རེད། ལགས་སོ། ཨོ་ཡ། ལགས་སོ། ཨོ་སྤྱིར་བཏང་ད་ང་ཆུང་དུས་ནས་ཨ་ནི་ བོན་གཞིས་དགེ་སློབ་སློབ་གྲྭ་ལ་འགྲོ། ཨ་ནི་འཛིན་གྲྭ་8པ་ཐོན། ཨ་ནི་དེ་ནས་སྨན་རི་གླིང་གི་བཤད་གྲྭ་ལ་འཛུལ། ཨ་ནི་ལོ་16སློབ་སྦྱོང་བྱས། ཨ་ནི་དེ་ནས་དགེ་བཤེས་ཐོན་བསྡད་པ་ཅིག་ཡིན། ཨ་ནི་དགེ་བཤེས་ཐོན་པའི་རྗེས་ལ་ཨ་ནི་སྤྱི་བཏང་2015ལོ་ལ་དེ་ནས་སྨན་རི་གླིང་གི་བླ་མ་ཁྲི་པ་ཁྲི་འདོན་བྱས། ཨ་ནི་དེའི་སྔོན་ལ་ཨ་ནི་2008ལ་དགེ་བཤེས་ཐོན་པའི་རྗེས་ལ་9ལ་ཨ་ནི་དེ་Charles University་ལ་ཨ་ནི་འབུམ་རམས་པ་གི་སློབ་སྦྱོང་འགོ་བཙུགས་པ་ཡིན། ཨ་ནི་དེའི་རྗེས་ལ་ཨ་ནི་འབུམ་རམས་པ་ཐོན། ཨ་ནི་ད་ལྟ་Charles University་ད་ཅཱལ་མཐོ་སློབ་ཅེཀ་རྒྱལ་ཁབ་ནང་ལ་ཡོད་རེད་བ། ཨ་ནི་དེ་རང་ལ་ཨ་ནི་ད་ལྟ་Assistant Professor་གི་ད་དགེ་རྒན་འདྲ་བོ་ཅིག་གོ་གནས་འདྲ་བོ་ཅིག་ཐོག་ནས་ཨ་ནི་ལས་ཀ་བྱེད་བཞིན་པ་དེ་འདྲ་ཅིག་ཡིན། ལགས་སོ། ཨ་ནི་དེའི་མཇུག་ལ་རྒན་ཆུང་ཚེ་རིང་ལགས་གསུང་རོགས། ལགས་སོ། བཀྲ་ཤིས་བདེ་ལེགས། ང་ལོ་རྒྱུས་རིང་པོ་ཞིག་གང་ཡང་ཡོད་མ་རེད། བོད་ནང་ལ་ཡང་སྐྱེས། དེ་ནས་བོད་ཀྱི་གྲོང་གསེབ་ཀྱི་སློབ་ཆུང་ལ་ཕྱིན། དེ་ནས་གྲོང་ཁྱེར་ལྷ་ས་ལ་ཚུར་ཡོང་ནས་དེ་ནས་ད་སྡེ་ཚན་མང་པོ་ཅིག་ལ་ཡང་ཟུར་སྦྱོང་སོང་། དངོས་གཞིའི་སློབ་ཕྲུག་མ་ཡིན་པ་བྱས་ནས་ཟུར་ཞུགས་བཟོ་འདྲ་བྱས་ནས་དཔེ་ཆ་བཞག་ན། ལྷ་ལྡན་གཙུག་ལག་ཁང་། སེ་ར་ཐེག་ཆེན་གླིང་། བོད་ལྗོངས་སློབ་གྲྭ་ཆེན་མོ། ད་དེ་ཚོའི་ནང་ལ་ཡང་ཟུར་སྦྱོང་། ད་ག་ནང་བཞིན་ཟུར་ཁང་། སྐད་ཡིག་སློབ་གྲྭ། དེ་འདྲའི་མང་པོ་ཅིག་ནང་ད་སྡེ་ཚན་མང་པོ་ཅིག་ནང་ལ་ཟུར་སྦྱོང་ཟེར་བཞིན་སློབ་སྦྱོང་བྱས། དེ་ནས་རྒྱ་གར་ལ་ཡང་ཡོང་ནས་སུ་ཇཱ་བོད་ཁྱིམ་ནང་ལ་སློབ་སྦྱོང་བྱས། དེའི་རྗེས་ལ་རིགས་ལམ་སློབ་གཉེར་ཁང་། དེ་ནས་ས་རཱ་མཐོ་རིམ་སློབ་གཉེར་ཁང་། དེ་ནས་ད་ནས་ཁེ་ན་ཌ་ཁོ་ཚོ་སློབ་སྦྱོང་བྱས། ཨ་ནི་དེ་དང་མཉམ་དུ་ད་ལས་ཀ་རྡ་རམ་ས་ལ་ཡོད་པའི་གི་ཤེས་རིག་ལས་ཁུངས་ནང་ལ་ཡ་ད་རྩོམ་སྒྲིག་པ་དང་ཉམས་ཞིབ་པའི་གི་ལས་ཀ་ལོ་17ལྷག་བྱས། དེ་ནས་ཧྥ་རན་སི་ལ་ཡ་ཤར་ཕྱོགས་སྐད་ཡིག་གཙུག་ལག་སློབ་གྲྭ་ཆེན་མོ་ཟེར་མཁན་ཅིག་ཡོད་རེད། དེའི་ནང་ལ་ཡ་བོད་སྐད་ཡིག་གི་སློབ་དཔོན་ལོ་3བྱས། དེའི་རྗེས་ལ་ད་ལྟ་ཨོ་སི་ཁྲུ་ལི་ཡ་སླེབས་ནས་ད་ལྟ་ཨོ་སི་ཁྲུ་ལི་ཡ་གི་རྒྱལ་ཡོངས་གཙུག་ལག་སློབ་གྲྭ་ཆེན་མོ་ཟེར་བ་རེད་བ། ANU། དེའི་ནང་ལ་ཡ་ད་ལྟ་བོད་ཡིག་སློབ་དཔོན་བྱེད་བཞིན་པ་ཡིན། ཨ་ནི་དེ་ནས་ཞོར་ལ་ཡ་ད་སོ་སོའི་དགའ་མོས་རང་བྱས་ནས་ནི་ག་སོ་ལ་སྙན་ངག་བྲིས་ཡ་འདྲ་བོ། ཡིག་སྒྱུར་བྱེད་ཡ་འདྲ་བོ། རྩོམ་བྲིས་ཡ་འདྲ་བོ། ཉམས་ཞིབ་བྱེད་ཡ་འདྲ་བོ། ད་གང་ཐུབ་ཐུབ་བྱེད་པ་དེ་འདྲ་བྱས་ནས་བསྡད་བསྡད་ཡོད། ལགས་སོ། དེ་ནས་ཨོ་རྒྱན་ཆོས་འགྲུབ་ལགས་གསུང་རོགས། ལགས་སོ། ཨ་ནི་ང་ད་སྤྱིར་བཏང་སྐྱེས་ས་དེ་རྒྱ་གར་ལ་སྐྱེས། ཨ་ནི་སློབ་གྲྭ་མང་ཆེ་ཅིག་ད་གཏན་སློབ་ལ་ཕྱིན། སློབ་གྲྭ་མང་པོ་ཞིག་བརྗེས་སྤྱིར་བཏང་ཡོད་བ། ད་མང་ཆེ་ཅིག་ཁ་ཅིག་སློབ་གྲྭ་ནས་ཕུད་ཟེར་ལས་ཕུད་པ་དེ་འདྲ་གང་ཡང་མ་རེད། ལོ་2་2་ནས་སློབ་གྲྭ་བརྗེ་བརྗེ་བ་ཡིན་རེད་བ་ལ། ལགས་སོ། ཨ་ནི་དེ་རྗེས་ལ་དེ་ནི་མཐོ་སློབ་དེ་ད་རྒྱ་གར་ལ་ལོ་ཕལ་ཆེར་ལོ་6་7་ཅིག་མཐོ་སློབ་ཕྱིན། ཨ་ནི་དེ་རྗེས་ལ་ད་ལྟའི་ཆ་ལ་ད་ཨ་རི་གི་ཕེན་སིལ་ཝེ་ནི་ཡ་མངའ་སྡེ་མཐོ་སློབ་ལ་ད་ལོ་རྒྱུས་སྡེ་ཚན་ནང་ལོགས་ལ་འབུམ་རམས་པའི་གི་ལོ་རིམ་མཐའ་མ་ད་མཐའ་མ་དེ་ཡིན། ད་ངེད་ཀྱི་ཉམས་ཞིབ་འདི་གཙོ་བོ་ད་དེང་རབས་ཀྱི་ལོ་རྒྱུས་ཡིན་པ་གང་ཞིག་ལ་ད་དམིགས་བསལ་གྱི་ད་ལྟའི་གི་བཙན་བྱོལ་ནང་ལོགས་ཀྱི་མི་ཐོག་གི་ད་ག་ལབ་ང་ཚོ་མི་རིགས་རིང་ལུགས་ཀྱི་བསམ་བློ་ཞིག་ལབ་ར། དེ་གི་ལོ་རྒྱུས་འདྲ་བོ་ཞིག་ད་སོང་ཙང་ངེད་ཀྱི་ཉམས་ཞིབ་འདི་མང་ཆེ་ཞིག་ངེད་བསམ་བློ་གི་ལོ་རྒྱུས་ལབ་ར། ད་ལྟའི་ང་ཚོ་བསམ་སྟངས་དང་དེ་ལ་ལོ་རྒྱུས་ཅིག་ཡོད་རེད་བསམ་གི་ཏན་ཏན་ཅིག་ར། རང་བཞིན་གྱི་བྱུང་ཤོར་བ་ཅིག་མ་རེད་བསམ་གི་འདུག་དེ་གི་ལོ་རྒྱུས་རུ་ལྟ་ཡ་ཐབས་ཤིག་ཡོད་ལ། ལགས་སོ། ལགས་སོ། དེ་ནས་ད་ལྟ་གོང་དུ་རྣམ་པ་ཚང་མས་ངོ་སྤྲོད་གནང་སོང་། དེ་ནས་དགེ་བཤེས་ཆོས་འཁོར་ཚང་ལྟ་བུ་ཡིན་ན་ངས་དངོས་སུ་ཕལ་ཆེར་མཇལ་མྱོང་བ་དྲན་གྱི་མི་འདུག་ད་ཡིན་ནའང་ང་དང་པོ་དེ་གི་ད་རྫོང་སར་བཤད་གྲྭ་ན་ཡོད་པའི་སྐབས་དེ་འདྲ་ལ་དུས་དེབ་དེ་འདྲ་མང་པོ་གི་ནང་ནས་དེ་ནས་ཆོས་འཁོར་ཚང་ཉི་མ་འོད་ཟེར་ཟེར་རྩོམ་པ་པོ་དེ་གི་བརྩམས་བཞག་རྒྱུ་དེ་འདྲའི་མང་པོ་མཇལ་མྱོང་ཡོད། བག་ཆགས་དང་གཏིང་ཟབ་པོ་དེ་འདྲ་ཡོད། དེ་ནས་དེང་སང་ཡིན་ན་སྤྱིར་བཏང་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ཅིག་དེ་གི་བཀའ་ཆོས་གནང་ཡ་རེད། རིག་གཞུང་དང་འབྲེལ་བའི་ཕྱག་ལས་རེད། ད་ཅིག་ན་ནིང་ཅིག་ལ་ཕལ་ཆེར་སྤི་ཏི་དེ་བཞིན་ཅིག་གི་དེ་དུས་ཧི་མ་ལ་ཡའི་རི་རྒྱུད་ཀྱི་དེ་གི་སྐད་ཡིག་དང་དེ་རིགས་དང་འབྲེལ་བའི་སྒོ་ནས་དཔྱད་རྩོམ་དེ་འདྲའི་གནང་བཞག་པ་དེ་འདྲའི་ང་མང་པོ་མཇལ་རྒྱུ་བྱུང་སོང་། དེ་རེད། ད་ཁྱད་པར་དུ་ད་ལྟ་བོད་རིག་པའི་ཞིབ་འཇུག་གི་ནང་ལ་དམིགས་བསལ་གྱི་དེ་གི་ཐུགས་འགན་བཞེས་མཁན་དང་ད་རྒྱལ་སྤྱིའི་བོད་རིག་པའི་གཞོན་ནུ་གི་ཚོགས་འདུ་ལ་ཉེ་ཆར་ཕེབས་པ་ད་འདིའི་རིགས་ཀྱི་ཉེ་ཆར་གྱི་བརྒྱུད་རིམ་དེ་ཚོ་ཚང་མ་མཇལ་གྱི་ཡོད། དེ་འདྲ་ཡིན། དེ་ནས་ད་རྒན་ལོ་ཙཱ་བ་ཆུང་ཚེ་རིང་ལྟ་བུ་ཡིན་ན་ཕལ་ཆེར་བོད་གཞིས་བྱེས་མང་པོ་ཞིག་གིས་ཁོང་ངོ་ཤེས་པ་དེ་ད་ལྟ་ཁོང་གིས་དངོས་སུ་གསུངས་མ་སོང་སྟེ། ཡིན་ན་ཡང་འབའ་པ་ཕུན་ཚོགས་དབང་རྒྱལ་གྱི་དེ་གི་རང་རྣམ་རེད་བ། བོད་མི་གསར་བརྗེ་བ་ཞིག་ཅེས་པ་དེ་ད་ང་ཚོ་ཡང་ཀློག་པ་པོ་རེད། ད་དེ་བོད་ཡིག་ལ་བསྒྱུར་བ་དེ་ཧ་ཅང་གི་དེ་གི་ཤུགས་རྐྱེན་དང་གསལ་པོ་ཞིག་དང་ཚང་མས་མཁྱེན་ཐུབ་པ་དེ་འདྲ་ཞིག་རེད། དེ་ད་ རྒན་ཁོང་ངོ་སྤྲོད་བྱས་པ་ཟེར་ན་འདྲ། ང་ཚོ་དེ་འདྲ་ཡིན་པའི་སྐབས་སུ་ཡང་ཚང་མ་གི་མཁྱེན་དགོས་ངེས་ཤིག་དང་། ཡང་ད་དེབ་དེའི་གི་སྐོར་ནས་བཤད་ཡོང་ན་ལམ་སང་དེ་གི་དེ་ཆུང་ཚེ་རིང་ཟེར་བ་དེ་ཡང་ནི་དེ་གི་ཚང་མ་གི་ཡིད་ལ་འཆར་ཐུབ་པ་དེ་འདྲ་ཞིག་རེད། དེ་བཞིན་དུ་ད་ཨོ་རྒྱན་ཆོས་གྲུབ་ལྟ་བུ་ཡིན་ནའང་དྲང་མོ་བཤད་ན་ངས་པོ་ཡང་དངོས་སུ་མཇལ་མྱོང་མ་རེད། དམིགས་བསལ་གི་ཧ་གོ་གི་ཡོད་མ་རེད་དེ། ཁོང་རྒྱ་གར་རང་ལ་སྐྱེས་པ་ཡིན་པ་དེ་ཡང་དེ་རིང་ང་ཚོ་ཧ་གོ་གི་མེད་དེ། ཡིན་ན་ཡང་སྤྱིར་བཏང་གི་ལྟོས་ས་ལྟོས་འཇོག་གི་བཤད་ན་ང་ཚོ་ནམ་རྒྱུན་གི་ཅིག་བོད་ནས་ཕེབས་མཁན་དེ་ཚོ་གི་རྒྱ་གར་ནས་སྐྱེས་མཁན་དེ་ཚོ་ཅིག་དེ་གི་བོད་ཡིག་དང་བོད་སྐད་ཀྱི་གནས་ཚུལ་དེ་ཚོ་ཞན་པོ་ཡོད་པ་འདྲ་བོ་དེ་འདྲའི་གི་བསམ་བློ་དེ་ཡོད་རེད། དངོས་ཀྱི་ཆ་ནས་ཡང་ཆ་སྙོམས་ཕལ་ཆེར་དེ་འདྲ་ཡང་ཡང་ཡིན་གྱི་རེད། ཡིན་ན་ཡང་ཁོང་ལྟ་བུ་ཡིན་ན་ང་གཉིས་ཀ་ད་དེ་ཁམས་པའི་སྨྱུག་ཚོགས་ཀྱི་ནང་དུ་དེ་སོགས་ཀྱི་མཉམ་དུ་བགྲོ་གླེང་མང་པོ་བྱས་དུས་གི་ཁོང་ལ་ཅིག་དེང་སང་གི་བསམ་བློ་གཏོང་སྟངས་ཆ་ཚང་གི་དེ་འདྲའི་གི་ཅིག་སྐད་ཆ་བཤད་སྟངས། ཞིབ་འཇུག་བྱེད་སྟངས། དབྱེ་ཞིབ་བྱེད་སྟངས་ཚང་མ་དེ་ཅིག་ཡོད་པ་ཞིག་ལ། དེ་ནས་ཅིག་བོད་ཀྱི་སྐད་ཡིག་རང་དང་ཚུར་མཉམ་དུ་བྲིས་བྲིས་བཏང་བ་དེ་ཡང་100%ཐམ་པ་དེ་ཁོ་རང་དོ་མཉམ་པོ་ཡོད་པའི་དེ་འདྲའི་ང་བག་ཆགས་ཡག་པོ་ཞིག་ཟེར་ན་འདྲ། གཏིང་ཟབ་པོ་བག་ཆགས་གསལ་པོ་ཞིག་ཡོད། ཡག་བཙོག་གི་སྐད་ཆ་དེ་མ་རེད་པ་དེ། ཡིན་ནའང་དེ་འདྲ་ཡིན་དུས་ཀྱི་ད་དེ་ང་རང་གི་ངོས་ནས་མཐོང་ཚུལ་གྱི་ཐོག་ནས་ནི་ཁྱེད་རྣམ་པ་ལ་དེ་ངོ་སྤྲོད་དེ་ལ་ཡར་ཅིག་ཁ་སྣོན་ཅིག་བརྒྱབ་པ་ཙམ་ཞིག་ཡིན། ཨ་ནི་རྣམ་པ་ཚོ་གི་ཡང་ད་ཁོང་རྣམ་པའི་བཀའ་མོལ་དེ་གསན་ཡོང་དུས་དེ་རྒྱབ་ལྗོངས་དང་ཞུ་མཁན་གྱི་མི་སྣ་དེ་ཚོ་ལ་ཏོག་ཙམ་ཅིག་དེ་གི་ཁོ་རང་ཅིག་སྣང་བརྙན་འདྲ་བོ་ཅིག་ཡོད་པ་ཡིན་ན་ཡང་བཀའ་མོལ་དེ་གསན་དུས་གི་ཅིག་ག་རེ་ཟེར་དགོས་ར། དེ་ཡང་བག་ཆགས་མ་འདྲ་བ་ཞིག་དང་དེ་ལ་ཁྱད་པར་ཅིག་ཡོད་རེད་བསམ་ནས་འོ་དེ་ཞུ་གི་ཡོད་དེ་ཡིན། དེའི་གཞུག་ལ་ད་ངའི་དྲི་བ་དང་པོ་དེ་ག་རེ་ཡིན་ཟེར་ན། ད་ང་ཚོ་གོང་དུ་ཞུས་པའི་རྒྱལ་སྤྱིའི་བོད་རིག་པ་ཟེར་བ་དང་། དེ་བོད་རིག་པ་ཟེར་བ་དེ་ཁོ་རང་གི་ལྟེ་བའི་གྲུབ་ཆ་འདྲ་བོ་དེ་དང་གཞི་འཛིན་ས་གི་ལྟེ་བ་ཅིག་ང་ཚོ་གི་གསང་སྔགས་ཀྱི་བཤད་སྟངས་ཡིན་ན་དཀྱིལ་འཁོར་ཡོངས་སུ་སྤྲོ་བསྡུའི་བྱེད་པོ་འདྲ་བོ་དེ་ད་བོད་རིག་པའི་ཞིབ་འཇུག་གི་ཚོགས་ཆེན་དེ་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་གི་དེའི་གི་དེ་གི་བོད་རིག་པའི་ཞིབ་འཇུག་ཟེར་བ་དེ་དང་པོ་ག་འདྲ་ཞིག་ནས་ཚུགས་པ་དང་། དེའི་འཕེལ་རིམ་འདྲ་བོ་དེ་ག་འདྲ་ཅིག་གི་ཐོག་ནས་ཡོང་གི་འདུག་དེའི་ཕྱོགས་ལ་དེ་ནི་རྒན་ཆུང་ཚེ་རིང་གིས་ཅིག་བཀའ་མོལ་ཅིག་གསུང་རོགས། ལགས་སོ། ད་འདི་དངོས་གནས་བྱས་ན་ཆོས་གྲོགས་ཚང་ཉི་མ་འོད་ཟེར་ལགས་དེ་ཐུགས་རྒྱུས་ཚ་ཡོད་རེད་བསམ་གྱི་འདུག་ག་རེ་ཟེར་ན་ཁོང་གིས་ངས་དྲན་ཡག་ལ་འདིའི་ཐོག་ལ་ཡ་སྔོན་མ་ངོ་སྤྲོད་ཀྱི་རྩོམ་ཐུང་ཐུང་ཞིག་བྲིས་གནང་སོང་དྲན་གྱི་འདུག་ད་ཕར་སྙིང་པོ་འདྲ་བོ་ཞུས་པ་ཡིན་ན། སྤྱིར་བཏང་1920 རྩ་གྲངས་ 30 སོ་གྲངས་དུ་བ་ནས་ནུབ་ཕྱོགས་པའི་ནང་ལ་ཡ་བོད་ཀྱི་ཐོག་ལ་ཞིབ་འཇུག་བྱེད་མཁན་གང་ལ་གང་འཚམ་བྱུང་ཡོད་རེད། དེ་ནས་1960 ད་59ལ་ཡ་བོད་པ་མང་པོ་ཅིག་ཕྱིའི་རྒྱལ་ཁབ་ཁག་ལ་སླེབས། དེའི་རྗེས་ནས་མར་དེ་བས་ཀྱང་མང་རུ་ཕྱིན། ཨ་ནི་1977དུ་བ་སླེབས་པའི་སྐབས་ལ་ཡ་ད་ནུབ་ཕྱོགས་ནང་ནས་དང་པོ་ད་དེ་འདྲའི་མཉམ་དུ་འཛོམས་ནས། ཞིབ་འཇུག་པ་མཉམ་དུ་འཛོམས་ནས་ཚོགས་འདུ་ཚོགས་ཡ་འདྲ་བོ་དང་པོ་དེ་1977ལ་ཡ་སུད་སི་གི་ད་ལྟ་གྲོང་ཁྱེར་ཛུ་རིག་ཟེར་དེ་ལ་ཡ་བྱུང་ཤག་དེ་ཡང་དེ་དཔེ་ཞེ་པོ་ཅིག་མཁས་པ་མང་པོ་མཉམ་དུ་འཛོམས་ནས་དེ་འདྲའི་ག་སོ་ར་གྲོས་བསྡུར་བྱུང་བ་དེ་འདྲ་རེད་མི་འདུག་འདི་མང་ཆེ་དེ་འདྲའི་ཐོག་ལ་ཡ་ཞིབ་འཇུག་བྱེད་མཁན་སློབ་ཕྲུག་བཟོ་རོགས་དེ་འདྲ་མཉམ་དུ་འཛོམས་ནས་བགྲོ་གླེང་བྱུང་བསྡད་པ་ཅིག་རེད་ཤག་སྐབས་དེ་དུས་འདི་ལ་ཡ་རྒྱལ་སྤྱིའི་བོད་རིག་པའི་གི་ཞིབ་འཇུག་ཚོགས་ཆེན་ཟེར་གི་མིང་དེ་འདྲ་མི་འདུག་དེའི་རྗེས་ལ་ད་1979ཡིན་ས་ཡོད། དེ་རིང་ད་ལྟ་དེ་དབྱིན་ཡུལ་གྱི་དེ་ཡིན་པའི་ད་ཨོག་སི་ཕོར་རེད་ལ། དེ་གཙུག་ལག་སློབ་གྲྭ་ཆེན་མོ་དེ་འདྲ་ཅིག་ནང་ལ་ཡ་དེ་ནི་ད་ད་ལྟ་ང་ཚོས་ལབ་ཡ་དེ་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་གི་ད་ཚོགས་ཆེན་དངོས་གཞི་འདྲ་བོ་དེ་དེ་དུས་ཚོགས་པ་རེད། འདི་ཚོགས་ནས་ཨ་ནི་དེ་ནས་ཡ་བསྐྱར་ཞིབ་བྱེད་པའི་སྐབས་དུ་ལ་77ལ་ཡ་ཚོགས་པ་དེ་ཚོགས་ཆེན་ཐེངས་དང་པོ་ཡིན་པ་ལ་ཡ་ད་ཚོགས་འདུ་དེའི་ཐོག་ནས་ངོས་འཛིན་བྱས། ཨ་ནི་དེ་ནས་བྱས་ད་ལོ་བསྟར་ཆགས་བྱས་ནས་ད་ལྟ་བར་ལ་ཚོགས་ནས་ད་ད་ལོ་ད་ལྟ་ཅེཀ་གི་གྲོང་ཁྱེར་ད་ལྟ་པ་རག་ལ་ཚོགས་ཡ་དེ་ཐེངས་16པ་རེད། ད་ནི་ངས་དེ་ཐོ་ཅིག་ཡོད། ཐོ་དེའི་ནང་ལ་ཆ་བཞག་པ་ཡིན་ན་ད་ལྟ་བར་ལ་ཡ་ད་རེ་རེ་བྱས་ནས་ཞུ་མི་དགོས་བྱས། དཔེ་ཆ་བཞག་པ་ཡིན་ན་དབྱིན་ཇིའི་རྒྱལ་ཁབ་ལ་ཡ་1979དང་2003བྱས་ནས་ཐེངས་གཉིས་ཚོགས་ཤག་ཨ་རི་ལ་ཡ་1982དང་1998ཐེངས་གཉིས་ཚོགས་ཤག་ཨ་ནི་འཇར་མ་ནི་གི་རྒྱལ་ཁབ་ནང་ལ་1985དང་2006བྱས་ནས་ཐེངས་གཉིས་ཚོགས་ཤག་དེ་ནས་ཨེ་ཤ་ཡ་ནང་ལ་ཉི་ཧོང་ལ་ཡ་1989ལ་ཚོགས་ཤག་དེ་ནས་ཡོ་རོབ་ཀྱི་ད་ལྟ་རྒྱལ་ཁབ་ཨོ་སི་ཀྲི་ཡ་ཟེར་དེ་ལ་ཡ་ཐེངས་གཅིག་ཚོགས་ཤག་དེ་ནས་1995ལ། ད་ག་ནང་བཞིན་ནེ་ཐར་ལེན་ཌི་ལ་ཡ་2000ལོར་ཚོགས་ཤག་ ནོར་ཝེ་ལ་ཐེངས་གཉིས་ཚོགས་ཤག་འདི་1992་དང་2016། ཨ་ནི་ཁེ་ན་ཌ་ལ་ཐེངས་གཅིག་ཚོགས་ཤག་དེ་2009་ལ་རེད་ཤག་ད་ག་ནང་བཞིན་ཨེ་ཤེ་ཡ་ནང་ད་ནི་ང་ཚོ་སོག་ཡུལ་ལ་ཡ་2013་ལ་གཅིག་ཚོགས་བྱས། ཨ་ནི་ཧྥ་རན་སི་ལ་ཡ་ད་2019་ལ་གཅིག་ཚོགས་རེད། ཨ་ནི་ད་ནི་ད་ལོ་ད་ལྟ་ཅེཀ་ལ་ཚོགས་པ་ཐེངས་འདུག་ཟེར་ནས་ཐེངས་16་དེ་འདྲ་རེད་ཤག་ད་དེའི་གི་ཁོ་རང་གི་ད་ལྟའི་རྒྱལ་སྤྱིའི་བོད་རིག་པའི་གི་ག་སོགས་རེད། རྩ་འཛིན་ཟེར་ནས་མི་འདུག་ལངས་ཕྱོགས་འདྲ་པོ་དེ་དང་པོ་དེ་ཆབ་སྲིད་ཀྱི་ཤོག་ཁག་གང་ལ་ཡང་འབྲེལ་བ་མ་བྱེད་པ། གང་གི་ཁོངས་ལ་ཡང་མ་འགྲོ་ཡ། ད་ཆབ་སྲིད་ཀྱི་ཐོག་ལ་ཡང་ཐེ་ཇུས་མ་བྱེད་ཡ་བྱེད་པ། དེ་ཡིན་དུས་ཤོག་ཁག་གང་གི་ཡང་ཁོངས་ལ་ཡང་མེད་བསྡད་པ། དེ་རིག་གཞུང་ཞིབ་འཇུག་རྐྱང་པ་རང་གི་ཐོག་ལ་ཡང་དོ་སྣང་བྱས། ད་དེ་རྩ་དོན་རུ་དང་པོ་དེ་རེད་ཤག་ད་ག་ནང་བཞིན་གལ་ཆེ་ཤོས་བརྩི་ཡ་དེ་ཁོང་ཚོའི་གི་འདི་བོད་ཀྱི་ཤེས་རིག་སྐད་ཡིག་ད་རིག་གཞུང་ག་རེ་ཐོག་ལ་ཡིན་མིན་ནས་ལྟ་སྟངས་ཕྱོགས་ཚང་མ་ནས་རོ། ལྟ་སྟངས་མ་འདྲ་བ་ག་རེ་ཡོད་པ་དེ་ཚང་མ་ཨ་ནི་ག་སོགས་རོ་བེད་སྤྱོད་བཏང་ནས། དེ་ནང་ལ་ལྟ་སྟངས་མ་འདྲ་ནས་མ་འདྲ་བ་མ་འདྲ་བ་བེད་སྤྱོད་བཏང་ནས། ཨ་ནི་ཞིབ་འཇུག་བྱས་ནས་ཞིབ་འཇུག་བྱས་པའི་གྲུབ་དོན་དེ་དེ་འཁྱེར་ཡོང་ཡ་སྤུངས་ས་དེ་འདྲའི་གི་སྡིངས་ཆ་ཞིག་བསྐྲུན་ཡ། དེ་ཡང་ཅིག་རྩ་དོན་གལ་ཆེ་ཅིག་ད་དེ་ནས་གལ་ཆེ་ཅིག་དེ་འདིའི་སྡིངས་ཆ་དེ། རྒྱལ་སྤྱིའི་བོད་རིག་པའི་གི་སྡིངས་ཆ་འདི། ད་འདི་མཁས་པའི་གི་ད་ག་སོགས་པར་མཚན་སྙན་ཟེར་ནས་མི་འདུག་གོ་གནས་ཟེར་ནས་མི་འདུག་དེ་གནས་བབ་འདྲ་པོ་དེ་ཐོབ་ཚར་བ་ཚོ་གཅིག་པུའི་གི་གླེང་འདོད་མ་ཡིན་པ། ཨ་ནི་མུ་མཐུད་ནས་རོ་ཞིབ་འཇུག་གི་ལམ་ལ་ཡ་གསར་དུ་ཞུགས་བཞིན་པ། དེ་འདྲའི་གི་རེ་བ་ཡོད་བསྡད་པ་དེ་ཚོ་ཡང་ཡོང་ས་དང་། དེ་ཚོས་མཉམ་ཞུགས་བྱེད་ས་ཡིན་བསྡད་པ། འོ་དེ་འདྲའི་གི་ག་སོགས་རེད། ད་དེ་རྩ་བའི་གི་དོན་དག་ཆེ་རུ་ཞུས་པ་ཡིན་ན་ཁོང་ཚོའི་ལངས་ཕྱོགས་དེ་དེ་འདྲ་ཞིག་རེད་ཤག་ཨ་ནི་འདིའི་ནང་ལ་བགྲོ་གླེང་གནང་པའི་སྐབས་དུ་ལ་སྐད་ཡིག་དེ་ལས་ཚད་བཀག་འདྲ་པོ་ཡོད་རེད། དཔེ་བྱས་ན་སྤྱིར་བཏང་སྐད་ཡིག་དེ་ཡིན་གཅིག་མིན་གཅིག་བོད་སྐད། ཡང་ན་དབྱིན་ཇི། ཡང་ན་ཧྥ་རན་སི་སྐད། འདི་གསུམ་གང་རུང་། ད་སྐབས་རེ་སྐབས་རེ་དཔེར་ན་སོག་ཡུལ་ལ་ཚོགས་པའི་སྐབས་དུ་ལ་ཡ། ཨ་ནི་སོག་པོའི་གི་སྐད་དེ་ཡང་སྐབས་དེ་དུས་ད་ཚོགས་འདུའི་སྐད་ནང་ལ་བེད་སྤྱོད་བཏང་ན་འགྲིག་གི་ཡོད་པ། དེ་མ་གཏོགས་ཨ་ནི་སྐད་ཡིག་གཞན་པ་ཚོ་དེའི་ནང་ལ་ཡ། ད་སྐད་ཡིག་གཞན་པའི་ཐོག་ནས་དེའི་ནང་ལ་ཡ་རྩོམ་ཡིག་སྒྲོག་སྦྱང་བྱེད་ཡ་དང་། གཏམ་བཤད་བྱེད་ཡ་གི་གོ་སྐབས་ཡོད་མ་རེད། འོ་དེ་ད་སྤྱི་ཡོངས་ཀྱི་ག་སོགས་རེད། ངོ་སྤྲོད་འདྲ་པོ་དེ་ཡིན། དེ་ནི་ཉི་མ་འོད་ཟེར་ལགས་ཡང་ངས་བྱས་པ་གལ་ཆེན་པོ་དེ་འདྲ་ཡོད་ན་ཁ་སྣོན་རྒྱག་རོགས་གནང་། དེ་ནི་ཡོད་ཡ་ལགས། རྒན། ཁྱེད་ཀྱི་གསུང་སྐད་དེ་ཏོག་ཙམ་དམའ་མོ་ཅིག་རེད་འདུག་ཨོ་ལགས། ཨོ། དམིགས་བསལ་གོ་མི་འདུག་པས། རྒྱས་པ་ཡག་པོ་གསུངས་སོང་རྒན་ལགས། ཨོ་ཡ། ལགས་སོ། དེ་ནི་ད་ལྟ་གོང་དུ་བཤད་པ་དེའི་ནང་གི་ད་གལ་ཆེན་པོ་ཞིག་གི་གཉིས་དེ། གཅིག་དེ་དཔེར་ན་ཆབ་སྲིད་ཀྱི་ཤོག་ཁག་བྱེ་བྲག་པ་ཞིག་དང་མ་འབྲེལ་བའི་ཐོག་ནས། ད་བོད་གཞིས་བྱེས་གཉིས་ཀ་མཉམ་དུ་འཛོམས་ཐུབ་པའི་སྡིངས་ཆ་ཞིག་སྔ་མོ་ཡིན་ན་རྩ་བའི་ཆ་ནས་དེ་འདྲ་ཞིག་ཆགས་ཀྱི་ཡོད་རེད། ད་ཡང་གཅིག་ཆབ་སྲིད་ཟེར་ཡོང་དུས་ཁོ་རྒྱ་ཆེན་པོ་མང་པོ་རེད། ཕྱི་ལོགས་ལ་ཡང་ཁོ་རང་ཚོ་ལ་ཡང་ཆབ་སྲིད་ཟེར་བ་དེ་ལ་ཡང་ཅིག་ཤོག་ཁག་མང་པོ་ཡོད་ཀྱི་རེད་དེ། གང་ལྟར་ཡང་གཅིག་དང་ཡང་མ་འབྲེལ་བ་ཞིག་ཡིན་པ། རིག་གཞུང་རང་གི་ད་གི་སྡིངས་ཆ་ཞིག་ཡིན་པ་དང་། གཉིས་དེ་མཁས་དབང་དང་མཁས་པ་ཆེན་པོ་གི་མིང་དང་མཚན་གནས་ངེས་ཅན་ཅིག་གི་སྡིངས་ཆ་མ་ཡིན་པར། ཡང་དེའི་ལམ་ལ་ཞུགས་མཁན་གྱི་ཞིབ་འཇུག་དང་ཡར་ཐོན་པ་ཅན་ཟེར་ན་འདྲ་འདྲ་དེ་འདྲའི་གི་གཞོན་སྐྱེས་དང་མང་པོ་ཞིག་ལ་ཡང་གོ་སྐབས་དང་སྡིངས་ཆ་དེ་ཡོད་པ་གཉིས་ཀ་ད་གཙོ་བོ་གི་གནད་འགག་གཅིག་དེ་ཁ་ཕྱོགས་དང་འཕེལ་ཕྱོགས་ཟེར་ན་འདྲ་དེ་དང་འབྲེལ་བའི་ཐོག་ནས་དེ་གཉིས་ཀ་སོང་སོང་བསམ་གི་འདུག་དེ་དང་མཉམ་དུ་ད་ག་དུས་ཚུགས་པ་དང་དེ་སྤྱིར་བཏང་གི་འཕེལ་རིམ་ལོ་ཚིགས་ལ་སོགས་པ་དང་སྦྱར་ནས་ཡང་དཔེ་ཞིབ་ཅིང་ཕྲ་བ་སོང་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་གི་ཡོད། དེ་དང་རྗེས་འབྲེལ་དུ་ད་དེ་ནས་ད་དྲི་བ་གཉིས་པ་དེ་ག་འདྲ་ཡིན་ཟེར་ན། དེ་ནས་ད་དགེ་བཤེས་ཆོས་མགར་ཚང་ཡིན། ཁྱེད་ལ་ཞུ་ཡི་དེ་ད་ཅིག་ཁྱེད་ལྟ་བུ་ཡིན་ན་བོད་རིག་པའི་ཞིབ་འཇུག་ཚོགས་ཆེན་ལ་ཧ་ཅང་ཐེངས་མང་པོ་ཞུགས་ཡོད་ས་རེད། དེའི་ནང་ནས་ག་ལེ་ག་ལེ་ཁྱེད་རང་ཡང་ཐད་ཀར་དམིགས་བསལ་གྱི་དེ་དང་འབྲེལ་ཡོད་ཅིག་ཆགས། དེའི་ནང་གི་ད་ལྟའི་ཆ་ལ་ཡིན་ན་ཅིག་གཙོ་བོ་གི་ཕྱག་ལས་གནང་མཁན་ཞིག་ཡིན་པ་དང་། དེ་འདྲའི་ཞིག་ཡིན་དུས་དེའི་ཕྱོགས་ཀྱི་དེ་གི་ཁྱེད་དང་བོད་རིག་པའི་ཞིབ་འཇུག་དང་འབྲེལ་བ་བྱུང་སྟངས་དང་ད་ལྟའི་ཁྱེད་ཀྱི་ཕྱག་ལས་ཀྱི་ངོ་བོ་སྐོར་ལ་རགས་རིམ་ཅིག་གསུང་རོགས། ལགས་སོ་ལགས། ལགས་སོ། ཨོ། ད་སྤྱིར་བཏང་ད་ང་འདྲ་བོ་ཅིག་ཐོག་མར་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ལ་བཅར་ཡས་དེ་2006་ཡིན། 2006་འཇར་མ་ནི་ལ་ཚོགས་དུས་རེད། ཨ་ནི་སྤྱིར་བཏང་འདི་སྔོན་ལ་ང་ཚོ་སྨན་རི་དགོན་པ་ནས་ཨ་ནི་དགེ་བཤེས་དེ་འདྲ་ མུ་མཐུད་ནས་ཕེབས་བསྡད་ཡོད་རེད། དེ་སྔོན་ལ་རབ་དང་རིམ་པ་མང་པོ་ཅིག་ཕེབས་རེད། ཨ་ནི་དམིགས་བསལ་དུ་ཨ་ནི་དེ་འདྲའི་ནུབ་ཕྱོགས་སྤྱི་ཚོགས་ནང་ལ་ཕེབས་བསྡད་མཁན་ཨ་ནི་དགེ་བཤེས་བསྟན་འཛིན་དབང་རྒྱལ་རིན་པོ་ཆེ་རེད། ཨ་ནི་དེ་ག་ནང་བཞིན་ཨ་ནི་ནུབ་ཕྱོགས་ཀྱི་ད་ལྟ་མཐོ་སློབ་དེ་བ་ལ་དགེ་རྒན་གནང་བསྡད་མཁན་བྲག་དཀར་དགེ་བཤེས་རྣམ་རྒྱལ་ཉི་མ་ལགས་ཁོང་རྣམ་པ་དང་ད་དུང་མུ་མཐུད་ནས་མང་པོ་ཅིག་ཕེབས་རེད། དེ་ག་ནང་བཞིན་དེ་སྔོན་ལ་ཨ་ནི་བོན་པོ་གི་སྐུ་ཞབས་ཁྲི་བརྟན་ནོར་བུས་གཙོས་ཀྱི་ཨ་ནི་དགེ་བཤེས་མང་པོ་ཅིག་གིས་དེ་སྔོན་ལ་ཕེབས་བསྡད་དེ་འདྲ་ཡོད་རེད། ཨ་ནི་འདི་ཚོ་ཕེབས་པའི་དེ་གཙོ་བོ་ག་འདྲ་རེད་ཟེར་ན། སྤྱི་བཏང་ད་ང་ཚོ་གི་ད་སྨན་རིའི་ཁྲི་འཛིན་33པ་ཁོང་རང་སྔོན་མ་ཚོགས་འདུ་དང་པོ་དང་ཨིང་ལན་ཨོག་སི་ཕོར་ལ་ཚོགས་དུས་ཨ་ནི་ཁོང་རང་རྒྱ་གར་ནས་བཅར་འདུག་བ། ཨ་ནི་ཁོང་རང་དེ་ཚོ་དང་འབྲེལ་བ་ཡག་པོ་བྱས། ཁོང་རང་དེ་འདྲ་ལ་ཐུགས་སྣང་ཆེན་པོ་བྱས། ཨ་ནི་སྤྱི་བཏང་ཚོགས་འདུ་དང་པོ་བཙུགས་མཁན་གྱི་མི་དེ་ད་མར་ཊིན་བྷ་རའུན་དང་ཨ་ནི་ཧྥེ་ཡ་ཀོ་ཨ་ན། ད་ཁོང་གཉིས་ཀ་ཨ་ནི་ད་བོད་པའི་སྤྱི་ཚོགས་ནང་ལ་སྙན་གྲགས་ཆེན་པོ་རེད། མཛད་རྗེས་ཆེན་པོ་རེད། ཨ་ནི་མཁས་པ་རྒན་པ་སྐད་གྲགས་ཆེན་པོ་རུ་རེད། ཨ་ནི་ཁོང་རྣམ་པ་དང་འབྲེལ་བ་ཡག་པོ་རུ་བྱས། ཨ་ནི་ལྷག་པར་དུ་ཨ་ནི་འདི་ཨིང་ལན་ལ་གོ་སྒྲིག་གནང་མཁན་དེ་ཨ་ནི་མའི་ཀལ་ཨེ་རིས། མའི་ཀལ་ཨེ་རིས་དེ་ཨ་ནི་ད་ལྟ་འབར་མ་གི་ད་ལྟ་ཨང་སན་སུའུ་ཅི་གི་སྐུ་ཟླ་རེད་བ། ཨ་ནི་དེ་དུས་དངོས་གནས་ད་ལྟ་ཚོགས་འདུ་གི་པར་འདི་ནང་ལ་ཨང་སན་སུའུ་ཅི་མེད་རེད་མ་གཏོགས། ཨ་ནི་དེ་དུས་ཁོང་རང་ཚོགས་འདུ་འདི་ནང་ལ་ཚོགས་བཅར་བ་དང་གོ་སྒྲིག་གནང་མཁན་གཉིས་ཀ་རེད་འདུག་བ། ཨ་ནི་དེ་དུས་འབྲེལ་བ་འདྲ་བོ་ཅིག་ཡོད་དུས་སྒང་ལ་ཨ་ནི་བཅར་འདུག་ཨ་ནི་ཁོང་རང་ཕེབས་འདུག་ཁོང་རང་ཕེབས་ནས་ནི་འདི་གི་ཅིག་ཁོང་རང་གི་འདི་གཟིགས་སྣང་འདྲ་བོ་དང་འདི་ཚོ་གི་དཔེ་དམིགས་བསལ་གྱི་གྲྭ་པ་འདི་ཚོ་ལ་བསླབ་བྱ་བརྒྱབ་ནས་འགྲོ་དགོས་རབས་ལམ་སྟོན་འདྲ་བོ་མུ་མཐུད་ནས་གནང་གི་ཡོད་ས་རེད། ཨ་ནི་ང་ལ་ཡང་སྔོན་མ་ལམ་སྟོན་འདྲ་བོ་དེ་དང་པོ་2003ལ་ཨོག་སི་ཕོར་ལ་ཡང་བསྐྱར་ཚོགས་དུས་ཡ་འགྲོ་དགོས་རེད་གསུངས་སོང་། ཨ་ནི་འདི་མཇུག་ལ་དང་པོ་ནེ་དར་ལེན་ར་ཁོང་དང་ནེ་དར་ལེན་ལ་གང་ཡིན་ཟེར་ན་ནེ་དར་ལེན་ལ་འདི་གོ་སྒྲིག་གནང་མཁན་དེ་ཧེང་བྷི་ལེ་ཛར་ཟེར་མཁན་ཅིག་རེད། ཁོ་རང་དམིགས་བསལ་བོན་པོ་སྐོར་ལ་ཞིབ་འཇུག་བྱེད་མཁན་རེད། ཁོ་རང་སྨན་རི་དགོན་པ་སླེབས་ནས་ཨ་ནི་འདི་འདྲའི་སྐད་ཆ་བཤད་དུས་སྒང་ལ་དེ་འདྲས་བྱས་ནས་ཨ་ནི་དེ་དུས་གྲྭ་པ་ཁ་ཤས་ཕེབས་རེད། དེ་དུས་ཨ་ནི་ཡོང་ཡས་སྐད་ཆ་འདྲ་བྱུང་སོང་། དེ་དུས་བཅར་ཐུབ་མ་སོང་། དེ་མཇུག་ལ་ཨ་ནི་ཨོག་སི་ཕོར་ལ་ཡང་གོ་སྒྲིག་གནང་མཁན་དེ་ཅཱལ་སི་རམ་པ་ཟེར་ཡང་ཁོ་རང་དམིགས་བསལ་གྱི་ཡང་བོན་པོ་སྐོར་ལ་ཞིབ་འཇུག་བྱེད་མཁན་རེད། ད་ཁོང་རང་ཞིབ་འཇུག་ཚང་མ་བོན་པོ་སྐོར་རེད། ཨ་ནི་ཁོང་གི་སྐབས་སུ་ཡ་དེ་ནི་རིན་པོ་ཆེ་འགྲོ་དགོས་རེད་གསུངས་སོང་། དེ་དུས་བཅར་ལོང་བྱུང་མ་སོང་། ཡིན་ན་དེ་དུས་ཁྲི་བརྟན་ནོར་བུ་རྩེ་ནས་ཨ་ནི་བལ་ཡུལ་ཁྲི་བརྟན་ནོར་བུ་རྩེ་དགོན་པ་ནས་དགེ་བཤེས་མང་པོ་བཅར་ཡོད་རེད། ཨ་ནི་འདི་མཇུག་ལ་ཨ་ནི་ད་ག་རེ་ཟེར། ཇར་མ་ནི་གི་ད་རྒྱལ་ས་རྙིང་པ་བོན་མཐོ་སློབ་ཆེན་མོ་ནང་ལ་ཨ་ནི་གཙུག་ལག་སློབ་གཉེར་ཁང་ཆེན་མོ་ནང་ལ་ཨ་ནི་གོ་སྒྲིག་གནང་དུས་སྒང་ལ་དེ་ནས་རིན་པོ་ཆེ་གི་དམིགས་བསལ་གྱི་ཨ་ནི་འགྲོ་དགོས་རེད་ཟེར་བཀའ་གནང་སོང་། དེ་ནས་དེ་དུས་བཅར་བ་ཡིན། ཨ་ནི་དེ་དུས་བཅར་དུས་སྒང་ལ་ད་ཐེངས་མ་དང་པོ་ཉམས་མྱོང་ཨ་ནི་ད་ཅིག་ཡ་མཚན་ཤོས་འདྲ་བོ་དེ་སྤྱིར་བཏང་མཁས་པ་རྒན་པ་དང་མང་པོ་མཇལ་གྱི་འདུག་སྟེ་ལྷག་པར་དུ་ཨ་ནི་གཞིས་ཀྱི་མཁས་པ་དང་རྗེས་ཀྱི་མཁས་པ་དེ་ཚོ་ཨ་ནི་ག་རེ་ཟེར་ང་ཚོའི་འདི་གླེང་སྟེགས་གཅིག་གི་སྒང་ལ་ཨ་ནི་ཆོས་དང་རིག་གཞུང་གི་སྐོར་ལ་ཨ་ནི་བཀའ་མོལ་གནང་ཡའི་གོ་སྐབས་དེ་དཔེ་ཧང་སང་ཡ་འདྲ་བོ་ཞིག་མཐོང་སོང་། དེ་དུས་ཐེངས་མ་དང་པོ་འདྲ་སོ་སོ་གི་དངོས་གནས་མིག་མཐོང་ལག་ཟིན་འདྲ་བོ་བྱུང་དེ་འདྲ་བྱུང་སོང་། ཨ་ནི་ལྷག་པར་དུ་དེ་དུས་གཞོན་སྐྱེས་སྤྱིར་བཏང་དེ་དུས་ཚོགས་འདུ་དེ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། མི་མང་ང་སླེབས་དུས་ཚོད་ཅིག་ཡིན་ས་རེད། ད་ཚོགས་འདུ་ནམ་རྒྱུན་གྱི་གྲངས་ཀ་ལས་གྲངས་འབོར་མང་ང་ཆགས་ཡིན་ས་རེད། ཨ་ནི་ལྷག་པར་དུ་ཚོགས་འདུ་ཚོགས་ས་དེ་སྐར་མ་ལྔ་རྟགས་ཅན་གྱི་མགྲོན་ཁང་ཅིག་ནང་ལ་མེ་རི་ཊིམ་ཧོ་ཊེལ་ཟེར་ནས་སྐར་མ་ལྔ་རྟགས་ཅན་གྱི་ཧོ་ཊེལ་ཅིག་ནང་ལ་ཚོགས་བསྡད་རེད། དེའི་ནང་ལ་ཚོགས་དུས་སྒང་ལ་ཨ་ནི་མི་མང་པོ་ཡོང་དུས་སྒང་ལ་གཞོན་སྐྱེས་དང་མཁས་པ་རྒན་པ་དང་ད་ཁ་ཤས་སོ་སོ་དགེ་རྒན་ཡིན་གྱི་རེད་མང་ཆེ་བ། ཨ་ནི་སྙན་གྲགས་ཆེན་པོ་ཡོད་དུས་སྒང་ལ་ཁོང་ཚོ་བར་ད་ལ་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། གཞོན་པ་དེ་ཚོ་ལ་ཏོག་ཙམ་ཅིག་སྤོབས་པ་གིས་མ་འདང་བསྡད་པ་དང་མང་པོ་ཅིག་ཚོར་སྣང་བྱུང་ཡོད་ས་རེད། ཚོར་སྣང་བྱུང་དུས་སྒང་ལ་དེ་དུས་ཁོང་ཚོ་གཞོན་སྐྱེས་མང་པོ་ཅིག་དེ་དུས་མང་ཆེ་བ་འབུམ་རམས་པ་བྱེད་བཞིན་པ་རེད་འདུག་ཁོང་ཚོ་ཚོགས་འདུ་ཚོགས་སོང་། ཁོང་ཚོ་ཚོགས་འདུ་ཚོགས། དེ་དུས་ང་ལ་སྐད་བཏང་སོང་། ད་ང་དེ་དུས་ཅིག་ང་གཅིག་པོ་གྲྭ་པ་འདྲ་བོ་ཅིག་ཡིན་དུས་སྒང་ལ་དགོན་པ་ནང་ནས་ཡིན། ཁོང་ཚོ་ཚོགས་འདུ་འགྲོ་མཁན་ཕལ་ཆེར་འབུམ་རམས་པ་བྱེད་བཞིན་པ་འདྲ་རེད་འདུག་དེ་ཡིན་དུས་སྒང་ལ་ད་ང་ཡོང་ས་མ་རེད་ཟེར་ཞུས་ཡིན་ཁོང་ཚོ་ལ། དེ་དུས་ཁོང་ཚོ་ཚོགས་འདུ་ཅིག་ཚོགས་ནས་ཨ་ནི་རྒྱལ་སྤྱིའི་གཞོན་ནུ་བོད་རིག་པའི་ཚོགས་འདུ་དེ་ཨ་ནི་ཁོང་ཚོ་གི་དེ་དུས་གྲོས་བསྡུར་རེ་བྱས་སོང་། འདི་རྗེས་ནས་ལོ་གཉིས་རྗེས་ལ་ཁོང་ཚོ་ཚོགས་འགོ་བཙུགས་རེད་བ། ཨིང་ལན་ལ། འོ་དེ་འདྲ་བྱས། དེ་ནས་མར་ལ་དེ་ནས་མུ་མཐུད་ནས་ད་དེ་དུས་དེ་ཚོགས་ཐེངས་11པ་རེད། ཚོགས་ཐེངས་11པ་ནས་ཨ་ནི་ད་ལྟ་བར་དུ་ མུ་མཐུད་ནས་ཨ་ནི་བཅར་བསྡད་པ་དེ་འདྲ་ཅིག་ཡིན། ཨ་ནི་ད་དེ་དང་ཞོར་དུ་ཨ་ནི་རྒྱལ་སྤྱིའི་གཞོན་ནུ་བོད་རིག་པའི་ཚོགས་འདུ་ལ་ཡ་ཨ་ནི་ཚོགས་ཐེངས་དང་པོ་གཉིས་པ་དེ་བཅར་ཐུབ་མ་སོང་། འདིའི་མཇུག་ནས་ཨ་ནི་མུ་མཐུད་ནས་ད་ལྟ་བར་དུ་བཅར་བསྡད་པ་དེ་འདྲ་ཅིག་ཡིན། ཨ་ནི་ད་དེ་ནས་ཨ་ནི་ང་ཚོ་2009་ལོ་ལ་ཨ་ནི་ང་ཚོ་ཅེཀ་ཅཱལ་སི་གཙུག་ལག་སློབ་གཉེར་ཁང་ནང་ལ་ཨ་ནི་བོད་རིག་པའི་སྡེ་ཚན་བཙུགས་པ་རེད། ང་ལ་ཡ་སློབ་སྦྱོང་བྱེད་སླེབས་པ་དང་དུས་མཉམ་དུ་ང་ཚོ་ངའི་རོགས་པ་དགེ་རྒན་གཉིས་ཡོད་རེད། ཨ་ནི་ཁོ་རང་ཚོ་ཅེཀ་གི་མི་སེར་རེད། ཨ་ནི་ཁོ་ཚོ་མཉམ་དུ་བོད་རིག་པའི་སྡེ་ཚན་བཙུགས་དུས་སྒང་ལ་ཨ་ནི་ང་ཚོ་གི་བོད་རིག་པའི་སྡེ་ཚན་དེ་ག་རེ་ཟེར་དགོས་རེད། ད་ཧོབ་ཏེ་མེད་ས་ལ་ཡར་རྒྱས་ཡག་པོ་ཞིག་འགྲོ་རེད། ད་ཡར་རྒྱས་ཡག་པོ་ཞིག་འགྲོ་དུས་སྒང་ལ་ཨ་ནི་འདི་མཇུག་ལ་ནོར་ཝེ་ལ་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་ཚོགས་དུས་སྒང་ལ་ང་ཚོ་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་གོ་སྒྲིག་བྱེད་ཡ་གི་ད་འགྲན་བསྡུར་ནང་ལ་ཞུགས་པ་རེད། འགྲན་བསྡུར་ནང་ཞུགས་པ་རེད་དེ་ང་ཚོ་ཁ་གཏད་དེ་ཧྥ་རན་སི། ཧྥ་རན་སི་འཁེལ་དུས་སྒང་ལ་ཧྥ་རན་སི་ནང་ལ་སྡེ་ཚན་དང་ཨ་ནི་མཁས་པ་མང་པོ་སྡེ་ཚན་མང་པོ་ཡོད་པ་ལ་མཁས་པ་མང་པོ་ཡོད་པ་ལ་ལོ་རྒྱུས་དེ་བོད་རིག་པའི་ག་རེ་ཟེར་བོད་རིག་པའི་ཉམས་ཞིབ་ཀྱི་ལོ་རྒྱུས་དེ་ཧ་ལམ་ལོ་100་ཟིན་གྱི་ཡོད་ས་རེད། དེ་ཡིན་དུས་སྒང་ལ་ད་ང་ཚོ་ཁོང་ཚོ་རྩ་ནས་ཤོར་བ་རེད། ང་ཚོ་ཁོང་ཚོ་རྩ་ནས་ཤོར་དུས་སྒང་ལ་ཨ་ནི་མཇུག་ལ་ཧྥ་རན་སི་ལ་ཚོགས་དུས་ཡང་བསྐྱར་ང་ཚོ་འདི་ནང་ལ་འགྲན་བསྡུར་ནང་ཞུགས་དུས་སྒང་ལ་ཨ་ནི་ང་ཚོ་ཐོབ་སོང་རེད། ང་ཚོ་ཐོབ་དུས་སྒང་ལ་ཨ་ནི་ད་ལམ་འདི་གོ་སྒྲིག་ཚོགས་མི་ནང་ལ་ཨ་ནི་ད་ག་རེ་ཟེར་དགོས་རེད། ཞུགས་ཡ་རག་ནས་ཨ་ནི་དམིགས་བསལ་གྱི་འདི་སྐོར་ལ་ཉམས་མྱོང་འདྲ་བོ་ཅིག་མང་ང་འདྲ་བོ་ཅིག་བྱུང་སོང་ཞུ་ཡ་ཡིན། ལགས་སོ། དེ་ནས་ད་ལྟ་ད་ཁྱེད་ཀྱི་དེ་བརྒྱུད་རིམ་ཆ་ཚང་དེ་སོང་དེ་ང་ལ་སྤྱིར་བཏང་གི་སྨན་རི་ཁྲི་འཛིན་36་པ་རེད་བ་ལ། 33་པ། 33་པ། ད་ལྟ་གི་34་པ། ཨ་ལགས་སོ། 33་པ། ཁོང་ལྟ་བུ་ཡིན་ན་སྤྱིར་བཏང་གི་ཕྱི་རྒྱལ་ལ་སློབ་སྦྱོང་གནང་བ་དང་ང་རྒྱ་གར་ནས་ཡོད་དེ་ངའི་གྲོགས་པོ་ཞིག་གིས་དེ་འདྲ་ཐེངས་མ་གཅིག་ག་ལབ་མྱོང་ཡོད། ཁོང་ད་ལྟ་དེ་གི་ཁྱེད་རྣམ་པའི་ད་ལྟ་བོན་གཞིས་ཀྱི་ད་སྨན་རི་དགོན་པ་ཡོད་ས་ཕེབས་དེ་གི་དེ་ནས་སྨན་རི་ཁྲི་འཛིན་རིན་པོ་ཆེ་མཇལ་ཁ་སོང་ཡིན། དེ་སྐབས་སུ་རིན་པོ་ཆེ་ཁོང་རང་གི་ད་གི་མཉམ་དུ་ད་ཁོང་དཔེ་མཛོད་ཀྱི་ནང་དེ་འདྲའི་ཅིག་སོང་དེ་གི་ད་ཁྱེད་རྣམ་པའི་དཔེ་མཛོད་དེ་ཅིག་དོ་དམ་བྱེད་སྟངས་དང་འཛིན་སྐྱོང་དང་འགྲོ་སྟངས་དེ་ཚོ་ཧ་ཅང་དམིགས་བསལ་འདུག་ད་དེ་ག་རེ་རེད་ཅེས་རིན་པོ་ཆེ་ཞུས་འདུག་ད་ཁོང་གི་རྩེད་མོ་དང་སྦྲགས་ནས་ད་དེ་ངས་ཡེ་ཤུ་དེ་ཚོ་ལ་ལག་ཆ་བླངས་ཡིན་ཟེར། ཁོང་ཕལ་ཆེར་ཡེ་ཤུ་གི་དེ་འདྲའི་ག་རེ་ན་ཅིག་དེ་ཤེས་ཅིག་ལ་སློབ་སྦྱོང་གནང་བ་ཡིན་ན་ཕར་ཅིག་སློབ་ཁྲིད་གནང་བ་ཡིན་ན་དེ་འདྲའི་གི་འབྲེལ་བ་ཅིག་བྱུང་ཡོད་ས་རེད། དེ་བདེན་པ་རེད། དེ་བདེན་པ་རེད། ང་ལ་དངོས་གནས་གི་གསུངས་ད་ལ། ཁོང་རང་སྔོན་མ་ཡུ་རོབ་ནང་ལ་ད་སློབ་སྦྱོང་གནང་བསྡད་པའི་དུས་ཚོད་དེ་ཚོ་ལ་ད་དུས་ཚོད་སྟོང་པ་ག་རེ་བྱུང་བ་ཡིན་ན་ཡེ་ཤུ་གི་ག་ཟེར་དགོན་པ་ཁག་ལ་ཨ་ནི་ཕེབས་ནས་གཟིགས་སྐོར་དང་ཨ་ནི་ཉམས་མྱོང་ལེན་ཡ་འདྲ་བོ་དེ་འདྲ་ཅིག་དམིགས་བསལ་གྱི་ཡེ་ཤུ་གི་ཨ་ནི་དགོན་པ་ཚོ་ནང་ལ་ཨ་ནི་གི་ག་ཟེར་གི་རེད། ད་ཅིག་སློབ་སྦྱོང་བྱེད་སྟངས་དང་སྒྲིག་སྟངས་དེ་ཚོ་ལ་དཔེ་གཟིགས་ཀྱི་རེད་ཟེར་གྱི་འདུག་ཨ་ནི་འདི་ཁོ་ཚོ་ད་ལྟ་མཁས་པ་རྒན་པ་ཚོ་ཟེར་གྱི་འདུག་ད་ལྟ་འདི་ནི་ཨ་ནི་དགོན་པ་ཁ་ཤས་ནང་ཕེབས་ཀྱི་དང་དགོན་པ་ཁ་ཤས་ནས་ཕེབས་ཀྱི་ཡོད་སྐུ་པར་ཡང་མང་པོ་འདུག་ཨ་ནི་ལྷག་པར་དུ་ད་ལྟ་ཁོང་གསུངས་པ་དེ་བདེན་པ་རེད། ཁོང་རང་གིས་ཡེ་ཤུའི་དགོན་པ་ནས་ཨ་ནི་ལེགས་ཆ་བླངས་བཞག་རྒྱུ་ཨ་ནི་སྨན་རི་དགོན་པ་ནང་ལ་ད་ལྟ་ལེགས་ཆ་དེ་སླེབས། ལེགས་ཆ་དེ་ཡར་བོད་ལ་ཁྱབ་བསྡད་རྒྱུ་མང་པོ་ཡོད་རེད། དེའི་ནང་ནས་ལྷག་པར་དུ་ཁོང་རང་གཅིག་གསུང་གི་འདུག་ཨ་ནི་ཡེ་ཤུ་དགོན་པ་ནང་ལ་ག་རེ་འདུག་ཟེར་ན་ཨ་ནི་ཉིན་གུང་ཁ་ལག་ཟ་བསྡད་པའི་ཁ་ཐུག་ཚོ་གྲྭ་མང་ཚོ་ཁ་ལག་ཟ་བསྡད་པའི་ཁ་ཐུག་ལ་མི་གཅིག་ཡར་ལངས་ནས་ཨ་ནི་ག་ཟེར་ད་བའི་བལ་འདོན་གནང་གི་འདུག་ཨ་ནི་འདོན་གནང་དུས་ག་ལ་ཨ་ནི་ཁ་ལག་ཟ་མཁན་ཚོ་ཁ་ལག་ཟ་གིན་ཟ་གིན་ལ་ཉི་མ་རྟག་རྐྱང་ཅིག་བའི་བལ་འདིའི་ནང་གི་གཏམ་བརྗོད་དེ་ཚོ་གོ་སྡོད་དུས་ག་ལ་རང་བཞིན་གྱིས་དཔེ་ཡོན་ཏན་མང་པོ་ཅིག་ད་ཡིད་ལ་འཇགས་འགྲོ་གི་འདུག་གསུངས་ནས་དེ་ནི་འདི་ཡ་དགོན་པ་ལ་འདི་ད་ལེགས་ཆ་དེ་བླངས་དུས་ག་ལ་ལེགས་ཆ་དེ་བླངས་དུས་ག་ལ་ཨ་ནི་ཡོངས་འཛིན་རིན་པོ་ཆེ་གིས་ཨ་ནི་སྟོན་པ་གཤེན་རབ་ཀྱི་རྣམ་ཐར་ཅིག་བསྡུས་པ་ཅིག་བསྒྲིགས། ཨ་ནི་འདི་ད་ལྟ་སྨན་རི་དགོན་པ་ལ་མུ་མཐུད་ནས་ཨ་ནི་ཉིན་གུང་བཤད་གྲྭ་ནང་ལ་གྲྭ་མང་ཚོ་ཞལ་ལག་མཆོད་དུས་ག་ལ་ཨ་ནི་གྲྭ་པ་གཅིག་ཡར་ལངས་ནས་འདི་རྣམ་ཐར་དེ་འདོན་དགོས་ཀྱི་རེད། འདོན་དུས་ག་ལ་གྲྭ་མང་ཚོས་ཉན་ཏེ་ད་དེ་འདྲའི་འདྲ་བོ་ལེགས་ཆ་མང་པོ་བླངས་བཞག་མང་པོ་ཡོད་རེད། མ་ལགས་སོ། དེ་འདྲའི་གི་ནི་ཡོད་ས་རེད། གང་ཟེར་ན་སྤྱིར་བཏང་གི་དགོན་བདག་གི་བླ་མ་དང་བླ་མ་དེ་ཚོ་ཤེས་ཡོན་དང་དེ་འདྲའི་གི་ཅིག་གུ་ཡངས་པོ་གི་དེ་རིགས་གི་གཞན་ལས་ལག་ཆ་དང་སློབ་སྦྱོང་ལེན་མཁན་གི་གཤིས་ཀ་ག་ཚོད་ཡོད་ན་དེའི་གཤམ་འོག་དེ་ཚོ་ལ་ད་ཤུགས་རྐྱེན་དཔེ་ཆེན་པོ་ཐེབས་གི་འདུག་བ། དེ་འདྲ་ཡིན་དུས་དཔེར་ན་ངས་དེ་གི་ད་འབྲི་གུང་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཡིན་ན་དེ་འདྲ་བོ་ཅིག་ཁོང་ཅིག་བླ་ཆེན་ཞིག་ཡིན་པ་ཙམ་མ་ཡིན་པར་ཤེས་ཡོན་དང་ཞིབ་འཇུག་རང་གི་ཐོག་ནས་ཀྱང་ཧ་ཅང་ཁོང་རྣམ་པ་དེ་སྤྱིར་བཏང་གི་ངས་དེ་འདྲའི་གི་དངོས་གནས་ང་ལ་མཐོང་ཚུལ་ཅིག་ཡོད། དེ་འདྲ་ཡིན་དུས་ད་ལྟ་ཁྱེད་ཀྱི་དེའི་བརྒྱུད་རིམ་དེ་སོང་དུས་ངས་དེའི་སྔོན་ཆད་ཀྱི་ང་རང་གི་དེའི་སྐོར་གྱི་གོ་ཐོས་དེ་ཡང་དྲན་གསོས་སོང་རེད་བ། དེ་འདྲ་རེད། ད་དེ་དང་མཉམ་དུ་ད་དེའི་ཁྱེད་ཀྱི་སྤྱིར་བཏང་གི་ཅིག་བརྒྱུད་རིམ་དང་ཁྱེད་དང་པོ་ཚོགས་ཞུགས་ཀྱི་ཉམས་མྱོང་ལ་སོགས་པ་དཔེ་གསུངས་སོང་། ཨ་ནི་དེ་དང་མཉམ་དུ་ད་ངའི་དྲི་བ་གསུམ་པ་དེ་ག་འདྲ་ཡིན་ཟེར་ན། ད་ལྟ་ ཨུ་རྒྱན་ཆོས་གྲུབ་ལགས་འདྲ་བོ་ཡིན་ན་ད་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། དེ་གི་ད་ལྟ་འབུམ་རམས་པའི་ད་ཞིབ་འཇུག་གི་དེ་གི་དེ་སློབ་མ་ཟེར་ན་འདྲ་འདྲ། འབུམ་རམས་པའི་དེ་གི་འདོན་བཞིན་པའི་གི་ད་འབུམ་རམས་སློབ་མ་ཡིན། དེ་གི་དེའི་གི་ངོས་ནས་སྤྱི་བཏང་གི་ཁྱེད་བོད་རིག་པའི་ཞིབ་འཇུག་གི་ཚོགས་འདུ་ལ་ཕེབས་ཡོད་རེད། ཡིན་ན་ཡང་དེ་ཕེབས་སྟངས་ག་ཚོད་ཡིན་པ་དང་། ཨ་ནི་ཐེངས་འདི་ལ་ཕེབས་དགོས་པའི་རྒྱུ་མཚན། དེ་དང་འབྲེལ་ནས་ཁྱེད་ཀྱི་ད་ཅིག་གཟིགས་སྣང་ཟེར་ན་འདྲ། མཐོང་སྣང་ཟེར་ན་འདྲ། ག་རེ་ཡོད་པ་དེ་ཡང་ཅིག་གསུང་རོགས་བྱེད་ཟེར་གྱི་ཡོད། ལགས་སོ། ཨ་ནི་ད་ལན་འདི་ངའི་སྤྱི་བཏང་ཐེངས་གཉིས་པ་འདི་རེད། དང་པོ་འདི་ད་ང་ནོར་ཝེ་ལ་ཚུགས་སོང་བ་ལ་2016ཡིན་ས་ཡོད། དེ་རྗེས་ལ་དེ་ནི་ཧྥ་རན་སི་ལ་བཅར་ཐུབ་མ་སོང་། མཐའ་མ་དེ་ལ་ད་དུས་ཚོད་ཅིག་ཡར་མར་ཁྱད་བྱས་བཅར་ཐུབ་མ་སོང་། དེ་ནི་ད་ལན་པ་རག་ལ་དེ་གསུམ་པ་གཉིས་པ་དེ་ཡིན་རོ། ཚར་གཉིས་པ་དེ་ཡིན། ད་འགྲོ་དགོས་པའི་རྒྱུ་མཚན་འདི་ད་སྤྱི་བཏང་མང་པོ་རུ་ཆགས་བསྡད་འདུག་ག་དུས་ནས་འདི་ཚོ་ཐག་རིང་ས་ཆ་ཐག་རིང་པོ་ཞིག་འགྲོ་དགོས་པ་རེད། འགྲོ་སོང་ཞིག་བཏང་འགྲོ་དགོས་རེད། དེ་ཡིན་དུས་ག་དུས་ནས་ངའི་བསམ་པ་ལ་ཡང་སོ་སོའི་གི་དཔྱད་རྩོམ་བྲིས་ཆོག་སྐད་ཆ་བཤད་ཁ་གཅིག་པུ་མི་ག་ཚད་སླེབས་ཀྱི་ཡོད་ན་བསམ། ངས་ང་རང་གི་དྲང་པོ་ཞུ་ན་འདི་འདྲས་ཀྱི་ག་དུས་ན་ཚོར་བ་འགྲོ་ཤོད་འདི་མིན་གྱི་རེད་བསམ་གི། ག་ལབ་ན་ཕ་གི་ལ་ང་ཚང་མ་ཧ་གོ་བསྡད་ལ། ད་མི་གཅིག་ལ་དུས་ཚོད་སྐར་མ་15 20ཡོད་རེད་རོ། འདི་ནང་ལོགས་ལ་སོ་སོའི་གི་དཔྱད་རྩོམ་འདི་ག་ཚད་ཀྱི་གཏིང་ཟབ་པོ་འགྲོ་ཐུབ་ཡོད་མེད་རོ། ཨ་ནི་དེ་འདྲས་འདུག་འདི་གི་དཀའ་ངལ་མང་པོ་ཞིག་ཡོད་རེད་རོ། དེ་འདྲས་འདུག་ད་རྒྱུ་མཚན་གཙོ་བོ་གཅིག་ད་སོ་སོའི་གི་དཔྱད་རྩོམ་བྲིས་བཞག་རྒྱུ་དེ་ཕར་བཤད་བྱས། འདི་ག་ལ་མི་གི་ཡང་དྲི་བ་ཡིན་ན་རེད། བསམ་ཚུལ་འདི་འདྲ་ཡོད་པ་ན། དེ་འདི་གི་སོ་སོ་ལ་ཕན་ཐོགས་རོགས་ལ། རྒྱུ་མཚན་གཅིག་ཡིན་འདི་ཡིན་པ་བྱས། གཉིས་པ་འདི་ད་ངའི་དགེ་རྒན་གྱིས་ག་དུས་ནས་གསུང་ཡ་གཅིག་གཙོ་བོ་གཅིག་ཕ་གི་ལ་ཚོགས་འདུ་འདི་འདྲ་ཆེན་པོ་ལ་འགྲོ་དུས་གཙོ་བོ་གཅིག་འབྲེལ་བ་བཟོ་ཡ་འདི་རེད་ཟེར་བ། ད་ང་ཚོ་སྤྱི་བཏང་འབྲེལ་བ་བཟོ་ཡ་གི་གོམས་གཤིས་དང་གཤིས་ཀ་བོད་པ་མང་པོ་ཅིག་ལ་མེད་དེ་འདུག་དེ་ནས་ཐབས་ཤེས་བྱེད་དེ་ཡོད། ད་འབྲེལ་བ་བཟོ་ཡ་དེ་གལ་ཆེན་པོ་རེད། ག་ལབ་ན་ཉམས་ཞིབ་ཀྱི་བརྒྱུད་རིམ་ནང་ལོགས་ལ་དང་པོ་འགོ་བཙུགས་དུས་དེབ་ཀློག་ཡ་གཅིག་པུ་རེད་བསམ་གི་ཡོད། ད་རྗེས་ལ་དེབ་ཀློག་ཡ་ལས་མང་ང་གཅིག་བྱས་ན་ད་མང་ང་ལབ་ན་འགྲིག་གི་མི་འདུག་འདྲ་བོ་འདྲ་བོ་ཅིག་ཡང་མི་མཉམ་དུ་འབྲེལ་བ་མ་བཟོས་ན། ཡང་སོ་སོའི་སྡིངས་ཆ་ཡིན་ན་རེད། ཡང་དེབ་མར་པར་སྐྲུན་བྱེད་དུས་ཡིན་ན་རེད། ད་མང་པོ་ཅིག་ལ་ཁྱད་པར་ཞུགས་འགྲོ་གི་ཟེར་བ། དེ་འདྲས་འདུག་འབྲེལ་བ་བཟོ་ཡ་དེ་དཔེ་གལ་ཆེན་པོ་རེད། མང་པོ་ཅིག་གསུངས་བསྡད་འདུག་བ། སོང་ཙང་དེ་འདྲ་ཚོགས་འདུ་ལ་འགྲོ་བ་ན་ད་ཚོགས་འདུ་ལ་ད་གིན་ངས་གོང་དུ་གསུངས་པ་ནང་བཞིན་རེད། ད་བོད་རིག་པའི་གི་འབྲེལ་བ་ཡོད་ཆོག་ད་མི་སྣ་ཆེན་པོ་ཆེན་པོ་ཆ་ཚང་ཅིག་ཕེབས་ཀྱི་ཡོད་རེད། ཆ་ཚང་ཅིག་ལ་ད་ལོ་ལྟར་གང་མང་མང་ཅིག་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ནང་ལོགས་འབྲེལ་བ་བཟོ་ཡ་དེ་གཙོ་བོ་ཆེ། ད་ལན་འདི་ང་སྔོན་ཆད་ན་ལོ་རིམ་མཐའ་མ་ཡིན་དུས་འགྲོ་ཐུབ་ཀྱི་ཡོད་མེད་ཀྱི་ཐེ་ཚོམ་འདྲ་ཞིག་ཡོད། དེ་ནས་ད་ལན་འདི་ལ་འགྲོ་དགོས་རྒྱུ་མཚན་ད་གསུམ་པ་འདི་གཅིག་འདི་ད་ཡུ་རོབ་ནང་ཚུགས་པ་ན་ག་ཡག་པོ་འདུག་ན། ཡུ་རོབ་ཀྱི་གཡས་གཡོན་ལུང་པ་མང་པོ་ཅིག་ལ་འགྲོ་བྱས་དཔེ་མཛོད་མང་པོ་ཡོད་རེད་བ། ང་ཚོའི་དཔེ་མཛོད་ནང་ལོགས་ལ་བོད་པའི་གི་ཡིག་ཆ་མང་པོ་ཅིག་ད་ངས་ད་ཅི་ངས་ལ་ཞུ་བ་ནང་བཞིན་རེད། ངའི་ལོ་རྒྱུས་ཀྱི་ཉམས་ཞིབ་འདི་ཚོ་བཙན་བྱོལ་གྱི་ལམ་ཉམས་བཙན་བྱོལ་གྱི་ལོ་རྒྱུས་བྱེད་ཀྱི་ཡོད་ན་ཡང་ཡིག་ཆ་མང་པོ་ཅིག་འཛམ་གླིང་གི་དཔེ་མཛོད་མང་པོ་ཅིག་ལ་ཁ་བཀྲམ་བསྡད་ཡོད་རེད་བ། དེ་འདྲས་བཙན་བྱོལ་གྱི་སྒང་ལ་ཉམས་ཞིབ་བྱེད་ཀྱི་ཡོད་ནའི་ཡིག་ཆ་མང་པོ་ཅིག་བཙན་བྱོལ་ལ་རག་ཡ་ཁག་པོ་འདུག་རྒྱ་གར་ནང་ལོགས་རག་ཡ་ཁག་པོ་འདུག་ར། དེ་འདྲས་འདུག་དཔེ་མཛོད་ཁག་མང་པོ་ཞིག་ལ་ཡིག་ཆ་བཀྲམ་འདུག་ར། ད་དེ་འདྲས་ཀྱི་ཅིག་བསྡུ་རུབ་བྱེད་ཐུབ་ན་བསམ་བྱས། དམིགས་ཡུལ་གསུམ་དེ་འདྲས་རུ་གསུམ་བྱས་ཕྱིན་ད་ལན་འདི་ལ་མར་ཕར་བཅར་ཡོང་བཅར་བ་ཡིན་ལ། ད་རིང་གི་ངེད་ཀྱི་ཉམས་ཞིབ་གཙོ་བོ་འདི་ད་ངས་ད་འདི་མདོར་བསྡུས་ཞུས་ན། ངེད་ཀྱི་དཔྱད་རྩོམ་འདི་ད་ད་ལྟའི་ཆ་ལ་བཙན་བྱོལ་ནང་ལོགས་ལ་ད་ཆོལ་ཁ་གསུམ་གྱི་ངོ་བོ་ལབ་ར། སྤྱིར་བཏང་བོད་ཆོལ་ཁ་གསུམ་ལབ་ཡ་གི་བསམ་བློ་འདི་སྔོན་མ་ནས་ཡོད་བསྡད་པ་རེད་ར། དམིགས་བསལ་གྱི་ད་ས་སྐྱ་སྐབས་སུ་ནས་ཡོད་བསྡད་པ་རེད། ཡིན་ནའི་ད་ལྟའི་ཆ་ལ་བཙན་བྱོལ་ནང་ལོགས་ལ་ད་ང་ཚོས་མང་པོ་ཅིག་གིས་ང་འདི་ཡིན། ང་ཁམས་པ་ཡིན། ང་དབུས་གཙང་ཡིན། ང་ཨ་མདོ་ཡིན་ལབ་ཡ་གི་གསལ་བོ་ཅིག་ཐིག་གསལ་ཙམ་མ་བཟོ་ན་ས་བཀྲ་ཅིག་ག་རི་མོ་བྲིས་པ་ནང་བཞིན་ར། ཅིག་ག་རེ་ཁམས་ག་པར་རྫོགས་ཀྱི་ཡོད་མེད་དང་ཨ་མདོ་ག་པར་འགོ་བཙུགས་ཀྱི་ཡོད་མེད། ཡང་མིན་ན་དབུས་གཙང་ག་པར་རྫོགས་ཀྱི་ཡོད་མེད་དང་ཁམས་ག་པར་འགོ་བཙུགས་ཀྱི་ཡོད་མེད་དེ་ཚོ་དཔེ་གསལ་བོ་ཡོད་པ་ནང་བཞིན་གྱི་རྩོད་པ་བརྒྱབ་བསྡད་ཡོད་ར། ང་འདི་ཡིན་ལབ་བསྡད་ཡོད་ར། དེའི་གི་བསམ་བློ་དེ་གི་ལོ་རྒྱུས་དེ་ངས་ཕལ་ཆེར་ཉེ་ཆར་ཅིག་རེད་བསམ་གྱི་ཡོད་ར་ལ། དེ་དང་ཐོག་ནས་ང་ཉམས་ཞིབ་བྱས་བྱས་དེ་ག་ལ་དཔྱད་རྩོམ་ཅིག་འདི་ག་ལ་དཔྱད་རྩོམ་ཅིག་བྲིས། དེའི་སྐོར་ལ་སྐད་ཆ་བཤད་ག་བཅར་བ་ཡིན་ལ། ལགས་སོ། དེ་ནས་ཁྱེད་ཀྱིས་ད་ལྟ་བཀའ་མོལ་དེ་གསུངས་ཡོང་དུས་ཀྱི་སྤྱིར་བཏང་གི་འབྲེལ་བ་བཟོ་ཡ་ཟེར་བ་ཞིག་ཡོད་པ། དེ་ལ་ང་ལ་དཔེ་མྱོང་ཚོར་ཟེར་ན་མ་རེད་དེ། ཉེ་ཆར་རང་ངས་རྩོམ་ཡིག་ཞིག་མཐོང་ཡིན། དེའི་ནང་ན་མཚམས་མཚམས་སུ་ང་ཚོས་དཔེར་ན་སློབ་ཡོན་ཧ་ཅང་ཆེན་པོ་བཏང་ནས་དཔེ་མི་སྲིད་པའི་གཙུག་ལག་སློབ་གྲྭ་ཆེན་པོའི་ནང་སློབ་སྦྱོང་བྱེད་དགོས་པ་ཅི་ཡང་སློབ་ཚན་གཅིག་པའི་དོན་དག་མ་རེད། དམིགས་བསལ་གྱི་དགེ་རྒན་ཁོ་རང་གིས་ག་རེ་བསླབ་བཞག་པ་གཅིག་པའི་དོན་དག་མ་རེད། དཔེ་མཛོད་ཀྱི་ཆ་རྐྱེན་གཅིག་པའི་མ་རེད། དེ་ནས་གལ་ཆེ་ཤོས་དེ་རྒྱུ་ལག་ཟེར་གི་རེད། ང་ཚོ་ཕ་ཡུལ་གྱི་མདོར་ན་མི་དང་མིའི་བར་གྱི་འབྲེལ་བ་འཛུགས་སྟངས། དཔེར་ན་ཁྱོད་རང་གི་ཨིན་རུང་དཔེར་ན་ཤེས་ཡོན་པ། དཔེར་ན་དེ་གི་སྲིད་འཛིན་གྱི་བུ། དཔེར་ན་ད་མི་སྲིད་པ་དེ་གི་འཛམ་གླིང་རང་བཞིན་གྱི་ཕྱུག་བདག་གི་བུ། མི་སྣ་ཆེན་པོ་སྤྱི་ཚོགས་ཀྱི་ཆེས་དེ་གི་ད་མ་འོངས་པའི་མདོར་ན་སྤྱི་ཚོགས་ཀྱི་སྣེ་ཁྲིད་ཡིན་ངེས་དེ་ཚོ་དང་མཉམ་དུ་དེ་ནི་སློབ་སྦྱོང་བྱས་པ་ཡིན་ན། མ་འོངས་པ་རང་ཉིད་སྤྱི་ཚོགས་ལ་ཐོན་པ་ཡིན་ན་ཁོ་དེ་ཚོ་དང་བསམ་བློ་དང་གནས་རིམ་དང་ཉི་མ་རེ་རེ་གི་ཁོ་ཆ་འཕྲིན་ཅིག་དང་མཐོང་ཐོས། ཐ་ན་དེ་ཚོ་ཚང་མ་གི་དེ་ ཕན་ཚུན་ལ་ཤུགས་རྐྱེན་ཐེབས་ནས་ཁོ་རང་བཞིན་གྱི་སོ་སོ་གི་གནས་བབ་དེ་ཇེ་མཐོར་འགྲོ་བཞག་རེད། ངས་དེ་རིང་རྩོམ་ཡིག་དེ་འདྲ་ཅིག་ལ། རེད། ངས་དེ་དཔེ་དངོས་གནས་ཡིན་ས་རེད་དང་། ད་སྒོར་མོ་སྤྲད་ཟེར་ན་ཡང་དེ་གི་རིན་ཐང་གཙོ་བོ་ཞིག་དེ་འདྲ་ཡོང་དུས་ཀྱི། ད་བོད་རིག་པའི་ཞིབ་འཇུག་ལ་དེ་འདྲའི་མཁས་པ་ཆེན་པོ་དང་མཉམ་དུ་ཞུགས་ཡ་དེ་ཚོ། མཁས་པ་ཆེན་པོ་ཟེར་ན་འདྲ། གང་ལྟར་ཡང་ཕྱོགས་ཡོངས་སྣ་མང་གི་ཕེབས་མཁན་དེ་ཚོ་དང་མཉམ་དུ་ཞུགས་དུས། དེ་ཡང་ཅིག་མཉམ་དུ་རང་པར་བརྡབ་ཡ་དང་ཨོ་དེ་འདྲའི་ཅིག་མ་ཡིན་པར། ཕན་ཚུན་དངོས་གནས་ཅིག་གི་སྡིངས་ཆ་ཅིག་གི་ཐོག་ནས་བཀའ་མོལ་གནང་ཆ་རྒྱུས་ཆ་བརྗེ་རེས་བྱེད་པ་དེ་གི། ད་སོ་སོ་གཅིག་པུ་ཁང་པ་གཅིག་གི་ནང་ནས་ད་ཡུན་རིང་པོ་ཞིག་ལ་སློབ་སྦྱོང་བྱེད་པ་ལས། རྒྱ་མི་ལ་གཏམ་དཔེ་ཞིག་ཡོད་རེད། མི་གཅིག་གིས་ལོ་100་ཐམ་པ་སློབ་སྦྱོང་བྱེད་པ་ལས། མི་གཅིག་མཁས་པ་ཆེན་པོ་ཞིག་དང་མཉམ་དུ་སྐད་ཆ་ཚིག་གཅིག་ཐུབ་པ་ཡིན་ན་ཕལ་ཆེར་མཚམས་མཚམས་ལ་དེའི་ཁེ་བཟང་ཆེ་རེད་ཟེར། དེ་འདྲའི་གཏམ་དཔེ་ཞིག་ལ་འདུག་དེ་འདྲ་ཡིན་དུས་དེ་ག་རང་ཡིན་ས་རེད་བསམ་གྱི་འདུག་དེ་ཡིན་དུས་ང་ཚོ་གི་ཡང་མ་འོངས་པ་ན་ང་ཚོ་ནང་ཆོས་དེ་ཚོ་ལ་ཀུན་སློང་ཀུན་སྤྱོད་ཟེར་བ་ཞིག་ཡོད་པ། བོད་རིག་པའི་ཞིབ་འཇུག་ཚོགས་འདུ་ལ་ཞུགས་པའི་གལ་ཆེའི་རང་བཞིན་དང་། དེའི་སྐབས་སུ་དགོས་ངེས་ཀྱི་སོ་སོ་གི་ལག་ཆ་ལེན་སྟངས་དེ་ཚོ་ཡང་ང་ཚོ་མ་འོངས་པའི་དུས་གསན་མཁན་རྣམ་པ་ཡིན་ན་ཡང་དེ་ཡང་ངེས་པར་དུ་ཐུགས་ལ་ཉར་དགོས་ངེས་ཤིག་རེད་བསམ་གྱི་འདུག་ཁྱེད་ཀྱིས་ད་ལྟ་དགོངས་པ་བཞེས་སྟངས་དེ། ང་རང་ཉེ་ཆར་རང་དེ་འདྲ་བའི་འབྲེལ་ཡོད་ཀྱི་རྩོམ་ཡིག་ཅིག་བཀླགས་ཡིན་པ། དེ་ང་ལ་དཔེ་དེ་སྐབས་སུ་ཡང་ཚོར་བ་ཡང་དཔེ་ཤུགས་ཆེན་པོ་ཅིག་སྤྲད་སོང་། འོ་དེ་ཡིན། དེ་ནས་དེའི་གཞུག་ལ་དེའི་གཞུག་ལ་ད་ལྟ་ངས་ད་དྲི་བ་དེ་གང་ཡིན་ཟེར་ན། དེ་ནི་ད་ཁྱེད་རྣམ་པ་གསུམ་ཀ་དེ་འདི་ལོ་གི་དེ་གི་ད་བོད་རིག་པའི་ཞིབ་འཇུག་གི་ཚོགས་ཆེན་ལ་དེ་འདྲ་ཞུགས་མཁན་རེད། དེ་འདྲ་ཡིན་དུས་ད་དེའི་གི་དེ་གི་སོ་སོ་གི་དེ་གི་ད་དཔྱད་རྩོམ་ཅིག་བྲིས་ནས་དེ་ཆུ་ཚོད་སྐར་མ་ག་ཚོད་ཡིན་དགོས་ན་དེའི་ནང་ལ་དེ་སྒྲོག་སྦྱང་བྱེད་ཡ་ལ་སོགས་པ་དེ་འདྲའི་གི་ཆ་ཤས་ལེན་སྟངས་ཅིག་ཡོད་རེད། ཡང་དེ་ཆ་ཤས་ལེན་སྟངས་ཁ་ཤས་ཡོད་ས་རེད། དཔེར་ན་དཔྱད་རྩོམ་གཅིག་པུ་མ་ཡིན་པར་ཡང་ཚོགས་ཆུང་འདི་འདྲ་མི་འདྲ་གི་ནང་ཆ་ཤས་ལེན་ཡ་དེ་འདྲའི་གདམ་ཡ་ཡོད་ས་རེད། དེ་འདྲ་ཡིན་དུས་ད་ང་རང་འདྲ་བོ་ཡིན་ན་འགྲོ་མྱོང་མ་རེད། ཞེ་དྲག་ཤེས་ཀྱི་མི་འདུག་སྟེ། དེའི་ཞོར་ལ་ད་ལྟ་རྒན་ཆུང་ཚེ་རིང་ལགས་ཀྱིས་གཅིག་གསུངས་རོགས། དང་པོ་ཁྱེད་ཀྱི་ད་ལོ་གི་དེ་ད་ཐད་ཀར་ཕེབས་པའི་སྐབས་སུ་ཆ་ཤས་ལེན་སྟངས་དང་དེ་ནས་གསུང་བཤད་གནང་ཡོད་ན་ག་རེ་ཡིན་ན། ལགས། ད་འདི་དངོས་གནས་འདི་གཟབ་གཟབ་བྱེད་དགོས་འདུག་ངའི་ཉམས་མྱོང་ཐོག་ནས་ད་ལྟ་ནོར་ཝེ་ལ་ངའི་གཏམ་བཤད་དེ་བྱེད་པའི་སྐབས་སུ་དེ་ཡག་པོ་བྱུང་། ག་རེ་ཟེར་ན། ང་རང་རང་ལ་ཡ་དུས་ཚོད་དེ་རྩ་བའི་མི་གཞན་དག་དང་མཉམ་དུ་ཡིན་པ་གང་ཞིག་ལ་ང་རང་ལ་ཡ་དུས་ཚོད་དེ་སྐར་མ་15་ཙམ་ཞིག་ཡོད་རེད། དེ་ནས་དྲི་བ་དྲིས་ལན་གྱི་སྐར་མ་5་ཙམ་བྱས། ད་ཏག་ཏག་འདོད་པ་ཁེངས་པ་ཡོང་གི་འདུག་སོག་ཡུལ་ལ་ང་གཏམ་བཤད་བྱེད་པའི་སྐབས་ལ་ངའི་བརྗོད་གཞི་དེ་དྲི་བ་འདུག་སེ་བཏབ་ནས། དེ་ནི་དེང་རབས་ཀྱི་ལོ་རྒྱུས་ཐོག་ལ་ཡང་ཉམས་ཞིབ་བྱེད་མཁན་གྱི་མི་ཕྱི་རྒྱལ་གྱི་མི་མང་པོ་ཅིག་མཉམ་དུ་ད་ག་སོ་རེད། ད་ལྟ་ཚོགས་ཆུང་གཅིག་གི་རྣམ་པའི་བཟོ་ཞིག་བགྲོ་གླེང་བྱེད་མཁན་གྱི་བཞུགས་གྲལ་གོང་མའི་གླེང་སྟེགས་སུ་མ་རེད། ཚོགས་ཆུང་བཟོ་ཞིག་རྣམ་པའི་ཐོག་ནས་བརྗོད་གཞི་གཅིག་པོ་དེ་གི་མཉམ་དུ་བཞག་འདུག་འདི་བཞག་དུས་ང་ལ་སྐར་མ་15་མ་གཏོགས་ཡོད་མ་རེད། དེ་ནས་ངའི་གཏམ་བཤད་ཆ་ཚང་བོད་སྐད་ནང་ལ་རེད། འདི་ནི་འདི་ངའི་མཉམ་དུ་གཏམ་བཤད་བྱེད་མཁན་ཡོངས་རྫོགས་ལ་དབྱིན་ཇི་ནང་ལ་ཡིན་དུས། ཨ་ནི་འདི་གཏམ་བཤད་འདི་སྐད་ཡིག་གཉིས་ནང་ནས་བྱེད་དགོས་ཀྱི་ཡོད་ཟེར་རོ། སྐད་ཡིག་གཉིས་ནང་ནས་བྱས་པ་ཡིན་ན་ང་ལ་སྐར་མ་15་ནས་མེད་པ་འདི་ཨ་ནི་སྐར་མ་7་ཙམ་7་ཙམ་མ་གཏོགས་མེད་པ་ཆགས་ཀྱི་འདུག་བ། དེ་ནི་འདི་ཉེན་ཁ་ཡོད་མཁན་ཚོ་ལ་ཡིན་ནའི་ལས་འདི་ཡང་དཀའ་ལས་ཁག་པོ་ཆགས་ཀྱི་འདུག་ག་རེ་ཟེར་ན། འདི་ཚོགས་ཆུང་འདི་གི་རྩ་བའི་སྐད་ཡིག་ག་རེ་ཡིན་མིན་དེ་དོ་སྣང་བྱུང་ན། ཨ་ནི་དཔེར་ན་ངས་འདི་བོད་སྐད་ནང་བཤད་ཀྱི་ཡོད་པ་ཡིན་ནའི་མང་པོ་ཅིག་ཡང་མ་ཡོང་ཡ་བཟོ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་འདི་གཅིག་རེད་ཤག་ཡང་དེ་མ་ཡིན་པ་ཡང་འདི་གཙོ་བོ་དེ་སོ་སོ་སོའི་གི་འདི་རེད་ཤག་ད་ངོ་བོ་ཅིག་ཡོད་རེད་བ། དཔེ་ཆ་བཞག་པ་ཡིན་ན། བོད་ཀྱི་སྐད་ཡིག་ནུབ་ཕྱོགས་ཀྱི་མི་ལ་ཡ་བོད་པ་མ་ཡིན་པའི་གཞན་པ་ལ་ལབ་ཡ་བཟོ་ཅིག་བགྲོ་གླེང་འདྲ་བོ་ནང་ཕྱིན་པ་ཡིན་ན། བོད་པ་མང་པོས་དེ་ཡང་ཚོགས་ཆུང་རང་བཟོས་ནས་བཤད་ཀྱི་འདུག་དེ་བཤད་པ་ཡིན་ན་ཡང་དེ་འདྲའི་བཟོ་ཅིག་ན་ཚོགས་ཆུང་གཅིག་ནང་འཛུལ་ནས་རེད་བ། བཞུགས་གྲལ་གོང་མའི་གླེང་སྟེགས་བཟོ་ཅིག་བཤད་པ་ཡིན་ན་ཞེ་དྲག་ཡག་པོ་འདུག་ག་རེ་ཟེར་ན། རྗོད་བྱེད་ཀྱི་སྐད་དེ་གཅིག་པ། བརྗོད་བྱའི་དོན་དེ་འབྲེལ་བ་ཡོད་བསྡད་པ། འདི་ཡིན་དུས་ཡག་པོ་ཆགས་ཀྱི་འདུག་ད་དེ་མ་ཡིན་པར་བྱས་ན་ད་གིན་ངས་གོང་དུ་ཞུས་ནས་སྐད་ཁོ་རང་དཔེ་ལོགས་ཀ་ཆགས་བསྡད་འགྱུར། དེ་འདྲ་ནང་ཕྱིན་པ་ཡིན་ན་ཨ་ནི་གྱོང་རག་གི་འདུག་དེ་ཡིན་དུས་ད་ལོ་འདྲ་བོ་ཅིག་ན་དང་པོ་ངས་བརྗོད་བྱ་གཉིས་ཐོག་ལ་ཡ་སྐད་བཤད་པ་མ་འགྲོ་བསམ། དང་པོ་འབྲེལ་བ་དེ་འདྲ་ཞུས་ཡིན། ཡང་ཞུ་བོ་བསམ་བློ་བཏང་དུས་སོ་སོ་སོ་ལ་ཡ་དོགས་འདྲི་རོགས་ཆེན་པོ་ཆགས་འདུག་དེ་ཡིན་དུས་གཅིག་དེ་ལས་ང་རང་རང་ལ་ཡ་སྐར་མ་15་ཆ་ཚང་དེ་ཡང་བོད་སྐད་རང་ལ་ཡིན་བསྡད་པ། འོ་འདི་དང་པོ་ནས་གསལ་བོ་བཟོ། སྐད་ཡིག་ག་རེ་ཡིན་པ། བརྗོད་བྱ་ག་རེ་ཡིན་པ། སྐད་སྒྱུར་འདྲ་བོ་དང་སྐད་ཡིག་གཉིས་ཙམ་རྒྱབ་དགོས་ཡ་མེད་པ་དང་དེ་འདྲ་འདུག་དཔེར་ན་ད་ནི་དེ་གའི་སླེབས་པ་དེ་ཚོའི་ནང་ལས་ཁ་ཤས་ རྩོམ་ཡིག་ཆ་ཚང་ལོ་བོད་ཡིག་ནང་ལ་ཡ་བོད་སྐད་བོད་ཡིག་ནང་ལ་ཡ་བཤད་གྲ་སྒྲིག་ཆ་ཚང་བྱས། དངོས་སུ་བཤད་ག་འགྲོ་བའི་སྐབས་ལ་རོགས་པ་ཚང་མ་ལོ་དེ་དབྱིན་ཇི་སྐད་ནང་བཤད་མཁན་ཆགས་དུས་ཨ་ནི་ཧོབ་དེ་གར་འགྱུར་བ་བཏང་དུས་ཡག་པོ་མ་ཆགས་པ་བཟོ་འདྲ་དེ་འདྲ་ཡོང་གི་འདུག་ངའི་ཉམས་མྱོང་འདྲ་པོ་དེ་འདྲ་ཅིག་ཡིན། ལགས་སོ། དེ་ནས་ཁྱེད་ཀྱི་ད་ལྟ་ད་ལོ་གི་ཁ་བྱང་ཟེར་ན་འདྲ་བརྗོད་གཞི་དེ་ག་རེ་ཡིན་གསུངས་སོང་། ངས་ཡག་པོ་ཅིག་གོ་མ་སོང་། ཨོ་ལེ་དགོངས་དག་དགོངས་དག་འདི་ད་ལོ་ངའི་བརྗོད་གཞི་དེ་འདི་ཡིན། 1951་གི་ལྔ་པའི་23་ལ་ཡ་ད་བོད་དང་རྒྱ་ནག་བར་ལ་ཡ་བོད་ཞི་བའི་གི་བཅིངས་འགྲོལ་གཏོང་ཐབས་ཀྱི་གྲོས་མཐུན་དོན་ཚན་17་ཟེར་ཡིན། ད་གང་ལྟར་ང་ཚོ་ལོ་རྒྱུས་ཐོག་ལ་ཡ་དེ་ཡིག་ཆ་དེ་འདྲ་ཅིག་བྱུང་བ་རེད་པ། ལགས་སོ། ད་དེ་ཡིག་ཆ་དེ་བྱུང་བའི་རྗེས་ལ་ཡ་དེ་ནི་ཟླ་བ་ལྔ་དྲུག་གི་རྗེས་ལ་ཡ་དེ་ནི་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་དེ་དུས་གྲོས་མཐུན་དེ་དང་འབྲེལ་བའི་གི་ཏར་ཅིག་ཨ་ནི་རྒྱ་ནག་རྒྱལ་ཁབ་ཀྱི་དབུ་ཁྲིད་ཚོ་ལ་ཡ་ཅིག་ཕུལ་ཡོད་རེད། ཏར་འཕྲིན་འདི་ད་ཡོངས་གྲགས་སྤྱི་ཚོགས་ནང་ལ་རྒྱ་ནག་ནས་པར་རྒྱག་གི་ཡོད་རེད། ང་ཚོ་བཙན་བྱོལ་དུ་བ་གི་མཐོང་ཡ་ཡོད་རེད། ད་ངས་ད་ནས་ཀྱི་ག་སོ་རེད་གཏམ་བཤད་བྱས་ཏེ། ཏར་འཕྲིན་དེ་རྒྱབ་ལྗོངས་ཀྱི་གནས་ཚུལ་ག་འདྲ་ཅིག་ཐོག་ནས་བཏང་བ་རེད། དེ་རྒྱབ་ལ་ཡ་ད་ང་ཚོ་དངོས་སུ་མཐོང་ཡ་དེ་ཏར་འཕྲིན་ཐུང་ཐུང་ཞིག་མ་གཏོགས་ཡོད་མ་རེད་པ། རེད་རེད། ད་འདི་ཏར་དེ་མ་བཏང་གོང་ལ་ཡ་ཡང་སྐད་ཆ་ག་རེ་བྱུང་བ་རེད། གྲོས་བསྡུར་ག་རེ་བྱུང་བ་རེད། ཁས་ལེན་ག་རེ་བྱུང་བ་རེད། འོ་འདིའི་སྐོར་གྱི་རྒྱུ་ཆ་གསར་པ་མང་པོ་ཞིག་རྙེད་བསྡད་ཡོད། འདི་ཚོ་གཞི་ལ་བཞག་ནས་གཏམ་བཤད་བྱས་ཡིན། འོ་ལགས་སོ། དེ་ནས་ད་ཁྱེད་ཀྱི་ད་ལྟ་དེ་གསུངས་དེ་གི་དེ་དང་འབྲེལ་ཡོད་ཀྱི་ཁྱེད་ཀྱི་ཕྱག་དེབ་དེ་ཡང་ད་ངས་ཉེ་ཆར་སྤྱིར་བཏང་གི་ཁྱེད་ང་ལ་གནང་ཡོད་རེད། ཕལ་ཆེར་ད་དེ་གི་ནང་དོན་དང་འབྲེལ་བ་དེ་འདྲ་ཆགས་ཀྱི་ཡོད་ས་རེད། ད་དེའི་གཞུག་ལ་ད་ལྟ་ཡང་བསྐྱར་ད་ལྟ་ཆོས་འཁོར་ཚང་རིན་པོ་ཆེ་གི་ད་ལྟ་ཁྱེད་ཀྱི་ད་གོང་གི་བརྗོད་གཞི་དེ་ག་རང་གི་ཐོག་ལ་ཞིག་གསུང་རོགས། ད་གཙོ་བོ་གོ་སྒྲིག་གནང་མཁན་ཡང་ཡིན་ས་རེད། ད་ཡིན་ན་ཡང་དེ་དང་ཆབས་ཅིག་ཏུ་ཁྱེད་རང་རང་གི་འཆར་གཞི་གཞི་སྟངས་ཀྱི་སྐོར་དེ། རེད་ལ། ད་ལྟ་གོང་དུ་རྒན་ཆུང་ཚེ་རིང་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་ནི་ད་དེང་སང་འདྲ་བོ་བྱས་ན་ད་ཕལ་ཆེར་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུ་རེ་རེ་ཚོགས་དུས་སྒང་ལ་ཨ་ནི་ད་ཞོགས་ཀའི་ཆུ་ཚོད་7་པ་ནས་དགོང་དག་ཆུ་ཚོད་7་པ་བར་དུ་ཨ་ནི་ཁང་མིག་20་ནང་ལ་ཨ་ནི་མི་རེ་རེ་རེ་གཏམ་བཤད་བྱས་ནས་འགྲོ་བསྡད་དུས་སྒང་ལ་ཨ་ནི་ད་སྡེ་ཚན་མང་པོ་ཅིག་ཡོད་རེད་བ། སྡེ་ཚན་མང་པོ་ཡོད་དུས་སྒང་ལ་ཨ་ནི་ད་མི་དེ་ཚོ་ཡར་མར་རྒྱུགས་ནས་ད་སྐད་ཆ་ཉན་ག་འགྲོ་བསྡད་དུས་སྒང་ལ་ད་མང་ཆེ་མཚམས་མཚམས་ད་ལྟ་ཚན་པ་དེ་ཚོ་ད་ཁང་མིག་དེ་ཚོ་ནང་ལ་ཚན་པ་ཚན་པ་བསྒྲིགས་བཞག་པ་རེད། ད་པེ་ནལ་ཟེར་གྱི་འདུག་བ། ཚན་ཆུང་ཟེར་ན་ད་ག་འདྲ་ན་དེ་འདི་ནང་ལ་བསྒྲིགས་བཞག་དུས་སྒང་ལ་ད་གནའ་སྔོན་མ་ཡིན་ན་ཚན་ཆུང་སྒྲིག་སྟངས་དེ་ལོགས་ཀ་འདྲ་བོ་ཅིག་རེད། ཚན་ཆུང་དེ་ཉུང་ང་འདྲ་བོ་ཅིག་དེང་སང་ཚན་ཆུང་དེ་མང་ང་འདྲ་བོ་ཅིག་བྱས། ཨ་ནི་ད་དེ་སྔོན་མ་གི་ཚན་ཆུང་སྒྲིག་སྟངས་དང་དེང་སང་གི་ཚན་ཆུང་སྒྲིག་སྟངས་ལ་དེ་ཁྱད་པར་འགྲོ་གི་འདུག་སྔོན་མ་སྔོན་མ་འདྲ་བོ་བྱས་ན་ཚན་ཆུང་ཕལ་ཆེ་བ་དེ་ཨ་ནི་ད་དེ་ནུབ་ཕྱོགས་ནས་མང་ང་སྒྲིག་གི་འདུག་དེ་བསྒྲིགས་ནས་ཨ་ནི་ག་རེ་ཟེར་དགོས་རེད། ད་རྩོམ་ཡར་ཚུད་ཡས་དེ་ཡ་སྔོན་མ་ཚན་ཆུང་ནང་ཡོད་ན་ཚན་ཆུང་གི་འགན་འཛིན་ཅིག་ཡོད་ར། འདི་གི་ངོས་ལེན་བྱས་ཚར་དུས་སྒང་ལ་ཨ་ནི་འདི་མཇུག་ལ་དཔྱད་རྩོམ་སྙིང་བསྡུས་དེ་ཨ་ནི་ག་རེ་ཟེར་དཔྱད་ཞིབ་པ་དཔྱད་འདེམས་པ་གི་བརྒྱུད་ནས་འགྲོ་མི་དགོས་པའི་སྔོན་མ་ལུགས་སྲོལ་ཅིག་འདུག་འདི་ད་རྗེས་ལ་མེད་པ་བཟོས་ཚར་བ་རེད། ད་འདི་ཚོགས་འདུ་སྔོན་མ་ནང་མེད་པ་བཟོས་རེད། ད་ལོ་ང་ཚོ་མེད་པ་བཟོས་རེད། ད་རྩོམ་ཆ་ཚང་ཅིག་དཔྱད་འདེམས་པར་འགྲོ་དགོས་བཟོས་བཞག་རེད། ད་འདི་ཡིན་དུས་སྒང་ལ་ནུབ་ཕྱོགས་འདི་ཚོ་ལ་སྔོན་མ་ཁོང་ཚོ་ཚན་ཆུང་འདི་ཚོ་བཟོ་དུས་སྒང་ལ་མང་ཆེ་བཟོ་སྟངས་དེ་འདི་འདྲ་རེད་འདུག་དཔེར་ན་ཁོ་རང་ཚོ་ལ་མཐོ་སློབ་ད་གཙུག་ལག་སློབ་གཉེར་ཁང་ནང་ལ་ཕྱག་ལས་གནང་བསྡད་དུས་སྒང་ལ་ཁོ་རང་ཚོ་ལ་ད་ལས་འཆར་འདི་འདྲ་མང་པོ་འདུག་པྲོ་ཇེཀ་འདི་འདྲ་ཡོད་དུས་སྒང་ལ་ཁོང་ཚོ་གི་ད་པྲོ་ཇེཀ་ནང་ལ་ཡོད་དེ་རྒྱུ་ཚང་མ་ཨ་ནི་ཕྱག་ལས་དེ་ཞིབ་འཇུག་དེ་བརྗོད་བྱ་གཅིག་སྒང་ལ་བྱེད་ཀྱི་ཡོད་དུས་སྒང་ལ་གནང་དུས་སྒང་ལ་ཨ་ནི་དེ་རང་གི་ཐོག་ནས་ཚན་ཆུང་ཅིག་བཙུགས་ནས་ཡོང་། ཨ་ནི་ཁོང་ཚོ་ལ་ཁེ་ཕན་འདྲ་བོ་ཅིག་མང་པོ་ཡོང་གི་འདུག་ཨ་ནི་སོ་སོ་ཞིབ་འཇུག་གི་གྲུབ་འབྲས་དེ་དེ་ལ་སྟོན་ཡ་ཡོད་རྒྱུ། ཨ་ནི་དེ་ནས་ཚུར་ཡོང་དེ་འགྲོ་སོང་དེ་ཨ་ནི་ད་ལས་འཆར་དེ་མ་དངུལ་ཡོད་ར་དེ་ནས་བཏང་ཡ་ཅིག་ཡོང་གི་འདུག་དེ་འདྲས་མང་པོ་ཞིག་ཡོང་གི་འདུག་ཡིན་ན་ད་མི་མང་དུ་མང་དུ་སླེབས་འོང་། ད་དེང་སང་ད་ད་ལོ་འདྲ་བོ་བྱས་ན་ང་ཚོ་གོ་སྒྲིག་བྱེད་དུས་སྒང་ལ་མི་1000་ཙམ་གྱི་སྙན་ཞུ་ཕུལ་འདུག་ཨ་ནི་དངོས་སུ་སླེབས་པ་དེ་ཨ་ནི་ད་མི་600་ཟིན་མ་ཟིན་ཚོགས་ཡོད། ད་དུང་ད་ནད་ཡམས་ཀྱི་རྐྱེན་ངན་འདི་འདྲས་ནས་བྱུང་བ་ཡིན་ན་ད་དུང་དེ་འདི་ནང་ནས་ད་ད་ལོ་དམིགས་བསལ་གྱི་ད་ནད་ཡམས་འདི་གི་རྐྱེན་པས་ཨ་ནི་བོད་ནས་ཡིན་ན་ད་མི་100་ལྷག་གི་དེབ་སྐྱེལ་བྱས་ཚུད་བསྡད་པ་ཡོད། དེ་ཚོ་ཚང་མ་ད་ཕེབས་མ་ཐུབ་ར། དེ་ཡིན་དུས་སྒང་ལ་ཨ་ནི་ག་རེ་ཟེར། མི་མང་པོ་འདི་འདྲས་ཅིག་ཡོང་དུས་སྒང་ལ་ཨ་ནི་ཚན་ཆུང་དེ་ཨ་ནི་མང་ཆེ་བ་ཅིག་ད་གོ་སྒྲིག་ཚོགས་པ་གིས་བཟོ་དགོས་ཡ་ཆགས་འདུག་ད་ཚན་ཆུང་གསར་པ་མང་པོ་ཅིག་བཟོ་དུས་སྒང་ལ་ད་ཡར་སྤེལ་མར་སྤེལ་བརྗོད་བྱ་ཚིག་ད་མང་ཆེ་ད་ཕར་ཚུར་ག་རེ་ཟེར། གཏམ་བཤད་པ་དང་འདི་ཚོ་ལ་རྒྱུས་མེད་དུས་སྒང་ལ་ཨ་ནི་བཞག་སྟངས་ཚོ་ཡར་བཞག་མར་བཞག་བྱེད་དུས་སྒང་ལ་ད་འདི་ཉམས་མྱོང་དེ་སྔོན་མ་རྒན་ལགས་བྱུང་བ་ནང་བཞིན་ང་ལ་བྱུང་མྱོང་། ང་ཡང་སྔོན་མ་གཏམ་བཤད་གཅིག་གཉིས་གྲ་སྒྲིག་ཨིན་ཇི་ཐོག་ནས་བྱས། ཨ་ནི་དངོས་སུ་སླེབས་དུས་སྒང་ལ་ཉན་མཁན་བརྒྱ་ཆ་མང་ཆེ་བ་ཞིག་བོད་སྐད་རྒྱག་མཁན་དང་ཨིན་ཇི་མི་གོ་མཁན་མང་པོ་ཞིག་ཡོད་དུས་སྒང་ལ་ཨ་ནི་ཧོབ་ཏེ་མེད་ས་གཏམ་བཤད་དེ་ཡ་བོད་སྐད་ནང་ལ་བཤད་དགོས་ཐུག་བསྡད་ཡ་དེ་འདྲའི་ཚར་གཉིས་བྱུང་མྱོང་། ཨ་ནི་དེ་ཡིན་དུས་སྒང་ལ་ད་དེའི་ངོས་ནས་རྒན་ལགས་ཀྱི་ཉམས་མྱོང་དེ་ང་ལ་གཅིག་པ་ཡོད། དེ་ཡིན་དུས་སྒང་ལ་མ་འོངས་པ་ཕེབས་མཁན་དེ་ཚོ་ཡ་དཔེ་ཐུགས་སྣང་གནང་དགོས་གལ་ཆེན་པོ་འདུག་ཡིན་ན་ད་དེང་སང་ལུགས་སྲོལ་གསར་པ་ཞིག་དར་གྱི་འདུག་འདི་ག་རེ་དར་གྱི་འདུག་ཟེར་ན། བཤད་དེ་བོད་སྐད་ཡིན་ན་ཨ་ནི་ཡ་PowerPoint་ཟེར་གྱི་ད་འདི་སྟོན་ཡས་ཅིག་ཡོད་རེད་བ། འདི་སྟོན་ཡས་དེ་ཨིན་ཇི་ནང་ལ་ཡོད་བསྡད་པ་འདི་འདྲའི་གནང་མཁན་ཁྱུ་ཞིག་འདུག་ད་ཡང་འདི་ལ་བདེ་མ་བདེ་མང་པོ་ཡོད་ས་རེད། འོ་འདི་འདྲའི་ཅིག་བྱས་པ་ཡིན་ན་ཨ་ནི་ད་ཏོག་ཙམ་ཅིག་སོ་སོ་སྲུང་སྐྱོབ་བྱེད་ཐུབ་ས་རེད་བསམ་བསམ་ཅིག་འདུག་འོ་འདི་འདྲའི་ཅིག་ཡིན། ལགས་སོ། དེ་ནས་ང་འདྲ་བོ་བྱས་ན་ད་ལོ་གི་གཏམ་བཤད་དེ་ད་དཔེ་ག་རེ་ཟེར་དགོས་རེད། བརྗོད་བྱ་སྤྱི་བཏང་བརྗོད་བྱ་འདྲ་བོ་ཅིག་རེད། ང་ཚོ་ཕ་ཡུལ་དེ་བ་དང་དམིགས་བསལ་གྱི་ད་ང་དོལ་པོ་ནས་རེད། ཨ་ནི་ཧི་མ་ལ་ཡའི་རི་རྒྱུད་ལ་སྤྱི་བཏང་བོད་ཆ་ཚང་ལ་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་ལ་འདི་དམིགས་བསལ་ཤུགས་ཆེན་པོ་ཡོད་རེད། ཨ་ནི་ཡར་རྒྱབ་ཡས་ཡར། ཡར་རྒྱབ་ཟེར་དུས་ག་ད་མར་བཟོ་རྒྱུ་དེ་མར་རེད་བ། ཡིན་ན་མར་རེད་དེ་མར་ལ་ཚིག་དེ་ཡང་ཅིག་ག་ཟེར་ཡག་པོ་འདྲ་ཅིག་མི་བརྩི་དུས་ག་ལ་ཡང་རྒྱབ་ཟེར་རྒྱུ་དེ་ཡར་ཟེར་གྱི་འདུག་ད་ཡར་རྒྱབ་ཟེར། ང་ཚོ་ལ་ཡར་རྒྱབ། ང་ཚོ་ཡར་ཁ་རྒྱབ་ཡས་ཀྱི་ལུགས་སྲོལ་དེ་ལ་སྒྲིག་ཁྲིམས་འདྲ་བོ་དང་སྲོལ་འདྲ་བོ་དང་ལམ་ལུགས་འདྲ་བོ་དེ་ཞེ་པོ་ཅིག་རྒྱ་ཆེན་པོ་ཡོད་རེད། དེ་ཡིན་དུས་ག་ལ་དམིགས་བསལ་དོལ་པོ་ནང་ལ་ཨ་ནི་ཡར་ནས་ཕར་གོ་རིམ་འདྲ་བོ་བྱས་ནས་ད་མཐོ་ཤོས་དེ་ལ་བྱ་རུ་རྒྱབ་ཟེར་ནས་ད་དཔེ་རིམ་པ་འདྲ་བོ་མང་པོ་ཅིག་སྒྲིག་ཡས་ཡོད་རེད། འདི་གི་སྐོར་ལ་ཨ་ནི་གཏམ་བཤད་ཅིག་བྱས་པ་ཡིན། ཨ་ནི་ད་གཏམ་བཤད་སྡེ་ཚན་དེ་ཡ་ད་ཡང་ད་ལོ་ཡ་ད་ང་རང་གོ་སྒྲིག་ཚོགས་མི་ནང་ཡོད་རེད་དེ། ཨ་ནི་ད་སྡེ་ཚན་འདྲ་བོ་དེ་ག་པར་བདག་པ་ཡིན་ན་ཁོང་ཚོར་བདག་བཅུག་ཡིན། གཅིག་བདག་སྡེ་ཚན་གཅིག་ནང་ད་ལམ་འགྲོ་རྒྱུག་ནི་བོད་ཡིག་གི་སྡེ་ཚན་ནང་བདག་བཞག་གང་ཡིན་ཟེར་ན་ད་ལོ་དེ་གཏམ་བཤད་དེ་དམིགས་བསལ་ངས་དེ་ཐ་སྙད་འདྲ་བོ་ཅིག་མང་པོ་ཅིག་དཀའ་ངལ་འདུག་དེ་ཡིན་དུས་ག་ལ་གཏམ་བཤད་དེ་བོད་ཡིག་ནང་ལ་རང་གྲ་སྒྲིག་བྱས་པ་ཡིན། ཨོ་ལགས་སོ། ད་ཁྱེད་ལྟ་བུ་ཡིན་ན་སྤྱིར་བཏང་གི་དོལ་པོ་བ་རེད། ད་དེ་འདྲ་ཡིན་དུས་ནམ་རྒྱུན་ཧི་མ་ལ་ཡའི་ད་ཡང་གཅིག་བྱས་ན་མི་རིགས་ཆེན་པོའི་རིང་ལུགས་མི་འདྲ་བ་དང་ཧི་མ་ལ་ཡའི་རི་ཁུལ་གྱི་མི་རིགས་ཚང་མ་བོད་རིགས་རེད་ད་ངས་ཡང་ལབ་ཐུབ་ཀྱི་མེད། ཡིན་ན་རྩ་བའི་ཆ་ནས་མང་ཆེ་བ་ང་ཚོ་ད་ལ་དྭགས་ནས་བཟུང་སྟེ་དོལ་པོ་ལྟ་བུ་དང་མང་ཆེ་བ་དེ་ཧི་མ་ལ་ཡའི་རི་ཁུལ་གྱི་མི་རིགས་དེ་ཧི་མ་ལ་ཡའི་བོད་རིགས་འདྲ་བོ་ང་རང་གི་ངོས་འཛིན་ད་ག་རང་བྱེད་ཀྱི་ཡོད། ད་དངོས་ཡོད་གནས་ཚུལ་ད་ག་རང་རེད་བསམ་གྱི་འདུག་དེ་འདྲ་ཡིན་ན་ཡང་དེང་སང་ཁ་ཤས་ཀྱིས་ཅིག་ད་ཅིག་མང་པོ་ཞིག་ལ་བསྟུན་ནས་ཅིག་ཡང་ང་ཚོ་ཕར་ཅིག་ཧི་མ་ལ་ཡའི་མི་རིགས་ཟེར་བ་འདྲ་བོ་ཕར་དེ་འདྲའི་ཡོང་གི་འདུག་ཡིན་ན་ཡང་དོལ་པོ་འདྲ་བོ་ཡིན་ན་ཕྱོགས་མང་པོ་ཞིག་ང་དོལ་པོ་མང་པོ་ངོ་ཤེས་གི། དོལ་པོ་སྤྲུལ་སྐུ་འདྲ་བོ་དང་ད་དོལ་པོ་དེ་པདྨ་འགོས་འགྱུར་ཟེར་འདྲ་ནམ་རྒྱུན་སྤྱིར་བཏང་གི་ཅིག་གཞོན་སྐྱེས་དང་དེ་གི་ཆོས་ལུགས་མི་སྣ་ཟེར་ན་འདྲ་ཁྱབ་ཁོངས་མང་པོ་ཞིག་གི་སྤྱིར་བཏང་གི་ང་ཚོའི་གྲོགས་པོ་མང་པོ་ཡོད། དོལ་པོ་པ་དེ་ཚོ་དམིགས་བསལ་གྱི་གངས་ཅན་དོལ་པོ་པ་ཟེར་དེའི་ནང་ནས་སྤྱིར་བཏང་གི་ང་ཚོ་གི་ད་བོད་ཀྱི་ཆོས་དང་རིག་གཞུང་རང་གི་ཅིག་ཤ་ཚ་ཡིན་ན་འདྲ་སེམས་ཤུགས་ཡིན་ན་འདྲ་ལར་ཞེན་ཡིན་ན་འདྲ་དངོས་གནས་ཀྱི་དམིགས་བསལ་ཡོད་པ་ང་དེ་འདྲ་ཞིག་ང་རང་མཐོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཉེ་ཆར་ཁྱེད་ཀྱི་ད་ལྟ་ངོ་དེབ་ཀྱི་སྟེང་ན་དར་དཀར་སི་ལི་ལ་ངས་ཡང་ཆ་ཚང་ལྟ་ཡིན། ཨོ་ཡ་དེ་དམིགས་བསལ་འབྲེལ་བ་དེ་མི་འདུག་དེ་འབྲེལ་བ་མི་འདུག་ཟེར་ན་འབྲེལ་བ་འདུག་ད་གང་རེད་ཟེར་ན་ད་ལྟ་ང་ཚོ་གི་དེའི་གི་གྲོང་གསེབ་དང་ས་ཁུལ་ཡར་རི་སྒང་དེ་ཚོ་ལ་དངོས་གནས་གི་ས་སྐྱེས་རྡོ་སྐྱེས་གི་ད་རིག་གནས་གི་ཅིག་ད་ཅིག་གཏིང་འདྲ་བོ་ཅིག་མང་པོ་ཞིག་གནས་ཏེ་ཡོད་དེ་གི་ད་ལྟ་ཁྱེད་ཀྱིས་གསུངས་པ་དེ་ད་དུང་ཡང་ངས་ཡང་ཡར་རྒྱབ་མར་རྒྱབ་ཟེར་བ་དེ་ཡང་ད་གང་ལྟར་ཡང་ནང་དོན་དེ་གསལ་བོ་ཞིག་ད་ང་རང་གིས་གོ་མ་སོང་། ད་ཡིན་ན་དེ་ཁྱད་པར་མི་འདུག་དེ་ཡིན་དུས་གི་དེའི་བརྗོད་གཞི་དེའི་ཐོག་ལ་བཀའ་མོལ་གནང་བ་བཀའ་དྲིན་ཆེ། དེ་ནས་ད་ཨུ་རྒྱན་ཆོས་སྒྲོན་ལགས་ཀྱིས་ཕལ་ཆེར་ད་བས་ད་ཁྱེད་ཀྱི་བརྗོད་གཞི་དེ་གསུངས་སོང་། ཡིན་ན་དེ་ལ་ཁ་སྣོན་འདྲ་དེ་འདྲ་གནང་དགོས་ཡ་ཡོད་ན་ཅིག་གསུང་རོགས། ལགས་སོ། ང་འདི་དམིགས་བསལ་མེད། ངས་ད་ཅི་ཞུས་ཟིན་པ་རེད་ཆགས་ཟེར་བ། ལགས་སོ། དུས་ཚོད་ཀྱི་ཆ་ནས་ཨོ་ཡ། དྲི་བ་བྱས་ཏེ་འགྲོ་ཧན་ཡག་ས་རེད་ལ། ལགས་སོ་ལགས་སོ། ཨ་ནི་དེ་ཡིན། དེ་ནས་ད་དེའི་མཇུག་གི་དྲི་བ་དེ་ཆོས་མགར་ཚང་ཉི་མ་འོད་ཟེར་རིན་པོ་ཆེ་ཁྱེད་ལ་ཡིན། ད་སྤྱིར་བཏང་གི་བོད་རིག་པའི་ཞིབ་འཇུག་ཟེར་འོང་དེ་གི་ད་བོད་དང་འབྲེལ་བའི་ཚོགས་འདུ་ཞིག་ཡིན་པ་འདྲ་བོ་ཞིག་ཡོད་རེད། བོད་ཀྱི་རིག་པ་རེད། བོད་སྐད་བོད་ཡིག་དང་འབྲེལ་བ་ཡོད་པ་དེ་འདྲའི་ཞིག་རེད་དེ། ཕྱོགས་གཞན་གཅིག་ནས་ད་ལྟ་ཁྱེད་ཀྱི་དེའི་ཚོགས་འདུའི་གཞུང་འབྲེལ་གྱི་སྐད་ཡིག་གཙོ་བོ་གཅིག་དེ་ཧྥ་རན་སི་རེད་གསུངས་སོང་རེད་བ། ཧྥ་རན་སི་གི་སྐད་ཡིག་ཡིན་པ་དེ་རྒྱབ་ལྗོངས་ང་དང་དང་པོ་ག་རེ་ཡིན་ན་བསམ་སོང་། གཅིག་ནི་ཁྱེད་ཀྱི་དེ་ལ་བོད་རིག་པའི་ཞིབ་འཇུག་གི་ལོ་རྒྱུས་ལོ་ངོ་100་གི་ལོ་རྒྱུས་ཡོད་རེད་གསུངས་པ་དེ་འདྲ་ཡིན་དུས་ང་ཡང་ཨ་ལས་ད་དེ་འདྲའི་ཡང་གཅིག་ཡིན་ན་རྒྱབ་ལྗོངས་ཡིན་གྱི་རེད་བསམ་སོང་རེད་བ། དེ་ང་རང་གི་རང་བསམ་བློ་འཁོར་སྟངས་གཅིག་རེད། སྤྱིར་བཏང་གི་ཉེ་ཆར་ཐའེ་ཝན་གྱི་ད་ལྟ་དགེ་རྒན་ཆེན་མོ་གཅིག་གཉིས་ཤིག་གི་འབྲེལ་ཡོད་ཀྱི་ཡིག་ཆ་ཞིག་ངས་མཐོང་སོང་། ཁོང་ཚོས་ག་རེ་ལབ་འདུག་ཟེར་ན། ཐའེ་ཝན་ན་བོད་ཀྱི་ནང་བསྟན་རྗེས་འཇུག་པ་དཔེ་མང་པོ་ཡོད་རེད། ཡིན་ན་ཡང་རིག་གཞུང་ཞིབ་འཇུག་གི་ངོས་ནས་བོད་བརྒྱུད་ནང་བསྟན་དང་བོད་ཀྱི་ཆོས་དང་རིག་གཞུང་གི་ཞིབ་འཇུག་དེ་ཐའེ་ཝན་གྱི་མིས་ཞིབ་འཇུག་བྱས་པ་དེ། ད་ཐའེ་ཝན་བོད་བརྒྱུད་ནང་བསྟན་རྗེས་འབྲང་པའི་དག་གི་ཞིབ་འཇུག་བྱས་པ་དེ་ནུབ་ཕྱོགས་པ་ལོ་100་གི་རྗེས་ལ་ཐེབས་ཤག་ཟེར། ཁོང་ཚོ་དེའི་སྡོམ་ཚིག་དེ་ཁོང་ཚོ་རང་གི་ཡོང་གི་འདུག་དེ་འདྲ་ཡིན་དུས་ནུབ་ཕྱོགས་པ་དེ་གི་དངོས་གནས་ཀྱི་བོད་རིག་པའི་ཞིབ་འཇུག་གི་ཁྱབ་ཁོངས་ནང་ལ་དཔེ་མི་སྲིད་པའི་ཞིབ་འཇུག་དང་མང་པོ་བྱས་ཡོད་རེད། ད་ཡིན་ན་ཡང་མཚམས་མཚམས་ལ་བོད་རིག་པའི་ཞིབ་འཇུག་པ་ཡིན་ཟེར་མཁན། མཁས་པ་ཡིན་ཟེར་མཁན། ཡང་གཅིག་སྐད་ཡིག་རིག་གཞུང་ཚང་མ་གི་སྟེང་ལ་མགོ་ཚོས་ལ་མ་ཚོས་ལ་དང་། དེ་འདྲའི་ཡང་གནས་སྟངས་དེ་འདྲ་བྱུང་བ་ལ་ཟམ་གདོང་རིན་པོ་ཆེ་འདྲ་བོ་དང་ཁོང་ཚོ་ཡང་ཏོག་ཙམ་ཅིག་དེའི་སྐོར་ལ་གཟིགས་ཚུལ་མ་འདྲ་བ་བྱུང་བ་དེ་འདྲའི་ཡང་ང་སྔ་ཆོད་དེ་གི་ལོ་རྒྱུས་ཡང་གོ་མྱོང་། ད་ཡིན་མིན་ལ་མ་ལྟོས་པར་ད་ལྟའི་ཆ་ལ་ནུབ་ཕྱོགས་པ་ཟེར་བ་དེ། ནུབ་ཕྱོགས་པའི་དེའི་བོད་རིག་པ་དང་འབྲེལ་བའི་མཁས་པ་དེ་ཚོ་ཟེར་ན་འདྲ། ཞིབ་འཇུག་པ་དང་འབུམ་རམས་གཏོང་གི་ཡོད་ན་ག་རེ་ཡིན་ན། ཁོང་ཚོ་དེ་བོད་རིག་པ་དང་བོད་རིག་པའི་ཞིབ་འཇུག་གི་ཆ་ཤས་གལ་ཆེན་ཞིག་ཆགས་བསྡད་ཡོད་པ་དེ་དངོས་ཡོད་གནས་ཚུལ་རེད་བ་ལ། དེ་འདྲ་ཡིན་དུས་ཁྱེད་ཀྱི་དགོངས་ན་ད་ང་ཚོ་ཡ་ད་བོད་རིགས་གཅིག་ཡིན་པ་དང་། དེའི་ཆ་ནས་ད་བོད་རིག་པའི་ཞིབ་འཇུག་ལ་ཚོགས་འདུ་ལ་ཞུགས་ན་ཁོ་དེའི་དམིགས་ཡུལ་རྒྱུ་མཚན་ག་རེ་རེད་ཟེར་འགྲེལ་བཤད་ཞེ་དྲག་དགོས་ཀྱི་མ་རེད་བ། ད་ཡིན་ན་ཡང་དེ་ད་ཕྱི་རྒྱལ་གྱི་དེ་གི་བོད་རིག་པ་གི་ཞིབ་འཇུག་པ་དེ་ཚོ་དེ་ལ་ཞུགས་ཡག་གི་དམིགས་བསལ་གྱི་དེ་གི་རྒྱུ་མཚན་གཙོ་བོ་དེ། ཁོང་བསམ་པའི་ཅིག་ཚོགས་འདུ་དེར་ཞུགས་ཡག་གི་དམིགས་ཡུལ་འདྲ་བོ་ཡིན་ན་གཙོ་བོ་དེ་ག་འདྲ་ཆགས་ཀྱི་འདུག་ཟེར། ངའི་དམིགས་བསལ་གྱི་དྲི་བ་དེ་དེ་ཡིན། ད་དེ་ལ་རིགས་ག་འདྲ་འདུག་ཟེར་བ་ཅིག་རེད་བ། ཁོང་ཚོ་ཞུགས་ཡག་གི་རྒྱུ་མཚན་དམིགས་ཡུལ་ཅིག་འདུ་ཤེས་བསམ་བློ་ག་འདྲ་ཅིག་འཁོར་ནས་ཡོང་གི་འདུག་ཟེར་བ་དེ་ཅིག་གསུང་རོགས། ལགས་སོ། ད་སྤྱིར་བཏང་རེད། སྤྱིར་བཏང་ད་ནམ་རྒྱུན་ནུབ་ཕྱོགས་དེ་ཚོ་ལ་ཡོངས་གྲགས་འདྲ་བོ་བཤད་བསྡད་ཡ་དེ། ད་སྤྱིར་བཏང་བོད་ལ་གནའ་སྔོན་མ་ནས་ཕེབས་བསྡད་པའི་ཨ་ནི་ད་དང་པོ་བོད་ཀྱི་སྐོར་ལ་གནས་ཚུལ་འབྲི་མཁན་དེ་བ་མང་ཆེ་ཡེ་ཤུ་གི་ཆོས་པ་རེད་དོ། ཡེ་ཤུ་ཆོས་པ་དེ་ཚོ་ད་དེ་ཚོ་དཔེ་སྔ་སེ་སྔ་སེ་ཅིག་ནས་ཕེབས་མྱོང་འདུག་ཨ་ནི་དེ་ནས་འདིའི་མཇུག་ལ་ད་ཁོ་རང་ཚོ་གི་བཤད་སྟངས་བྱས་པ་ཡིན་ན། བོད་རིག་པའི་གི་པ་ཕ་ཟེར་དགོས་རེད། Father of the Tibetology ལབ་ཀྱི་འདུག་ད་དེའི་དེ་ཁོ་ཚོ་ནམ་རྒྱུན་ཟེར་དུས་ཅོ་མ་ཟེར་ཡ་དེ་རེད་དོ། ཅོ་མ་ཟེར་ཡ་དེ་ཧང་ག་རི་རྒྱལ་ཁབ་ཀྱི་མི་ཅིག་རེད། ཨ་ནི་ཁོ་རང་ད་གཙོ་བོ་འགྲོ་དགོས་རྒྱུ་མཚན་འདྲ་བོ་དེ་དོན་དག་གཞན་པ་རེད། གང་ཡིན་ཟེར་ན་ཧང་ག་རི་དེ་ཡུ་རོབ་ཀྱི་ནང་ལ་ཡོད་རེད་དེ། ཡུ་རོབ་ཀྱི་ཁོ་རང་གི་གཡས་གཡོན་གྱི་རྒྱལ་ཁབ་ཚང་མ་དང་མ་འདྲ་བ། ཁོ་གི་མི་དེ་ཚོ་གི་གདོང་པ་དེ་ཡང་ཏོག་ཙམ་མ་འདྲ་བ་བྱས། ཏོག་ཙམ་ཤར་ཕྱོགས་མི་གི་བཟོ་ལྟ་འདྲ་བོ་ཅིག་ཏོག་ཙམ་ཏོག་ཙམ་ཐོན་བསྡད་པ་བྱས། སྐད་དེ་ཡང་ཁོ་རང་གི་ཁྱིམ་མཚེས་རྒྱལ་ཁབ་སུ་གང་གི་སྐད་དང་འབྲེལ་བ་མེད་དེ་འཇོག་འདི་འདྲས་ཅིག་ཡོད་དུས་ག་ལ་ཁོ་ཚོ་དེ་ལ་ལོ་རྒྱུས་མང་པོ་ཅིག་བཤད་དུས་ག་ལ་ཁོ་རང་ཚོ་ནང་ཁུལ་ལ་ད་ཁུངས་ད་སྐྱེལ་ཐལ་ཁག་པོ་རེད་དེ། ཡིན་ན་བཤད་སྟངས་བྱས་པ་ཡིན་ན་ཁོ་ཚོ་ཤར་ཕྱོགས་ནས་སླེབས་ཏེ་འཇོག་མི་རིགས་དེ་འདྲེས་བསྡད་པ་དེ་འདྲས་ཅིག་བཤད་དགོས་ས་རེད། དེ་ཡིན་དུས་ག་ཅོ་མ་དེ་ཁོ་རང་གི་མི་རིགས་ཀྱི་ཁུངས་བཙལ་ག་དེ་ཤར་ཕྱོགས་ལ་ཕྱིན། ལྷག་པར་དུ་བོད་ལ་ཕྱིན་པ་ཡིན་ས་རེད། ད་བོད་ད་དེའི་ས་མཚམས་འདི་ནས་མར་བརྒྱུད་ནས་ཁུ་ནུ་ལྟ་བ་དང་ལ་དྭགས་ལྟ་བ་དེ་ཚོ་མང་པོ་ཞིག་ད་ཁུ་ནུ་དེ་ཚོ་ལ་ས་ཆ་མང་པོ་ཡོད་རེད། ང་རང་སྔོན་མ་འགྲོ་མྱོང་། དེ་ཡིན་དུས་ག་ལ་རྗེས་མ་ཁོང་རིགས་ཀྱིས་ད་ཡོང་དགོས་དམིགས་ཡུལ་དང་ཕ་ཡུལ་ཐུག་ནས་ད་ཅིག་ནང་པའི་ཆོས་དང་འཕྲད་ནས་དེ་ནས་ལས་དོན་ཚང་མ་འགྱུར་བ་ཐེབས་ནས་ཨ་ནི་ཁོང་གིས་ད་ཅིག་བསྒྱུར་ཡས་འདྲ་བོ་དང་ཞིབ་འཇུག་བྱས་ཏེ་དེ་ལམ་སྲོལ་འདྲ་བོ་གཏོད་དུས་ག་ལ་ཨ་ནི་ཁོང་ལ་བོད་རིག་པའི་པ་ཕ་འདྲ་བོ་ཅིག་ད་ཡབ་མེས་འདྲ་བོ་ག་རེ་ཞུ་དགོས་ན་འདི་དེ་ཐོགས་འདུག་བ། ཨ་ནི་འདི་བརྒྱུད་ནས་དེ་ནས་ཞིབ་འཇུག་འདྲ་བོ་དེ་མང་པོ་ཅིག་ད་འགོ་བཙུགས་དུས་ག་ལ་ཨ་ནི་ད་ད་ལྟ་འདི་ཚོགས་འདུ་ལ་བཅར་དེ་ག་མང་ཆེ་བ་ཅིག་ནི་མཐོ་སློབ་ཁག་གི་ད་གཙུག་ལག་སློབ་གཉེར་ཁང་ཆེན་མོ་ད་འཛམ་གླིང་འདིའི་ནང་ལ་ད་ནུབ་ཕྱོགས་ནང་ལ་དམིགས་བསལ་གྱི་གཙུག་ལག་སློབ་གཉེར་ཁང་ཆེན་མོ་སྐད་གྲགས་ཡོད་བསྡད་པ་ཕལ་ཆེ་བ་ན་བོད་རིག་པའི་སྡེ་ཚན་ཡོད་རེད་བ། ཨ་ནི་འདིའི་ནང་ལ་ཨ་ནི་དགེ་རྒན་དང་སློབ་མ་ཡོད་རེད། ཨ་ནི་དེ་ལ་ཞིབ་འཇུག་གི་ཨ་ནི་ལས་འཆར་མང་པོ་ཡོད་རེད། ཨ་ནི་འདི་ཚོ་དང་འབྲེལ་བ་ཡོད་རྒྱུ་མི་འདི་ཚོ་གཙོ་བོ་ཡོང་གི་ཡོད་རེད། ཨ་ནི་དེ་མ་ཡིན་པའི་རང་དབང་ཅན་གྱི་ད་ཞིབ་འཇུག་པ་ཟེར་གྱི་འདུག་བ། ད་ཚན་ཁག་གང་ཡང་རུང་བའི་ཁོངས་སུ་མེད་བསྡད་པའི་ཨ་ནི་སོ་སོ་སོ་ཡང་བོད་ཀྱི་ཆོས་དང་རིག་གཞུང་འདི་འདྲས་ལ་ད་དོ་སྣང་ཆེན་པོ་ཡོད་བསྡད་པའི་འདི་འདྲས་མང་པོ་ཡོང་གི་འདུག་ཨ་ནི་གཙོ་བོ་ད་ཁོང་ཚོ་ཡོང་མཁན་དེ་སྣ་ཁ་གཉིས་འདི་འདྲས་འདྲ་བོ་ཞིག་རེད། ཨ་ནི་འདིའི་ཞོར་དུ་ལ་ད་ཡང་མཚམས་མཚམས་ཞིབ་འཇུག་རང་དང་མེད་པ་ཡིན་ན་ཡང་ཞིབ་འཇུག་གི་རྒྱུ་ཆ་ཟེར་གྱི་འདུག་ཁོང་ཚོ་གིས་ད་ཅིག་ག་རེ་ཟེར་དགོས་རེད། ད་གློག་བརྙན་རྙིང་པ་མ་འདྲ་བ་ཡོད་དེ། པར་རྙིང་པ་མ་འདྲ་བ། ཡིག་ཆ་རྙིང་པ་མ་འདྲ་བ་ཡོད་དེ། དཔེ་ཆ་རྙིང་པ་མ་འདྲ་བ་འདྲ་མི་འདྲ་ཡོད་དེ། ད་དེ་འདྲས་ཀྱི་ཡང་ག་རེ་ཟེར་དགོས་རེད། ཕྱོགས་སྒྲིག་བྱས་དེ་ནས་བདག་པོ་འདྲ་བོ་དེ་འདྲས་ཁ་ཤས་ཅིག་ཡང་འདི་ཚོ་གི་ངོ་སྤྲོད་འདྲ་བོ་དང་འདི་ཚོ་གི་སྐོར་ལ་ཡང་ཕྱག་ལས་གནང་བསྡད་པ་འགྲེམས་སྟོན་ཡིན་ན་རེད། དེ་འདྲས་ཨ་ནི་དེ་འདྲས་གནང་བསྡད་མཁན་དེ་འདྲས་ཡང་རེ་འགའ་རེ་འགའ་ཡོང་གི་འདུག་ཨ་ནི་ད་གཙོ་བོ་དེ་དགེ་རྒན་སློབ་མ་འདི་གཉིས་གཙོ་བོར་བཞག་ད་ཡོང་མཁན་ད་དེའི་ནང་ལ་དོ་སྣང་བྱེད་སྟངས་དེ་སྣ་ཁ་གསུམ་ཙམ་མེད་འགྲོ། གཅིག་ད་ཞིབ་འཇུག་རང་བྱས་ནས་མི་ཚེ་སྐྱེལ་བསྡད་མཁན་གཅིག་ཨ་ནི་གཉིས་ནང་ཆོས་ལ་དཔེ་དོ་སྣང་ཤུགས་ཆེན་པོ་ཆགས་ནས་ཨ་ནི་ད་ནང་ཆོས་ཀྱི་ད་གོ་བ་རྟོགས་ཡ་དེ་གཉིས། ཨ་ནི་གསུམ་པ་དེ་ཕལ་ཆེར་ལོ་ཙཱ་བ་དང་འདི་འདྲས་ད་འདི་འདྲས་ཀྱི་ད་དཔེ་དོ་སྣང་ཆེན་པོ་ཡོད་དོན་འདི་འདྲས་འདྲ་བོ་ཅིག་རྒྱ་ཆེ་ས་ནས་བཤད་ན་སྡེ་ཚན་གསུམ་འདྲ་བོ་ཅིག་འདི་འདྲས་ཡིན་གྱི་རེད་དྲན་འདུག་ད། ལགས་སོ། ད་ལྟ་ཁྱེད་ཀྱི་ད་དེ་བོད་རིག་པའི་ཡབ་ཆེན་ཟེར་བ་ཅིག་ཉེ་ཆར་ངས་སྔ་མོ་ད་དེ་གི་རྒྱ་གར་དང་དེ་གི་ཧི་མ་ལ་ཡའི་རི་ཁུལ་ལ་ཡོང་ནས་མཐར་ཕར་ཕྱིར་ལོག་ས་དར་ཇི་ལིང་དེ་ཤེད་ཅིག་ནས་གྲོངས་འགྲོ་མཁན་དེ་ཁོང་ད་ལྟ་ཕལ་ཆེར་དེ་གི་ཚིག་མཛོད་བོད་དབྱིན་གྱི་ཚིག་མཛོད་ཐོག་མ་བརྩམས་མཁན་དེ་ད་ལྟ་ཁྱེད་ཀྱི་ཕལ་ཆེར་བཟང་བོད་རིག་པའི་ཞིབ་འཇུག་ཡབ་ཆེན་སོང་བ་དེ་ད་ཁོང་ཕལ་ཆེར་ཡིན་ས་རེད། ངས་ཉེ་ཆར་ཁོང་གི་ལོ་རྒྱུས་ཅིག་བཀླག་རྒྱུ་བྱུང་སོང་། སྤྱིར་བཏང་གི་དེའི་སྐོར་རྒྱབ་ལྗོངས་ཆེན་པོ་ཞིག་མེད། ད་ཡིན་ན་བློ་བཟང་རམ་པ་ཟེར་བ་ཞིག་གི་ནུབ་ཕྱོགས་པ་ལ་དང་པོ་བོད་རིག་པ་རང་ཡིན་མི་ཤེས་ག་རེ་ཡིན་ན་ཆ་འཕྲིན་ཞིག་མཁོ་སྤྲོད་བྱས་ནས་ཤུགས་རྐྱེན་ཐེབས་པའི་སྒྲུང་དེ་ཚོ་དེ་འདྲའི་རེ་གོ་མྱོང་རེད་བ། ད་གང་ལྟར་ཡང་ད་ལྟ་དངོས་སུ་ཞུ་མཁན་དེ་ལ་གཙོ་བོ་དེ་སྡེ་ཚན་རྣམ་པ་གསུམ་གྱི་སྒོ་ནས་བོད་རིག་པའི་ཞིབ་འཇུག་དང་འབྲེལ་བ། དེ་ནས་དེ་གི་ནང་ཆོས་ལ་དོ་སྣང་ཡོད་མཁན། གསུམ་པ་དེ་ཏང་གི་དེ་གི་དེ་ཡིག་ད་ལོ་ཙཱ་དང་འབྲེལ་བའི་ཕྱག་ལས་གནང་མཁན་དེ་འདྲ་གསུང་གི་འདུག་དེ་དེའི་ཞོར་ལ་ང་དེ་ད་དྲི་བ་ཅིག་དེ་ད་རགས་རིམ་ཅིག་ང་ཚོ་སློབ་དཔོན་ཟམ་གདོང་རིན་པོ་ཆེ་གསུང་བ་དེ་འདྲ་ཅིག་ངས་མཇལ་མྱོང་། ད་ད་ལྟ་གསལ་བོ་དྲན་གི་མི་འདུག་གང་ཟེར་ན་རགས་རྩིས་འདྲ་བོ་ཅིག་བྱས་པ་ཡིན་ན། ད་ལྟ་རྒྱལ་སྤྱིའི་གི་ད་གཙུག་ལག་སློབ་གྲྭ་ག་ཚོད་ཅིག་གི་ནང་ལ་བོད་རིག་པའི་སྡེ་ཚན་ཡོད་རེད། དེ་གྲངས་ཀ་འདྲ་བོ་དེ་འདྲའི་གི་སྤྱིར་བཏང་གི་ཅིག་སྟོན་ཡག་རྒྱུ་དེ་འདྲ་ཡོད་རེད་པས། ཨོ་ད་ཁྱེད་འདི་དྲི་བ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད་ད་ལྟ་བར་དུ་ཧ་ལམ་ཡོད་མ་རེད། གྲངས་ཀ་སྟོན་དུས་ངས་ནི་ད་ཡོད་མ་རེད་ཟེར་ན་ངས་ད་མཐོང་མྱོང་མེད། ཡིན་ན་ཡང་ད་འདི་ཡ་ད་གྲངས་ཀ་ཅིག་དགོས་ཡ་གལ་ཆེན་པོ་རེད། ཡིན་ན་ཡང་ད་དཀའ་ངལ་ཅིག་ག་རེ་ཡོད་ཟེར་ན། རྒྱལ་ཁབ་སོ་སོ་སོ་གི་ཨ་ནི་དཔལ་འབྱོར་དང་ཆབ་སྲིད་དང་དེ་འདྲའི་གི་འགྱུར་ལྡོག་ཐོག་ནས་བོད་རིག་པ་ཁ་ཤས་སྒོ་བརྒྱབ་གི་རེད། ཁ་ཤས་གསར་པ་སྒོ་ཕྱེ་གི་ཡོད་རེད། ཁ་ཤས་ཡང་བར་ཐག་བར་ཐག་ལ་ཡང་ལས་བྱེད་དང་དེ་འདྲའི་གི་མ་འདང་བ་ཐོག་ནས་དཀའ་ངལ་ཡོང་གི་ཡོད་ས་རེད། དེ་འདྲའི་གི་ཁྱད་པར་ཡང་ཡོང་གི་འདུག་ཡིན་ན་ད་ཞེས་བཤད་པ་ཡིན་ན་ད་ཕལ་ཆེར་ཡུ་རོབ་ཚོ་ལ་ཕལ་ཆེ་བ་མང་ཆེ་བ་ལ་ཡོད་རེད། ཨ་ནི་ལྷག་པར་དུ་གལ་ཆེན་པོ་ཞིག་གླེང་དགོས། ད་ད་ལྟ་ཅོ་མ་དི་ཀྲོ་སི་ཁོ་རང་ཧང་ག་རི་ནས་རེད། ཧང་ག་རི་ལ་ཨ་ནི་ནང་པའི་གི་གཙུག་ལག་སློབ་གཉེར་ཁང་ཡོད་རེད། དམིགས་བསལ་གྱི་རང་རྐྱ་ཐུབ་པ། ཨ་ནི་དེའི་ནང་ལ་ཡང་བོད་སྡེ་ཚན་ཆུང་ཆུང་ཅིག་ཡོད་རེད། ད་འདི་ཚོ་རིགས་དེ་ད་དཔེ་གལ་ཆེན་པོ་མཐོང་གི་འདུག་བོད་ཀྱི་བོད་རིག་པའི་སྡེ་ཚན་དེ་ཆུང་ཆུང་རེད་དེ། ད་ལྟ་ག་ཟེར་ནང་པའི་གཙུག་ལག་སློབ་གཉེར་ཁང་དེ་ཁྲིམས་མཐུན་རྒྱལ་ཁབ་ཀྱི་ངོས་ལེན་ཡོད་པའི་ཁྲིམས་མཐུན་འདི་ནང་ལ་ད་ང་ཚོ་ཡིན་ན་ཞིབ་འཇུག་སློབ་མ་རེད། ཨ་ནི་འབུམ་རམས་པ་ག་རེ་ཐོན་པ་ཡིན་ན་སྤྱི་ཡོངས་ཀྱི་དེ་ག་ཟེར་ཕྱག་འཁྱེར་དེ་རྒྱལ་ཁབ་ཀྱི་ངོས་ལེན་ཡོད་པའི་ཕྱག་འཁྱེར་སྤྲད་ཀྱི་འདུག་བ། ཨོ་འདི་ཚོ་རིགས་དེ་ཡང་ཏོག་ཙམ་ཅིག་ཐུགས་སྣང་བྱས་ནས་མ་འོངས་པ་གཞོན་སྐྱེས་དེ་འདྲའི་འཛུལ་གྱི་ཡིན་ན་འདི་འདྲའི་ནང་ལ་ཕེབས་ཐུབ་ན་ཡག་པོ་ཡོད་ས་རེད་དྲན་གྱི་འདུག་ད་འདི་གཅིག་རེད། དེ་མིན་ད་དཔེར་ན་ཨ་རི་འདྲ་བོ་བྱས་ན་རྒྱལ་ཁབ་ཆེན་པོ་རེད། རྒྱལ་ཁབ་ཆེན་པོ་ཡིན་དུས་ཀ་མཐོ་སློབ་གཙུག་ལག་སློབ་གཉེར་ཁང་མང་པོ་རེད། གཙུག་ལག་སློབ་གཉེར་ཁང་མང་པོ་ཡོད་པ་ནང་བཞིན་གྱི་འདི་ཚོ་ནང་ལ་ཡང་སྡེ་ཚན་སྡེ་ཚན་སྡེ་ཚན་བྱས་ནས་ཚན་ཁག་བོད་རིག་པའི་ཚན་ཁག་མང་པོ་འདུག་བ། འོ་དེ་འདྲས་ཡོད་མཁན་འདུག་ད་འདི་བྱེད་དུས་གང་ལ་འདི་གྲངས་ཀ་དེ་དེ་སྔ་བརྒྱབ་བཞག་པ་ཅིག་མི་འདུག་ཡིན་ན་ད་འདི་གྲངས་ཀ་ཅིག་ཡོད་ན་ཡག་པོ་འདུག་ཉེ་ཆར་ག་བ་རེད། དུས་ཚོད་ཅིག་ལ་ཆབ་མདོ་བློ་བཟང་གིས་ཨ་ནི་ད་ལྟ་བར་དུ་འཛམ་བུ་གླིང་འདི་ནང་ལ་ཨ་ནི་བོད་པའི་འབུམ་རམས་པ་ག་ཚོད་ཐོན་འདུག་རྩིས་གྲངས་བརྒྱབ་པ་ཞིག་འདུག་ཨ་ནི་འདི་རྩིས་གྲངས་བརྒྱབ་པ་ནང་བཞིན་བྱས་ནས་འདི་ཚོ་ཡ་ཐོ་ཅིག་ཡོད་པ་ཡིན་ན། ཐོ་དེ་མ་འོངས་པ་གཞོན་སྐྱེས་འདི་ཚོ་ལ་ཨ་ནི་སློབ་སྦྱོང་བྱེད་ཡས་ཀྱི་ཨ་ནི་གདམ་གཞི་འདྲ་བོ་ལྟ་ས། ཆ་རྐྱེན་ག་རེ་ཡག་པོ་འདུག་ག་བ་འགྲོ་ས་འདུག་འདི་ཚོ་ལྟ་ས་ལ་དཔེ་ཕན་ཐོགས་ཆེན་པོ་ཡོང་ས་རེད། ཨ་ནི་ད་ལྟ་ཚོགས་འདུ་འདི་གོ་སྒྲིག་བྱས་ནང་ལ་སློབ་མ་དེ་ཚོ་ལ་ལྟ་ས་ཆེ་ཤོས་ཅིག་ག་རེ་ཟེར་ན། འདིར་སླེབས་དུས་མི་ཐུག་ཡས་དེ་གལ་ཆེ་ཤོས་རེད། མི་ཐུག་དུས་སྒང་ལ་ཨ་ནི་དགེ་རྒན་དངོས་སུ་ཐུག་ནས་ཨ་ནི་དེ་ནས་བཀའ་མོལ་གནང་ནས་ཨ་ནི་མ་འོངས་པ་སློབ་སྦྱོང་གི་ཨ་ནི་ག་རེ་ཟེར་དགོས་རེད། ཆ་རྐྱེན་འདྲ་བོ་དང་དེ་འདྲས་ག་རེ་རག་གི་འདུག་ལམ་ཁ་འདྲ་བོ་ག་རེ་རག་གི་འདུག་དེ་འདྲས་ལྟ་ཡ་ཡ་དཔེ་གལ་ཆེན་ག་རེ་ཟེར་གོ་སྐབས་ཆེན་པོ་རེད་བ། འོ་དེ་འདྲས་བྱེད་དུས་འོ་འདི་ཡག་པོ་འདུག་དྲན་གྱི་འདུག་ལགས་སོ། དེ་ནི་ང་གི་ཡང་དེ་ཞོར་ལ་དེ་དྲན་སོང་། ད་དེ་ངི་ནི་གི་ང་རང་གི་ད་བསམ་ཚུལ་འདྲ་བོ་རེད་བ། མ་འོངས་པ་ན་ད་ལྟ་ཡིན་ན་ཆ་འཕྲིན་ཧ་ཅང་སྟབས་བདེ་བོ་རེད། རྒྱལ་སྤྱིའི་ཁྱོན་གི་དེ་གི་དཔེར་ན་མཚམས་མཚམས་སུ་ད་ཅིག་དེ་ལ་ གང་ལྟར་བོད་རིག་པའི་ཞིབ་འཇུག་གི་གཙུག་ལག་སློབ་གྲྭ་གི་ཆ་ཤས་ཡིན་པའི་སྡེ་ཚན་ག་ཚོད་ཡོད་པ་དེ་ཚང་མ་གི་ཐུན་མོང་གི་དེ་འདྲའི་གི་གྲྭ་མཛོད་འདྲ་བོ་ཅིག་ཡོད། ཨ་ནི་དེའི་ནང་ན་ཕན་ཚུན་གཅིག་གིས་གཅིག་ལ་བརྗེ་རེས་བྱེད་ཡ་དང་། ཡང་མཚམས་མཚམས་དེ་ལ་འཕེལ་འགྲིབ་དང་མང་ཉུང་གི་ཁྱད་པར་ཤོར་གི་འདུག་དེ་ཡང་དུས་ནས་དུས་སུ་དེ་ཡར་ཁོ་རང་གི་ཁ་སྣོན་ཁ་གསབ་བྱེད་ཡ་ཡོད་པ། དེ་འདྲའི་ཅིག་གི་ཐོག་ནས་དེ་འདྲའི་ཅིག་ཏན་ཏན་དེ་ད་ལྟ་རྩ་བའི་གི་བོད་རིག་པའི་ཞིབ་འཇུག་གི་ད་ལྟ་རང་གི་ངོས་ནས་དེ་འདྲའི་ཅིག་འཚོལ་སྒྲུབ་བྱས་ནས་དེ་འདྲའི་ཅིག་བཟོ་ཐུབ་པ་ཡིན་ན་ད་ཏན་ཏན་ཡག་པོ་ཡོད་ས་རེད་བསམ་གི་འདུག་དེ་ནི་ད་ལྟ་དེའི་དྲི་བ་དེའི་སྒང་ལ་རྒན་ཁྱེད་རྣམ་པ་གཉིས་ཀ་དམིགས་བསལ་གསུང་ཡ་ཡོད་པས་ལགས། དེ་གྲངས་ཀ་དང་འབྲེལ་བའི་ཐོག་ནས། ཨོ་ལགས་སོ། དེ་ནི་ལགས་སོ། དེ་རེད། ད་གཞི་གྲངས་ཟེར་བ་དེ་སྤྱིར་བཏང་གི་རགས་རིམ་གྱི་རྩིས་བཞག་བཞག་པའི་གཅིག་དང་ནི་རྩ་བའི་གི་གཅིག་ཡོང་གི་འདུག་བ། དེ་འདྲ་ཡིན། དེ་ནི་ངས་ད་དེའི་མཇུག་གི་དྲི་བ་དེ་གཙོ་བོ་དེ་ཁོང་ད་ལྟ་དེ་རྒན་ཨུ་རྒྱན་ཆོས་གྲུབ་ཁྱེད་ལ་ཡིན། དྲི་བ་དེ་ག་རེ་ཡིན་ཟེར་ན། ཁྱེད་རང་གི་ད་ཐེངས་མ་གཉིས་ལ་མཉམ་ཞུགས་བྱས་ཡོད་རེད། ཁྱད་པར་དུ་ཁྱེད་ད་ལྟ་འདྲ་བས་ན་ཨ་རིའི་གཙུག་ལག་སློབ་གྲྭ་ཆེན་མོ་གི་ནང་ལ་འབུམ་རམས་པའི་སློབ་གཉེར་གནང་བཞིན་པ་ཡིན་དུས། ད་ནུབ་ཕྱོགས་པའི་ཤེས་ཡོན་དང་བསམ་བློ་གི་གཏོང་སྟངས་དང་། ཁྱད་པར་དུ་དེའི་བོད་རིག་པ་དང་འབྲེལ་བ་ཡོད་པའི་ཁོང་ཚོ་གི་ཅིག་གནས་ཚུལ་དང་གནས་རིམ་དེ་ཚོ་རགས་རིམ་ཅིག་ཕལ་ཆེར་ཆ་རྒྱུས་ཡོད་ཆོག་གི་རེད་བསམ་གི་འདུག་ཁྱད་པར་དུ་དེ་གི་ཚོགས་འདུ་ལ་ཞུགས་པའི་སྐབས་ཀྱི་མྱོང་ཚོར་དེ་ཐད་ཀའི་མྱོང་ཚོར་ཡིན་ཙང་། དེ་ཁྱེད་ཀྱི་དགོངས་ན་ཁོང་ཚོ་གི་བོད་རིག་པའི་ཚོགས་འདུ་ལ་ཞུགས་མཁན་གྱི་གནས་ཚུལ་དང་། དེ་ནས་ཁོང་ཚོ་གི་ཡང་བོད་རིག་པ་ལ་ཐེབས་པའི་ཤུགས་རྐྱེན་ཟེར་བ་ཅིག་ཡོད་རེད། དེ་དེ་ངས་ག་རེ་བཤད་དགོས་ཟེར་ན། ད་དེང་སང་གི་དུས་སུ་སྤྱིར་བཏང་གི་འཛམ་བུ་གླིང་གི་ཁོ་རང་ཤེས་ཡོན་ལམ་ལུགས་ཀྱི་ཁ་ཕྱོགས་དེ་ནུབ་ཕྱོགས་པའི་བསམ་བློ་དང་ཤེས་ཡོན་ལམ་ལུགས་ཀྱི་སྒྲོམ་གཞི་གི་ཕར་ཁ་ཕྱོགས་བསྒྱུར་བསྡད་པ་ཅིག་ང་རང་མཐོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་བོད་རིག་པ་ཟེར་བ་དེ་བོད་རང་གི་ས་སྐྱེས་རྡོ་སྐྱེས་ཀྱི་རིག་གནས་ཀྱི་རྒྱབ་ལྗོངས་ན་ཡོད་རེད་དེ། ནུབ་ཕྱོགས་པ་དེ་ཚོ་དེ་ལ་ཞིབ་འཇུག་གིས་མཚམས་མཚམས་ཁོང་ཚོ་རང་གི་སྣེ་ཁྲིད་འདྲ་བོ་ཅིག་བྱས་ནས་ཡོང་དུས། དེ་ལ་ཤུགས་རྐྱེན་ག་འདྲ་ཐེབས་ཀྱི་འདུག་དེ་ཤུགས་རྐྱེན་དེ་ལ་ཡང་དྲང་ལྡོག་གཉིས་ཀ་ཡོད་ཆོག་གི་རེད། གང་ལྟར་ཡང་དེའི་སྐོར་ལ་ཁྱེད་ཀྱིས་ང་ཚོ་ལ་དེ་གི་ཁྱེད་རང་རང་གི་དགོངས་ཚུལ་ཅིག་གསུང་རོགས་ཞེས་ཞུ་གི་ཡོད། ལགས་སོ། ད་འདི་དངོས་གནས་སྤྱིར་བཏང་བརྗོད་གཞི་དཔེ་ཆེན་པོ་ཆགས་བསྡད་ཀྱི་འདུག་ར་ལ། དང་པོ་འདི་ཚོ་ཏོག་ཙམ་ལས་སླ་པོ་རེད་འདུག་ད་ཅིག་དེ་ནང་ལོགས་གནས་ཚད་ག་ཚད་ཡོད་མེད་ཅིག་ར། དེ་ད་སྤྱིར་བཏང་ང་ད་ལྟ་ཨ་རིའི་མཐོ་སློབ་ལ་སློབ་སྦྱོང་བྱེད་ས་འདི་ལོ་རྒྱུས་ཀྱི་སྡེ་ཚན་ཅིག་རེད། དེ་ནང་ལོགས་ལ་བོད་རང་སྒང་ལ་ཉམས་ཞིབ་བྱེད་མཁན་ང་མཉམ་དུ་རོགས་པ་མེད་ར་ལ། དེ་ཡིན་དུས་ཡང་ངས་ནམ་རྒྱུན་དུ་ཏིས་ཏིས་ཐུག་འཕྲད་བྱེད་བསྡད་ཀྱི་ཅིག་བྱས། ཅིག་ཚོགས་འདུ་ལ་དམིགས་བསལ་གྱི་ད་མང་བ་ཞིག་ཐུག་གི་འདུག་དེ་མིན་གཞན་པ་མང་ཆེ་ཅིག་དཔྱད་རྩོམ་བརྒྱུད་བྱས་ད་ཧ་གོ་གི་ར་ལ། དེ་ནས་དུ་ང་རང་གི་ཉམས་ཞིབ་དང་དེ་འདྲའི་གི་ཐོག་ནས་ལྟ་དུས་ད་འདི་རེད་ཤག་ད་གཅིག་པ་ད་ག་བ་ཡིན་ན་གཅིག་པ་རེད་བ་ལ། འདྲ་མི་འདྲ་བ་མང་པོ་ཡོང་གི་འདུག་བ། ད་ཁ་ཤས་དངོས་གནས་ག་ལབ་དགོས་རེད། ད་སྐད་ཡིག་ཆ་ནས་ཡིན་ན་རེད། རིག་གཞུང་གི་ཆ་ནས་རེད། ཡང་གོམས་གཤིས་དང་ད་དེ་འདྲའི་རྒྱུས་མངའ་མེད་ཅོག་ཡོང་གི་རེད། ཡང་ཁ་ཤས་ནི་དཔེ་ཚད་མཐོ་པོ་ཡོང་གི་རེད། དེ་ཡིན་དུས་འདི་ལ་ད་ག་ལབ་དགོས་རེད། འདྲ་མི་འདྲ་མང་པོ་ཞིག་ཡོད་དེ་བ། འདི་གསལ་པོ་རེད་ཤག་ར། དཔེ་ཡག་པོ་ཡོད་རེད། ཡང་ཁ་ཤས་ཚད་གཞི་ད་ག་འདྲ་ཡིན་ན་བསམ་བསམ་དེ་འདྲ་ཡོད་རེད་བ་ལ། དེ་ག་ལ་ངས་དམིགས་བསལ་ཞུ་དགོས་མི་འདུག་བོད་པ་ནང་ལ་ཡོད་ནང་བཞིན་གཅིག་པ་གཅིག་རྐྱང་རེད་བ་ལ། ཡིན་ནའི་ད་གཙོ་བོ་ཤུགས་རྐྱེན་ག་རེ་ཐེབས་ཀྱི་ལ། འདི་ལ་ད་སྤྱིར་བཏང་འདི་དངོས་གནས་བཤད་ན་བརྗོད་གཞི་དཔེ་ཆེན་པོ་རེད། ངེད་ཀྱིས་དེ་ག་ལ་དངོས་གནས་བགྲོ་གླེང་འགྲོ་དགོས་ཡ་རེད་བསམ་གྱི་འདུག་ར། ཡིན་ན་ང་རང་གི་མཐོང་ཚུལ་ད་མདོར་བསྡུས་ཅིག་ཞུ་བ་ན། དང་པོ་ང་ཚོ་མངོན་གསལ་དོད་པོ་མཐོང་ཡ་གཅིག་ག་རེ་ལབ་ན། ད་ཅི་ངས་ཞུ་བ་ནང་བཞིན་རེད། ད་ལྟའི་གི་སྐད་ཡིག་ཡོད་ར། བོད་རིག་པའི་གི་ཚོགས་འདུ་ནང་ལོགས་ལ་ད་ག་རེ། དཔྱད་རྩོམ་ཡིན་ན་རེད། གཏམ་བཤད་བྱས་ན་སྐད་ཡིག་གསུམ་གསུངས་སོང་བ་ལ། ད་ཅི་ཨིན་ཇི། བོད་སྐད་ཆགས་སོང་བ། ནི་ཧྥ་རན་སི་གི་སྐད་གསུངས་སོང་བ། དེ་ནང་ལོགས་ནས་ཤུགས་ཆེ་ཤོས་དེ་ད་ལྟའི་ཆ་ལ་ཨིན་ཇི་སྐད་ཆགས་བསྡད་ཡོད་ར། ད་འདི་ནུབ་ཕྱོགས་ཀྱི་ཤུགས་རྐྱེན་རང་རེད་མ་གཏོགས་གཞན་པ་རྒྱུ་རྐྱེན་གཞན་པ་གང་ཡང་ཡོད་མ་རེད་བ། ཅིག་ད་ལྟའི་ཆ་ལ་བགྲོ་གླེང་གི་སྒྲོམ་གཞི། བགྲོ་གླེང་གི་ད་སྐད་ཡིག་གཙོ་བོ་གཅིག་དེ་ཨིན་ཇི་ཆགས་བསྡད་ཡོད་རེད་བ། ངས་ད་ལྟ་མཚམས་མཚམས་ང་ག་རེ་དོ་སྣང་བྱུང་ལབ་ན། ད་ལན་ང་ཚོགས་འདུ་ལ་དམིགས་བསལ་གྱི་ཚོར་བ་ག་རེ་བྱུང་ཟེར་ན། ང་ཚོའི་བོད་པའི་གི་སྐད་ཡིག་ན་རེད། རིག་གཞུང་ན་རེད། ཆོས་སྒང་ལ་ད་དངོས་གནས་མྱོང་བ་ཡག་པོ་ཡོད་མཁན་ཅིག་ཡོད་རེད་བ། སྐད་ཡིག་མ་མཁྱེན་དུས་བགྲོ་གླེང་གི་སྡིངས་ཆ་ནི་ད་དངོས་གནས་བྱས་ན་བོད་རིག་པ་ཚོགས་འདུ་འདི་བགྲོ་གླེང་གི་སྡིངས་ཆ་ཅིག་རེད་བ། འདི་ནང་ལོགས་མཁས་པ་མང་པོ་ཞེ་པོ་ཅིག་གྲོས་བསྡུར་བྱེད་ཡས་ཀྱི་ད་ང་ཚོའི་གི་ཕྱི་ལོགས་ལྟ་དུས་བོད་རིག་པ་གི་སྡིངས་ཆ་ལ་བོད་སྐོར་ལ་ནི་མཁས་པ་མང་པོ་ཞེ་པོ་ཅིག་བགྲོ་གླེང་བྱེད་ཀྱི་ཡོད་ཀྱི་རྣམ་པ་ཞིག་མཐོང་བསྡད་ཡོད་རེད་བ། ཡིན་ནའི་ཕ་གི་ལ་དངོས་སུ་ཕེབས་དུས་ནི་སྐད་ཡིག་གི་ཆ་ནས་བགྲོ་གླེང་གི་སྡིངས་ཆ་ནི་མང་པོ་ཞེ་པོ་ཅིག་བུད་རུག་ད་དང་པོ་ནི་རེད་བ། ད་དཔེ་བཞག་ན་གསེར་རྟ་སྒང་ལ་ད་ལན་གཏམ་བཤད་བྱེད་མཁན་དེ་འདུག་ཡིན་ནའི་ད་ང་ཚོ་གསེར་རྟ་ནས་ཕེབས་ཀྱོག་མཁན་པོ་ཡོད་རེད། ནི་གསེར་རྟ་ལ་རྒྱུས་མངའ་ཡོད་ཀྱོག་ཡང་ག་རེ། མཁས་དབང་མང་པོ་ཡོད་རེད། ཡིན་ན་དེ་བགྲོ་གླེང་ནང་ལོགས་མཉམ་ཞུགས་བྱེད་མ་ཐུབ་གཙོ་བོ་ཅིག་ག་རེ་ཟེར་ན། བགྲོ་གླེང་འདི་གི་སྐད་ཡིག་ཤུགས་ཆེ་ཤོས་དེ་ཨིན་ཇི་ཆགས་བསྡད་ཡོད་འདུག་ར། གཏམ་བཤད་བྱེད་མཁན་མང་ཤོས་ཅིག་ཨིན་ཇི་ཆགས་བསྡད་ཡོད་འདུག་བགྲོ་གླེང་གི་སྡིངས་ཆ་ནས་མར་བུད་འགྲོ་ཡོད་ལབ་ར། ཨེ་འདྲ་འགྲོ་ཞིག་ཚོར་གྱི་འདུག་ར་ལ། གཅིག་བྱས། གཉིས་པ་འདི་ད་འདི་དཔེ་གསལ་པོ་ཅིག་ག་རེ་ལབ་ན། ང་ཚོ་ནམ་རྒྱུན་དུ་རྩོམ་བྲིས་དུས་རེད། ད་ང་འགྲོ་ན་ད་མཐོ་སློབ་བྱེད་ཀྱི་ཨིན་ཇི་ནང་རྩོམ་བྲིས། འདི་སྔོན་ལ་ང་འདི་སྔོན་ལ་ཟླ་བ་ནོར་བུ་གི་ང་ཚོ་འདི་སྔོན་ལྡི་ལི་ལ། JNU ཇ་ཝ་ཧར་ལ་ནེ་རུ་མཐོ་སློབ་ལ་ང་འདི་སྔོན་སློབ་ཕྲུག་ཡིན་པའི་སྐབས་སུ་ང་ཚོས་ཀྱི་གཅིག་ག་རེ་ཐབས་ཤེས་བྱས་ལབ་ན། ད་འདི་སྔོན་བོད་ད་བསྡད་བཞིན་པ་བསྡད་ས་བ་ར། བོད་པའི་གི་མཁས་དབང་ཟླ་བ་ནོར་བུ་གི་དེབ་དང་ཚོགས་འདུ་འདི་འདྲ་ང་ཚོ་གོ་སྒྲིག་བྱེད་དགོས། དེ་སྐབས་དུ་ང་ཚོ་ཡང་སེ་ཡང་སེ་བགྲོ་གླེང་ཅིག་ག་ཡོང་གི་འདུག་ལབ་ན། དེབ་འདི་མར་ཟླ་བ་ནོར་བུ་གི་དཔྱད་རྩོམ་མང་པོ་ཅིག་ཕྱོགས་སྒྲིག་བྱས་ནས་མར་སྤེལ་བའི་སྐབས་སུ། གཅིག་སྐད་ཆ་གཅིག་ག་ཡོང་སོང་ལབ་ན། ད་ང་ཚོ་དཔེ་བཞག་ན་ཡི་གེ་རྩོམ་མར་བྲིས་དུས། ད་བོད་པ་གཅིག་གིས་བོད་ཡིག་ཤེས་ཀྱི་ཡོད་ན་ཡང་བོད་ཡིག་ནང་ལོགས་ལ་ད་འདི་མ་རེད། ད་སྤྱིར་བཏང་རྩོམ་འདི་ཨིན་ཇི་ནང་ལ་བྲིས་པ་ཡིན་ན་ཡང་ཚིག་ཁ་ཤས་ཤིག་ང་ཚོ་བོད་ཡིག་ནང་བཀོད་ཡས་ཤིག་འདུག་དེ་བཀོད་ན་ཡང་མ་བདེ་བ་ཞིག་མང་པོ་ཅིག་གིས་ད་ང་ཚོ་དེབ་པར་སྐྲུན་བྱེད་ས་ལ་བཏང་དུས་རང་བཞིན་གྱིས་བོད་ཡིག་འདི་མར་ཕུད་བྱས་འདི་གི་ཚབ་ལ་ད་རིང་ང་ཚོ་འདི་འདུག Transliteration ལབ་འདུག་ཨིན་ཇིའི་ནང་ལོགས་ལ་ཝའི་ལི་བྲིས་དགོས་ཤིག་འདུག་དེ་བསམ་བློ་ཡག་པོ་བཏང་ན་སུ་ཆོད་དུས་ད་ཀློག་པ་པོ་དེ་ང་ཚོས་ཀྱི་དེབ་བྲིས་དུས་ཡིན་ན་རེད། མང་པོ་ཅིག་ཀླད་པ་ནང་སྔོན་ཁོ་ཀློག་པ་པོ་དེ་ཨིན་ཇི་ཡིན་ཤག་ཤག་བརྩི་དགོས་རེད་ད། ཨིན་ཇི་གི་ཆེད་དུ་ད་ང་ཚོས་ཀྱི་ད་སུ་ཆེད་དུ་སུ་གི་སུ་ཆེད་དུ་ཡོད་ཁ་རོ་གུ་ཤང་བྱེད་དགོས་ལས་སྐད་ཆ་དེ་རེད་ད། བོད་ཡིག་དངོས་གནས་བཤད་ན་བོད་པ་ཅིག་གིས་བོད་ཡིག་བྲིས་ཡས་བསྡད་ཡོད་རེད། ཀློག་ཡས་བསྡད་ཡོད་རེད། ཡིན་ན་འདི་ག་ལ་དམིགས་བསལ་ཐལ་བ་སྦྱངས་བྱས་ད་ཝའི་ལི་Transliteration བྲིས་སྟངས་སྦྱངས་བྱས་རོ། དེ་ནང་ལ་མར་བྲིས་པ་ཡིན་ན། ཡང་པར་སྐྲུན་བྱེད་མཁན་མང་པོ་ཅིག་གིས་ཡང་འདི་ག་ལ་དྲི་བ་བསྐུར་ཡོང་དང་འདི་བོད་ཡིག་རང་བཀོད་པ་ཡིན་ན་ད་འདི་ཕྱིས་སུ་ཕྱིས་སུ་ད་འགྱུར་བ་ཏན་ཏན་འགྲོ་གི་ཡོད་རེད་བསམ་གྱི་འདུག་དེ་འདྲའི་གི་ཐོག་ནས་ང་ཚོ་མཐོང་གི་འདུག་ནུབ་ཕྱོགས་ཀྱི་ཤུགས་རྐྱེན་ག་ཚོད་ཁེལ་གྱི་ཡོད་མེད་གཅིག་རོ། གཉིས་པ་འདི་ད་གིན་སྔོན་ལ་གོང་དུ་མཆོག་ཟུར་ལགས་ཀྱིས་གསུངས་སོང་། འདི་ཆུང་ཚེ་རིང་ལགས་ཀྱིས་གསུངས་སོང་རོ། ད་ལྟ་དོན་ཚན་གཅིག་ད་ལྟ་ཆབ་སྲིད་ཀྱི་ད་ཐེ་ཇུས་མེད་པ་ཅིག་གསུངས་སོང་། ཆབ་སྲིད་ཀྱི་ག་ལབ་དགོས་རེད། ཆབ་སྲིད་ཀྱི་ལངས་ཕྱོགས་གཅིག་སུ་མ་འགྲོ་བ་དེ་འདྲ་ཅིག་གསུངས་སོང་བ་ལ། ད་འདི་ངེད་ཀྱི་ཆབ་སྲིད་ལབ་ན་ག་རེ་ལབ་ན་དངོས་བྱས་ན་དཔེ་གསལ་པོ་གང་ཡང་ཡོད་མ་རེད་བསམ་གྱི་འདུག་བོད་རིག་པ་དང་པོ་ཚོགས་འདུ་གོ་ད་ང་ཚོ་ཕྱིས་སུ་ཕྱིས་སུ་འགྲོ་ངེས་རེད། ཞེ་པོ་ཞེ་པོ་རྒྱུས་མངའ་ཡོད་མ་རེད། ཡིན་ན་ངས་གོ་ཡ་བྱས་ན་དང་པོ་འགོ་བཙུགས་དུས་བོད་སྐད་སྦྱར་ཡ་ཡོད་ས་མ་རེད། ཕྱིས་སུ་99་གྲངས་ནས་བོད་རིག་པའི་ཚོགས་འདུ་ལ་བོད་སྐད་སྦྱར་ཡ་གི་ད་སྲོལ་རུ་མ་སོང་ན་འགོ་བཙུགས་རེད་གསུངས་འདུག་དང་པོ་འགོ་བཙུགས་བསམ་བློ་ཡག་པོ་དང་མཚམས་མཚམས་གང་ཡིན་ལབ་ན་ང་ཚོའི་གི་ད་ལྟ་རྒྱ་ནག་ནང་ལ་ཡིན་པ་ནང་བཞིན་གཅིག་པ་གཅིག་རྐྱང་ཞུ་གི་མེད། བོད་སྐད་སྦྱར་ཡ་དེ་ཁོ་རང་མཚམས་མཚམས་ཆབ་སྲིད་ཀྱི་ད་ཤུགས་རུ་ཆགས་བསྡད་ཡོད་རེད། ད་བོད་པ་གཅིག་ལ་བོད་སྐད་སྦྱར་ཡ་དེ་སོ་སོ་ཆབ་སྲིད་ཀྱི་དྲི་བ་ཅིག་རེད། བོད་རིག་པའི་ཚོགས་འདུ་ནང་བོད་སྐད་སྦྱར་དགོས་སོ་སོ་གཅིག་ན་ཆབ་སྲིད་ཀྱི་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ང་བསམ་པ་ལ། འོན་ཀྱང་ང་ཚོས་ཀྱི་ད་ལྟ་ཆབ་སྲིད་ལག་པ་ཐུག་གི་མེད་ལབ་ཡ་དེ་ཆབ་སྲིད་ག་རེ་རེད་མ་རེད་ལབ་ཡ་དེ་འདི་ག་ལ་དངོས་གནས་བགྲོ་གླེང་མང་པོ་ཡོད་རེད། དཔེ་བཞག་ན་ང་ཚོས་ཀྱི་དཔེ་བཞག་ན་ཨ་རི་ནང་ལྟ་བ་ཡིན་ན་མི་རིགས་ནག་པོ་གི་དབྱེ་འབྱེད་ཀྱི་དེའི་སྐོར་ལ་ཉམས་ཞིབ་བྱེད་མཁན་མང་པོ་ཅིག་གིས་ད་ང་ཚོ་དབྱེ་འབྱེད་བྱེད་ཀྱི་ཡོད་ག་ལ་སྐད་ཆ་མ་བཤད་ཟེར་བ། ཡིན་ནའི་ང་ཚོས་ཀྱི་ཉམས་ཞིབ་བྱེད་དགོས་ལབ་ན་གད་མོ་བྲོ་ཡ་འདྲ་བོ་ཅིག་རེད། མང་ཆེ་གིས་ཆོབ་འདྲ་བོ་བརྩི་གི་རེད་བ། དེ་འདྲ་ལབ་ན་དཔེ་བཞག་ན་གཅིག་པ་གཅིག་རྐྱང་ཅིག་མི་གཙོའི་རིང་ལུགས་ལབ་དང་ཁ་ཤས་ཀྱིས་feminism ལབ་དང་དེ་འདྲའི་གི་སྒང་ལ་ཉམས་ཞིབ་བྱེད་མཁན་དེ་དངོས་གནས་སྤུས་དག་པོ་ཉམས་ཞིབ་སྤུས་དག་པོ་དཔེ་ཧང་སང་ཡག་པོ་ཡོད་རེད། ཡིན་ནའི་དེ་ཚོ་ནང་ལོགས་ལ་ཡོད་ང་ཚོས་ཀྱི་ད་བུ་མོ་ལ་དབྱེ་འབྱེད་བྱེད་ཀྱི་ཡོད་རེད། ང་ཚོ་འདི་མ་བཤད་དགོས་ཟེར་བ། འདི་ཆབ་སྲིད་རེད་ཟེར་བ། ཡིན་ནའི་ད་ང་ཚོ་ཉམས་ཞིབ་ལབ་ན་འདི་གི་ཕྱི་ལོགས་ལ་ཅིག་བྱས་ཡོད་གི་བསམ་བློ་བཏང་ཡ་འདི་གཅིག་བྱས་ན་ངེད་ཀྱི་བསམ་པ་ལ་ཉེན་ཁ་ཞིག་དང་ངེད་ཀྱི་བསམ་པ་ལ་ཞན་ཆ་ཞིག་མཐོང་གི་ཡོད་རེད། དེ་འདྲ་ཡིན་དུས་གཅིག་བྱས་ན་ནུབ་ཕྱོགས་ངས་འདི་ང་རང་འདི་ཡིན་ད་མཐོང་ཚུལ་ཡིན་ད་རོ། ད་འདི་ག་ལ་གསལ་པོ་གས་ཞུ་ཐུབ་ཡ་མི་འདུག་དེ་ནི་ཁོང་རྣམ་པ་གཉིས་ཀྱིས་ཡག་མཁྱེན་གྱི་རེད། ད་ལྟའི་ཆ་ལ་ཚོགས་འདུ་ནང་ཚོགས་ཞུགས་བྱེད་མཁན་ན་རེད། ཚོགས་འདུ་ནང་ལ་ཚོགས་ཞུགས་བྱེད་མཁན་མང་ཆེ་ཅིག་ནུབ་ཕྱོགས་ཀྱི་ཆགས་བསྡད་ཀྱི་ཡོད་འདུག་ར། འདི་ག་ལ་དམིགས་བསལ་གྱི་ད་ང་ཚོ་དངོས་གནས་ཁོ་རང་ང་ཚོ་ངོས་ལེན་བྱེད་དགོས་ཅིག་ཚང་མས་ཀྱི་མོས་མཐུན་བྱེད་ཐུབ་ས་ཅིག་ག་རེ་ལབ་ན་ཤུགས་ཆེ་བ་དེ་སུ་ལ་སུ་གི་བཤད་ཀྱི་ཐོབ་ཐང་ཆེ་ཡོད་ར། ད་མཐོ་སློབ་དང་དེ་འདྲའི་གི་དཔལ་འབྱོར་དང་ནི་མང་པོ་ཅིག་གིས་ད་སོ་སོ་ལ་ག་ཚད་མང་ཡོད་ན་དེ་གམ་གྱི་ཤུགས་ཆེ་བ་ཐོན་གྱི་རེད་བ། དེ་འདྲ་ཡིན་དུས་ངས་ཁ་སང་ལབ་ན་ད་ལྟ་ཆབ་སྲིད་བཤད་མ་བཤད་ལབ་ཡ་ཞིག་ཏོ། ད་ལྟ་བོད་རིག་པ་དེ་ངས་མཚམས་མཚམས་ཁ་སང་ལབ་ན་ཅིག་ང་ཚོའི་གི་རྒྱ་ནག་གི་བཙན་རྒྱལ་རིང་ལུགས་སྒང་ལ་སྐད་ཆ་བཤད་པ་ཡིན་ན་འདི་ཆབ་སྲིད་ཆགས་འགྲོ་གི་འདུག་ལབ་མཁན་ང་ལ་བྱུང་། སྒེར་གྱི་ལབ་མཁན་དེ་འདྲ་རོ། འདི་ཆབ་སྲིད་ཆགས་འགྲོ་གི་འདུག་འདི་བོད་ནང་ལོགས་ལ་ད་ག་ལབ་རེད། བོད་ནང་ལོགས་ལ་མཁས་པ་མང་པོ་ཞིག་ད་ཕལ་ལ་དཀའ་ལས་ཆགས་ཀྱི་འདུག་ཟེར། འདི་བདེན་པ་རེད་བསམ་གྱི་འདུག་རོ། འདི་འདྲའི་སྒང་ལ་སྐད་ཆ་བཤད་ས་ཡོད་ཀྱི་རེད། ཡིན་ན་ཡང་མང་པོ་ཅིག་ནུབ་ཕྱོགས་ཀྱི་ང་ཚོའི་གི་ག་ལབ་རེད། བགྲོ་གླེང་འདི་ནང་ལོགས་ལ་སྡིངས་ཆ་འདི་ནང་ལོགས་ལ་གྲོས་བསྡུར་ག་བྱེད་མ་བྱེད་འདི་གི་ད་བརྗོད་གཞི་དུ་མ་སོང་ན་མཚམས་མཚམས་གཏན་འབེབས་བྱེད་འགྲོ་བ་རེད་ཚོར་གྱི་འདུག་ད་ངའི་བསམ་པ་འགྲོ། དེ་ཡིན་དུས་དེའི་དཀའ་ངལ་ཅིག་མཐོང་གི་འདུག་རོ། དེ་མ་ཡིན་པ་གཞན་པ་མང་པོ་ཡོད་ཀྱི་རེད། ཁོང་རྣམ་པ་གཉིས་ལ་ད་ངས་ལས་མང་ཞུ་ཡ་ཡོད་ཀྱི་རེད། ཁོང་རྣམ་པ་ཅིག་གསུང་ཡ་ཡོད་ན་དེ་ནི་ཡང་དེ་ག་ལ་ངས་སྣོན་པ་ཞུ་ཡ་འདུག་ན་ཞུ་ཆོག་པ་ཞིག་སྤྱིར་བཏང་གི་དེ་གི་ཤུགས་རྐྱེན་དེའི་ཐོག་ལ་ད་ལྟ་ཁྱེད་རྣམ་པ་ནི་གསུང་ཡ་ཡོད་ན་དེ་ཙམ་ཞིག་གསུང་རོགས། ད་ལྟ་རྒན་ཆུང་ཚེ་རིང་གསུང་རོགས། ལགས་སོ། ད་ཤུགས་རྐྱེན་ད་དང་པོ་ཤུགས་རྐྱེན་ཆེ་ཤོས་དེ་ང་ཚོ་ང་རང་བོད་པའི་ཕྱོགས་ལ་ཆ་བཞག་པ་ཡིན་ན། ཞིབ་འཇུག་བྱེད་སྟངས་ཤིག་རེད་བ། དེའི་ཐོག་ལ་རྒྱལ་སྤྱིའི་བོད་རིག་པའི་གི་ཚོགས་ཆེན་འདི་བརྒྱུད་ནས་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད། ག་རེ་ཟེར་ན་བོད་པ་སྔོན་མ་ང་ཚོ་སྲོལ་རྒྱུན་གྱི་ཞིབ་འཇུག་བྱེད་སྟངས་འདི་བྱེ་བྲག་ཆུང་ཆུང་སྡེ་ཚན་དབྱེ་བ་ཞེ་པོ་བྱས་ནས་ཞིབ་འཇུག་བྱེད་ཡ་དེ་ང་ཚོ་ཁྱོན་ནས་མེད་པ་དེ་འདྲ་མ་རེད་དེ། ཡིན་ནའི་ང་ཚོས་དོ་སྣང་བྱེད་ས་དེ་གཙོ་བོ་ཆེན་པོ་ཆེན་པོའི་སྒང་ནས་བྱེད་བསྡད་ཡོད་རེད་བ། དེ་ཡོད་པའི་རྟགས་དེ་ད་ལྟ་ཡིན་པའི་ནས་ལས་ང་ཚོ་སྐར་མ་15འི་གཏམ་བཤད་རེ་བྱེད་ཡ་མེད་པའི་ནས་ལས་སྐར་མ་15འི་ནང་བཤད་ཡ་དེ་བརྗོད་གཞི་ཆེན་པོ་ཞེ་པོ་ཅིག་འཁྱེར་འོང་ནས་ཁྱོན་ནས་བཤད་ཚར་ཡ་མེད་པ་དེ་འདྲའི་སྒང་ལ་ད་དུང་ཤོར་འགྲོ་བ་རེད་ད། ད་ག་རེ་ཡིན་ན་མིན་ནས་ལས་དེ་ང་ཚོ་རྒྱལ་སྤྱིའི་བོད་རིག་པའི་གི་ཚོགས་ཆེན་དེ་ཚོའི་ནང་ལ་མང་པོ་མང་པོ་ཕྱིན་ནས་ཕར་ཉམས་མྱོང་སྤེལ་རེས་བྱས་ནས་ཕྱི་རྒྱལ་གྱི་སྡེ་ཚན་བཀར་ནས་ཆུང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 ་ འཕེལ་ནས་འགྲོ་ཡ་ཅིག་རེད་བ། དེ་བོད་པ་ལ་ཡ་བློ་སྐྱེད་ཤུགས་ཆེན་པོ་སླེབས་ཤག་གཉིས་པ་དེ་རྒྱལ་སྤྱིའི་བོད་རིག་པའི་གི་སྡིངས་ཆ་དེ་འདྲས་ཅིག་ཡོད་པ་ལ་བརྟེན་ནས་ཨ་ནི་རྒྱལ་སྤྱིའི་ཐོག་ལ་ཡ་བོད་ཀྱི་ཐོག་ལ་ད་རི་མོའི་ཐོག་ལ་ཡིན་ནའི་རེད། བོད་པའི་ཁ་ལག་ཐོག་ལ་ཡིན་ནའི་རེད། ད་གང་ལྟར་ཆེ་ཆུང་ག་འདྲས་ཅིག་ཡིན་ན་བོད་དང་འབྲེལ་བའི་ཐོག་ལ་ཞིབ་འཇུག་བྱེད་མཁན་གྱི་མི་དེ་གས་མང་པོ་ཅིག་མཉམ་དུ་འཛོམས་ནས་ངོ་ཤེས་ཀྱི་ཡོད་རེད་པ། འབྲེལ་བ་ཆགས་ཀྱི་ཡོད་རེད་པ། འདི་ལ་བརྟེན་ནས་ཞིབ་འཇུག་འདི་གཏིང་ཟབ་པ། དེ་ནས་ཞིབ་འཇུག་གི་གྲུབ་འབྲས་དེ་ཐོན་ཡ་ལ་མྱུར་ར། ག་རེ་ཟེར་ན། ངས་མཐོང་པ་མང་པོ་ཅིག་ཕར་ཕྱོགས་མཐོང་ཡོད་མ་རེད། ཕར་ཕྱོགས་ཀྱིས་མཐོང་པ་མང་པོ་ཅིག་ངས་མཐོང་ཡོད་མ་རེད། ད་སྔོན་མ་ཡིན་སྡིངས་ཆ་དེ་འདྲ་ཞིག་མེད་པའི་སྐབས་དེ་སོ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 ་ཅིག་ཁུག་ཀྱོག་ཅིག་ལ་སོ་སོ་སོ་གང་ཐུབ་ཐུབ་ཅིག་བྱས་ནས་བསྡད་ཡོད་རེད་པ། ད་ད་ཆ་རྒྱལ་སྤྱིའི་ཐོག་ལ་འདི་ཞིབ་འཇུག་བྱེད་མཁན་འདི་གའི་སྡིངས་ཆ་གཅིག་སྒང་ལ་འཛོམས་ནས་བཤད་ཀྱི་ཡོད་རེད། བཤད་པའི་སྐབས་ཐོག་ལ་སོ་སོ་སོ་དོ་སྣང་ཡོད་ས་དང་དགའ་མོས་ཡོད་ས་དང་སོ་སོ་སོ་ཁྱབ་ཁོངས་འབྲེལ་བ་ཡོད་པ་དེ་ག་རེ་ག་རེ་ག་རེ་ཐོག་བལྟས་ནས་ལམ་སང་འདི་ཚོགས་ཐེངས་འདི་ལ་འགྲོ་ཐུབ་ཀྱི་ཡོད་རེད། ཚོགས་ཐེངས་འདིའི་ནང་གཏམ་བཤད་བྱེད་མཁན་གྱི་མི་དེ་ཚོ་འབྲེལ་བ་བཟོ་ཡག་གི་ལམ་ཁ་དེ་ཚོ་ཚང་མ་ལས་སླ་པོ་བྱས་ནས་རག་གི་ཡོད་རེད་པ། དེ་ཡིན་དུས་དཔེ་ཆ་བཞག་ན་སྔོན་མ་སྒེར་ང་རང་ཚོ་བོད་ཀྱི་བོད་ནང་གི་ད་ལྟ་དཔེར་ན་ཆབ་སྤེལ་ཚེ་བརྟན་ཕུན་ཚོགས་ཁོ་རང་ཚོ་འདྲ་བོ་ཞིག་ན་རྒྱལ་རབས་གསལ་བའི་གི་རྩོམ་པ་པོ་སུ་ཡིན་ཐོག་ལ་ཁོ་རང་གིས་ཞིབ་འཇུག་གནང་པའི་སྐབས་ལ་ཁོང་གི་རྩོམ་དེ་སྙན་སྒྲོན་ཞུས་ནས་ཕྱི་རྒྱལ་ཅིག་གིས་དེའི་གོང་ནས་ཡང་ཉམས་ཞིབ་གནང་ཟིན་པ་ཁོང་གིས་མཁྱེན་འདུག་བ། འདི་རྒྱལ་སྤྱིའི་བོད་རིག་པའི་གི་ཞིབ་འཇུག་ཚོགས་ཆུང་ནང་ལ་ག་ཚོགས་འདུ་ལ་ཕེབས་པའི་གི་གྲུབ་འབྲས་ཤིག་རེད་བ། དེ་ཤུགས་རྐྱེན་གཅིག་རེད། ཤུགས་རྐྱེན་གཉིས་པ་ཅིག་ང་རང་ཚོ་བོད་པ་ལ་ཡང་གཞན་པ་ཅིག་ག་རེ་ཟེར་ན། བོད་གཞིས་བྱེས་གཉིས་ཀྱི་ཤེས་ཡོན་ཅན་ཚོ་སྡིངས་ཆ་གཅིག་གི་སྒང་ལ་དངོས་གནས་འཛོམས་ནས་ཀྱི་རེད་བ། ད་བདུན་ཕྲག་གཅིག་ཙམ་མཉམ་དུ་གཤིབ་ནས་བསྡད་ཡག་གི་གོ་སྐབས་དེ་ཞེ་པོ་ཅིག་དཀོན་པོ་རེད་བ། རྒྱལ་སྤྱིའི་བོད་རིག་པའི་གི་ད་ལྟ་འདི་ཚོགས་ཆེན་འདི་ལྟ་བུ་ཁོ་ནས་ད་གོ་སྐབས་དེ་བསྐྲུན་ཐུབ་ཀྱི་འདུག་བ། འདི་ད་འདི་ལ་བརྟེན་ནས་ད་འདི་ཚོགས་འདུ་རང་ནང་ད་མི་སོ་སོས་སྐར་མ་15་མ་གཏོགས་སྐད་ཆ་བཤད་ཡོད་མ་རེད་དེ། དེ་ནི་ཞལ་ལག་མཆོད་པའི་སྐབས་ལ་གསོལ་ཇ་མཆོད་པའི་སྐབས་ལ་དེ་ནི་དགོང་དག་ཞོགས་ཀས་དེ་འདྲའི་ཐོག་ནས་ཡང་གནས་ཚུལ་གསར་བ་མང་པོ་གོ་ཡ་འབྲེལ་བ་བཟོ་ཐུབ་ཡ་འདི་ཡོང་གི་འདུག་བ། ད་དེ་ནས་གཞན་དག་གལ་ཆེ་ཤོས་གཅིག་ག་རེ་ཟེར་ན། ཞིབ་འཇུག་གི་ཁྱབ་ཁོངས་ཅིག་ཡོད་རེད་བ། ཁྱབ་ཁོངས་ཀྱི་ཚད་གཞི་དེ་ག་ཚོད་ཅིག་སླེབས་ཡོད་མེད་དེ། རྒྱལ་སྤྱིའི་བོད་རིག་པའི་ཚོགས་ཆེན་དེ་ཚོ་ལ་ཕྱིན། དེའི་ནང་ལ་ཡང་ཚོགས་ཐེངས་སོ་སོ་སོའི་ནང་ལ་གཏམ་བཤད་བྱེད་མཁན་གྱི་བརྗོད་གཞི་ག་རེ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 ་ཡིན་མིན་དེ་གས་ཅིག་བལྟས་པ་ཡིན་ན། ཚད་ག་ཚད་ཅིག་སླེབས་ཡོད་མེད། ཞིབ་ཚགས་པོ་ག་ཚད་ཅིག་ཕྱིན་ཡོད་མེད། འདི་གས་མཐོང་ཐུབ་འདུག་དེ་འདྲས་མཐོང་ཐུབ་ཡག་ལམ་ཁ་དེ་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་གི་ཚོགས་ཆེན་འདིའི་གི་ད་ཚོགས་འདུའི་དཀར་ཆག་དེ་མ་གཏོགས་གཞན་དག་ཅིག་ནས་བརྒྱུད་ནས་འགྲོ་དགོས་ཟེར་ན་ལས་སླ་པོ་ཞིག་ནས་འགྲོ་ཡག་ཡོད་སྟབས་དཔེ་མ་དུས་ཚོད་ཞེ་པོ་ཅིག་བཏང་དགོས་ཡ། རེད་ད། རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་གི་རྩོམ་ཡིག་གི་དཀར་ཆག་དེ་གཅིག་པུ་ལ་བལྟས་པ་ཡིན་ན། སུས་ག་རེའི་སྐོར་ལ་ཉམས་ཞིབ་ག་ཚོད་ཅིག་བྱས་ཡོད་མེད། དཔེ་གསལ་པོ་ཤེས་ཐུབ་ཡ་ཞིག་འདུག་ཨོ་འདི་གའི་ཐོག་ནས་ཨ་ནི་ངའི་བསམ་པ་དེ་ག་སོ་རེད། ང་ཚོ་ལ་ཡ་ཞིབ་འཇུག་གི་གྲུབ་འབྲས་གཏིང་ཟབ་པོ་ཡོང་ཡ། མྱུར་དུ་ཡོང་ཡ། འབྲེལ་བ་མགྱོགས་པོ་བཟོ་ཐུབ་ཡ། ད་ག་ནང་བཞིན་འདི་ཞིབ་འཇུག་བྱེད་སྟངས་ཐོག་ལ་ཡ། ཁོ་ག་རེ་ཟེར་ན་ལྟ་སྟངས་མ་འདྲ་མང་པོ་ཞེ་པོ་ཅིག་ནས་བལྟས་ནས་བཤད་ཡོང་གི་ཡོད་དུས། ཨ་ནི་མཐོང་ཚུལ་གསར་པ་ཡོང་ཡ། དེ་འདྲའི་ཐོག་ནས་ཤུགས་རྐྱེན་ཆེན་པོ་བྱུང་ཤག་བསམ་གྱི་འདུག་སོ། དེ་ནས་རྒན་ཆོས་འཁོར་ཚང་ཉི་མ་འོད་ཟེར་ཁྱེད་ལ་དེའི་སྐོར་ལ་ཁ་སྣོན་འདྲ་དེ་འདྲ་གསུང་ཡ་ཡོད་ན་ཅིག་གསུང་རོགས་ལགས། ལགས་སོ། ད་སྤྱིར་བཏང་གི་འདིར་ངས་དེ་ཟེར། ད་ལྟ་ང་ཚོ་གི་དང་པོ་གི་དྲི་བ་དེ། ཕྱི་རྒྱལ་པ་གི་ང་ཚོ་གི་དེ་བོད་རིག་པ་ཞིབ་འཇུག་ལ་ཤུགས་རྐྱེན་ག་འདྲ་ཐེབས་ཡ་ཟེར། ངའི་རྩ་བའི་དྲི་བ་དེ་རེད། དེ་ལས་འཕྲོས་ནས་བོད་རིག་པ་ཞིབ་འཇུག་ཚོགས་ཆེན་རང་བརྒྱུད་ནས་ཡང་ཤུགས་རྐྱེན་ག་འདྲ་ཐེབས་ཀྱི་འདུག་ཟེར་བ་དེ་ལ་ཡང་གསུངས་སོང་། དེ་གཉིས་ཀ་དེ་སྐར་གཅིག་ལས་གཅིག་ཆེ་རེད་ཀྱང་གཉིས་ཀ་དེ་ང་ཚོ་དེའི་ནང་ལ་ཚུད་དགོས་ཡ་རང་རེད་བཞག་དེ་འདྲ་ནི་ཁྱེད་ཀྱི་དེ་ཁ་སྣོན་དེ་དེ་གཉིས་ཆར་གང་གི་སྟེང་ནས་གསུང་དགོས་ན་ཁྱེད་ཀྱིས་གསུང་རོགས། ལགས་སོ། ལགས་སོ། སྤྱིར་བཏང་ད་དང་པོ་འགོ་བཙུགས་དུས་ནས་ད་ལས་ཀ་བྱེད་མཁན་ཕལ་ཆེ་བ་ཁོ་རང་ཚོ་ཡིན་དུས་སྒང་ལ་ད་འགོ་དང་པོ་བཙུགས་དུས་མང་ཆེ་ད་ཤུགས་རྐྱེན་འདྲ་བོ་ཅིག་ཡོད་ཐག་ཆོད་ཡོད་རེད། ཨ་ནི་སྤྱིར་བཏང་ང་དང་པོ་འདི་ད་ངས་དོ་སྣང་བྱུང་དུས་སྒང་ལ་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་ཚོགས་པའི་གི་ལོ་རྒྱུས་ལ་དོ་སྣང་བྱུང་དུས་སྒང་ལ་ཨ་ནི་2006་གི་སྔོན་ལ་ཞིབ་འཇུག་དེ་ཚོགས་འདུ་གོ་སྒྲིག་བྱེད་མཁན་གཉིས་གསུམ་ལ་འབྲེལ་བ་བྱས་ནས་འདི་གི་ཚོགས་འདུ་གི་ལོ་རྒྱུས་ཅིག་ག་ས་མཁོ་འདོན་གནང་རོགས་བྱས་ཞུ་དུས་སྒང་ལ་ལོ་རྒྱུས་དམིགས་བསལ་མི་འདུག་ཨ། མེད་དུས་སྒང་ལ་ད་དེ་དུས་ལོ་རྒྱུས་འབྲི་ཡས་དེ་ཐེངས་མ་དང་པོ་དེ་ཨ་ནི་ང་ལ་དེ་ཀུན་སློང་འདྲ་བོ་དེ་དུས་སྐྱེས་སོང་། ཨ་ནི་ངས་གི་དེ་ནས་དང་པོ་གོ་སྒྲིག་བྱེད་མཁན་མི་ཁོ་རང་དངོས་སུ་ཐུག་ནས་འདི་ཚོ་ལ་བཀའ་མོལ་ཞུས། ཨ་ནི་ཚོགས་གཙོ་བྱེད་མྱོང་མཁན་མང་པོ་ཅིག་ལ་བཀའ་མོལ་ཞུས། གོ་སྒྲིག་གནང་མཁན་མང་པོ་ཅིག་ལ་དངོས་སུ་བཀའ་མོལ་ཞུས། ག་ཟེ། ཨི་མེལ་ད་ག་ཟེ། གློག་འཕྲིན་བརྒྱུད་ནས་བཀའ་མོལ་ཞུས། དེ་འདྲས་བྱེད་དུས་ག་ལ་མ་ཆ་ཚང་ཅིག་ལོ་རྒྱུས་ད་དང་པོ་བསྡུ་རུབ་བྱེད་སྟངས་དེ་འདི་ཡིན། ཨ་ནི་ད་དུང་འདི་དང་མཉམ་དུ་ད་ཚོགས་འདུའི་དང་ཤོག་གི་པར་དེ་ཡང་དེ་སྔ་པར་ཞེ་དྲག་གསལ་པོ་ཞིག་བརྒྱབ་མྱོང་མི་འདུག་ཨ་ནི་དེ་ཡང་ད་གོ་སྒྲིག་ཚོགས་འདུའི་དང་པོ་གོ་སྒྲིག་བྱེད་མཁན་ད་ཧྥེ་ཡ་གོ་བ་ན་ཁོང་རང་གི་པར་ངོ་མ་དེ་ང་ལ་སྤྲད། དེ་ད་པར་ཡག་པོ་བྱས་ནས་པར་ད་ཐེངས་མ་དང་པོ་བརྒྱབ་མཁན་དེ་ང་རེད། ཨ་ནི་འདི་ཡིན་དུས་ག་ལ་དེ་དུས་ཀྱི་དོ་སྣང་གཅིག་ག་རེ་བྱུང་ཟེར་ན། ད་དང་པོ་འདི་ནས་མར་ལ་ད་གོ་སྒྲིག་བྱེད་ཡོང་དུས་ག་ལ་ཡོང་མཁན་ནང་ལ་ཨ་ནི་བོད་པ་ཉུང་ཉུང་ཡིན་པ། ད་དང་པོ་འདི་ད་དཔེ་ཉུང་ཉུང་ཡིན་ས་རེད། ཨ་ནི་པར་དང་པོ་དེ་ནང་ལ་བལྟས་ན་ཕྱི་རྒྱལ་ལ་བཞུགས་བསྡད་མཁན་ཁ་ཤས་མ་གཏོགས་རྒྱ་གར་ལ་ཕེབས་བསྡད་མཁན། རྒྱ་གར་ནས་ཡར་ཕེབས་བསྡད་མཁན་དེ་ཕལ་ཆེར་ད་ངས་དྲན་པ་བྱས་ན་ཁྲི་འཛིན་རིན་པོ་ཆེ། སྣར་དཀྱིལ་ངག་དབང་དོན་གྲུབ། དེ་འདྲའི་ཁ་ཤས་ཅིག་ད་རྒྱ་གར་བཞུགས་བསྡད་མཁན་དེ་འདྲའི་ཁ་ཤས་ཅིག་ཕེབས་བསྡད་ཡོད། དེ་འདྲའི་འདུག་གཞན་དཔེ་ཉུང་ཉུང་རེད་ཤག་དེ་ཡིན་དུས་ག་ལ་ཚོགས་འདུ་ཚོགས་དུས་ག་ལ་གོ་སྒྲིག་ཚོགས་མི་དང་། སློབ་སྟོན་ཚོགས་མི་དང་ཚོགས་གཙོ་དང་དྲུང་ཆེ་ག་རེ་བདམས་པ་ཡིན་ན་ཁོ་རང་ནུབ་ཕྱོགས་པ་ཤ་སྟག་འཁོད་བསྡད་ཀྱི་འདུག་ད་ཐེངས་མ་དང་པོ་བོད་པ་ཅིག་ཡ་འདི་གི་ཚོགས་འདུའི་ནང་གི་ད་ཚོགས་གཙོ་འཁོད་བསྡད་ཡ་དེ་མཁར་རྨེའུ་བསམ་གཏན་རྒྱལ་མཚན་ལགས་རེད་བ། ཁོང་རང་འཁོད་རེད། ཁོང་རང་ལ་ནི་ད་འོས་འདྲ་བོ་དེ་དངོས་གནས་བརྒྱ་ཆ་མང་པོ་ཞིག་ཐོབ། ད་བོད་པ་དང་ཕྱི་རྒྱལ་ཚང་མ་གི་ད་བརྒྱ་ཆ་མང་པོ་ཐོབ་དུས་ག་ལ་ད་གཞི་ནས་ད་བོད་པ་ཅིག་ཡ་སླེབས་ཡ་འདྲ་བོ་ཅིག་དེ་བརྒྱུད་ནས་ད་མུ་མཐུད་ནས་ང་ཚོ་ཚེ་རིང་ཤཱཀྱ་ལགས་ཕེབས་རེད་བ། ཨ་ནི་འདི་འདྲ་བྱེད་དུས་ག་ལ་འདི་འདྲ་ཨ་ནི་དེ་གི་འགྱུར་བ་དེ་གཞོན་ནུ་བོད་རིག་པའི་ཚོགས་འདུའི་ནང་ལ་ཡིན་ནའི་དང་ཚོགས་གཙོ་དང་པོ་དེ་ཕྱི་རྒྱལ་རེད། ཨ་ནི་ཚོགས་གཙོ་གཉིས་པ་དེ་བོད་རིགས་ཅིག་རེད་བ། ཨ་ནི་རྒུ་རུམ་སྐལ་བཟང་ནོར་བུ་ལགས། ཁོང་རེད། ཁོང་རང་སྔོན་མ་སྨན་རི་དགོན་པ་ནས་སློབ་སྦྱོང་བྱས་པ་རེད། ཝཱ་ར་ཎ་སི་ནས་ཨ་ཅཱརྱ་ཐོན་པ་རེད། ཨ་ནི་ལའི་ཌེན་ཡུ་ནི་ཝར་སི་ཊི་ནས་འབུམ་རམས་པ་ཐོན་པ་རེད། ད་སློབ་སྦྱོང་ཆེན་པོ་རེད། ད་དེ་དང་མཉམ་དུ་སྔོན་མ་ཤུགས་རྐྱེན་ག་རེ་ཡོད་པ་ཡིན་ནའི་རྗེས་ལ་ཨ་ནི་བོད་རིགས་མང་པོ་ཅིག་བོད་པ་མང་པོ་ཅིག་མཉམ་ཞུགས་བྱེད་ཀྱིན་བྱེད་ཀྱིན་ལ་ང་རང་གི་བསམ་པ་ལ་འགྱུར་བ་ཆེན་པོ་ཅིག་མཐོང་སོང་། ཤུགས་རྐྱེན་ཡོད་པ་ཡིན་ན་འགྱུར་བ་ཆེན་པོ་ཅིག་ག་རེ་ཟེར་ན། ཞིབ་འཇུག་པ་ནུབ་ཕྱོགས་པའི་ཞིབ་འཇུག་པ་གིས་སྔོན་མ་ཞིབ་འཇུག་བྱེད་སྟངས་དང་། སྐད་ཡིག་བེད་སྤྱོད་རྒྱབ་སྟངས་དང་ད་ལྟའི་གི་གནས་ཚད་གཉིས་འགྱུར་བ་ཆེན་པོ་འདུག་སྔོན་མ་མཁས་པ་དེ་ཚོ་གིས་བོད་སྐད་ཧྲག་ཏག་ཏག་རྒྱག་གི་མ་རེད། དེ་འདྲ་རྒྱབ་བསྡད་མཁན་ཁ་ཤས་ཅིག་ཡོད་རེད། སྐད་ཡིག་རིག་པ་ལ་ཞིབ་འཇུག་བྱེད་མཁན་ནི་ལོགས་ཀ་རེད། དེ་མ་གཏོགས་ད་ཆཱལ་སི་རམ་བལ་ཞུ་ཡ་འདྲ་བོ་དང་དེ་འདྲ་ཁ་ཤས་ཅིག་མ་གཏོགས་བོད་སྐད་ཆུ་རྒྱུག་རྒྱུག་རྒྱག་མཁན་དཀོན་པོ་རེད། ཁོ་ཚོ་གི་སྦྱང་སྟངས་དེ་ང་ཚོ་གི་ཀླད་པ་ནང་མི་ཤོང་ཡ་ཆེར་དང་པོ་ད་ལྟ་ལྟ་དུས་ག་ལ་ཡ་མཚན་ཅིག་རེད། ཁོ་ཚོ་ཡི་གེ་ཀློག་ནས་དཔེ་ཆ་བསྒྱུར་བ་ན་བསྒྱུར་ཐུབ་ཀྱི་རེད། བོད་སྐད་ཕར་བཤད་པ་ཡིན་ན་གོ་གི་རེད། ཡིན་ན་ཚུར་བོད་སྐད་རྒྱབ་དུས་ག་ལ་ད་ཁྱེད་ཚོ་ཞུ་བྱོས་རེད། ད་འདི་ག་རེ་རྒྱབ་སོང་བསམ་བསམ་བྱས། ཡིན་ན་ད་ལྟ་འགྱུར་བ་ཆེན་པོ་ཞེ་པོ་ཅིག་འདུག་ད་ལྟ་གི་བོད་པ་གི་སྐོར་ལ་ཞིབ་འཇུག་བྱེད་མཁན་བོད་རིག་པའི་ཞིབ་འཇུག་བྱེད་མཁན་ཕྱི་རྒྱལ་ཕལ་ཆེར་གཞོན་སྐྱེས་ཕལ་ཆེར་དང་པོ་དོ་སྣང་དེ་བོད་སྐད་རྒྱབ་ཨེ་ཐུབ་ལྟ་གི་འདུག་འདི་འགྱུར་བ་ཆེན་པོ་ཞིག་འདི་འགྱུར་བ་དེ་ངས་བལྟས་ན་ཇ་པན་ནས་སླེབས་སོང་དྲན་གྱི་འདུག་ང་རང་ཚོར་སྣང་། ཉི་ཧོང་གི་མི་དེ་བོད་སྐད་དཔེ་ཡག་པོ་རྒྱག་གཅིག་ནི་ཁོ་ཚོ་ང་ཚོ་སྐད་དང་བོད་སྐད་དང་ཉི་ཧོང་གི་སྐད་ཀྱི་འགྲོ་སྟངས་དེ་གཅིག་པ་རེད་ཟེར་གྱི་འདུག་དེ་ཡིན་དུས་ཁོ་ཚོ་བཤད་བདེ་པོ་རེད་ཟེར་གྱི་འདུག་འདི་བྱས་ནས། ཨ་ནི་འདི་འདྲའི་འདི་འདྲའི་བྱེད་དུས་ག་ལ་ད་སྔོན་མ་ག་འདྲའི་བྱས་པ་ནས་ད་ལྟ་དེ་ཤུགས་རྐྱེན་དེ་འགྱུར་བ་ཅིག་འགྲོ་གི་འདུག་འགྱུར་བ་དེ་ད་འདི་ཕ་ནས་ཚུར་ཤུགས་རྐྱེན་དེ་ད་ག་གོང་དུ་གསུངས་པ་ནང་བཞིན། རྒན་ལགས་གསུངས་པ་ནང་བཞིན་རེད། དཔེ་ལྟ་ས་མང་པོ་ཡོད་རེད། ང་ཚོ་ལ་ཧ་ལས་ཀྱི་ཉམས་མྱོང་ལེན་ཡས་འདྲ་སློབ་སྦྱོང་ལེན་ཡས་འདྲ་བོ་དང་ཁོང་ཚོ་གི་དེ་ཉམས་མྱོང་སློབ་སྦྱོང་དེ་ཧོབ་ཏེ་མེད་ས་བྱུང་བསྡད་རྒྱུ་ཅིག་མ་ཡིན་པ་བརྒྱུད་རིམ་མང་པོ་བྱས་ནས་ཞིབ་འཇུག་བྱས་ནས་གཅིག་གཅིག་ལ་བརྒྱུད་བསྡད་ཡས་ཅིག་འདུག་ལ་ང་ཚོ་ལ་ཧོབ་ཏེ་མེད་ས་དེ་ནས་རག་ཡས་ཡོད་པ་ཅིག་ཡང་འདུག་དེ་ལ་ཁོང་ཚོ་ཐད་ཀར་ལེན་ཡས་ཡོད་དེ་ཡས་ཅིག་འདུག་ཡང་ང་ཚོ་གི་ནས་ཡང་ཕར་ཉམས་མྱོང་སྤྲད་ཡས་ཅིག་ཡོད་རེད་བ། དེ་ང་ཚོ་ག་ཚོད་མང་ང་སླེབས་པ་ཐུབ་པ་ཡིན་ན་ད་འདི་སྔས་མ་ངས་འབོད་སྐུལ་ཞུས་ཡིན། བོད་རིག་པའི་ཚོགས་འདུའི་ནང་བོད་རིགས་མང་པོ་ག་ཅིག་སླེབས་ཐུབ་ཀྱི་མི་འདུག་ཟེར་ན། སྔས་མ་སྔས་མ་ཟེར་བ་ན་རྒྱུ་མཚན་གཅིག་ངས་ཀྱི་སྔས་མ་ག་ཟེར་འདི་འདྲའི་བཅར་འདྲི་གཅིག་ནང་ལ་ངས་ཞུ་རྒྱུ་བྱུང་། དཔལ་འབྱོར་དེ་དཀའ་ངལ་གཅིག་རེད་ཤག་འདི་དཀའ་ངལ་དེ་ངས་སྔས་མ་ཞུས་ཡིན། གཅིག་མི་གཅིག་རྒྱབ་སྐྱོར་གནང་དགོས་འདུག་ཞུས་ཡིན། སྔོན་མ་ཡིན་ན་ད་བོད་པའི་བླ་མ་ནང་ལ་བླ་མ་གཉིས་ཡོད་རེད། ད་དམིགས་བསལ་གྱི་དེ་ལ་རྒྱབ་སྐྱོར་གནང་མཁན། འདི་རྒྱབ་སྐྱོར་གནང་མཁན་དང་པོ་དེ་ནམ་མཁའི་ནོར་བུ་རིན་པོ་ཆེ་རེད། ནམ་མཁའི་ནོར་བུ་རིན་པོ་ཆེ་གིས་ཊེ་སི་ཕའུན་ཌེ་ཤན་གྱི་བོད་ནས་སློབ་མ་དང་རྒྱ་གར་ནས་ཞིབ་འཇུག་པ་ད་ཁོང་ཚོ་བདམས་མཁན་ད་ཚོགས་པ་ཡོད་རེད། དེ་ཚོ་གིས་བདམས་ནས་འགྲོ་སོང་བཏང་བསྡད་པ་མང་པོ་རེད། ཨ་ནི་དེང་སང་ཨ་ནི་རྫོང་སར་མཁྱེན་བརྩེ་རིན་པོ་ཆེ་གིས་ག་ས་དེ་ཁོང་གི་ཚོགས་པ་དེ་མིང་ག་རེ་དེ་རེད་བ། འདིའི་ཐོག་ནས་བཏང་གི་རེད་བ། མཁྱེན་བརྩེ་ཐེབས་རྩ། མཁྱེན་བརྩེ་ཐེབས་རྩ། མཁྱེན་བརྩེ་ཐེབས་རྩ་གི་ཨ་ནི་མཁྱེན་བརྩེ་ཕའུན་ཌེ་ཤན་གི་ཨ་ནི་འགྲོ་སོང་བཏང་ནས་ཨ་ནི་གཞོན་ནུ་བོད་རིག་པའི་ཚོགས་འདུའི་ནང་ལ་འགྲོ་སོང་མང་པོ་བཏང་འདུག་ཨ་ནི་རྒྱལ་སྤྱིའི་བོད་རིག་པའི་སྟེང་འགྲོ་སོང་བཏང་བསྡད་མང་པོ་ཡོད་རེད། ཨ་ནི་ཕྱིས་སུ་ད་ཕྱིས་སུ་ཟེར་ན་ད་ལོ་ཁ་ཤས་འགྲོ་གི་ཡོད་རེད། ད་སྒྲིག་འཛུགས་ཀྱི་ཨ་ནི་ད་མང་པོ་ཞིག་བཏང་འདུག་ཨ་ནི་བཏང་པ་ནང་བཞིན་གྱི་ཨ་ནི་ད་ད་ལྟ་དམིགས་བསལ་རྒྱ་གར་ནས་ཡོང་བསྡད་པའི་ཞིབ་འཇུག་སློབ་མ་དེ་ཚོ་ནང་ལ་ཨ་ནི་གནས་ཚད་ཡག་པོ། ཨིན་ཇི་སྐད་ཡག་པོ། ཞིབ་འཇུག་ཡག་པོ་གནང་བསྡད་མཁན་དེ་འདྲ་མང་པོ་སླེབས་ཐུབ་ཀྱི་འདུག་ད་ལམ་གྱི་རྒྱལ་སྤྱིའི་བོད་རིག་པའི་ཚོགས་འདུའི་ནང་ལ་ད་ང་ག་ཟེར་གཏམ་བཤད་ཉན་ཞེ་དྲག་རག་མ་སོང་། ང་རང་གོ་སྒྲིག་ཚོགས་མི་ནང་ཡོད་དུས་སྒང་ལ་ཡར་རྒྱུག་མར་རྒྱུག་བྱེད་དུས་སྒང་ལ་ད་ཕལ་ཆེར་ཕལ་ཆེར་ཉན་ད་ཕར་བཞག་ང་རང་གི་གཏམ་བཤད་དེ་ཕྱི་དྲོ་བྱས་སོང་། གང་ཡིན་ཟེར་ན་ང་ད་ལྟ་ག་ཟེར་སློབ་སྟོན་ཚོགས་མི་ནང་འོས་འདེམས་བྱུང་རེད་བ། འོས་འདེམས་བྱུང་དུས་སྒང་ལ་ངས་གཏམ་བཤད་བྱས་པའི་ཉིན་མོ་དེ་ཁོང་ཚོ་སློབ་སྟོན་ཚོགས་མི་དེ་ཚོགས་འདུ་ཚོགས་ཡ་དེ་དུས་མཉམ་འཁེལ། ཨ་ནི་ཁོང་ཚོ་ཚོགས་འདུ་ཚར་རོགས་མེད་བྱས། ཨ་ནི་ངས་གཏམ་བཤད་ཐུག་ནས་དེ་ནས་ངས་ད་ང་འགྲོ་རན་སོང་། ང་གཏམ་བཤད་བྱེད་ཀྱི་ཡོད་ལབ་དུས་སྒང་ལ་ཁོང་ཚོ་ཚོགས་འདུ་མཚམས་བཞག་སོང་། ཚོགས་འདུ་མཚམས་བཞག་དུས་ང་ཕལ་ཆེར་སྐར་མ་གཅིག་གཉིས་མ་གཏོགས་ང་རང་གཏམ་བཤད་ཕྱི་དྲོ་བྱས་འདུག་དེ་བྱས་དུས་ད་ལམ་ཉན་ལོང་བྱུང་མ་སོང་། ཡིན་ན་ཁ་སང་ཁ་སང་ང་ཕ་གི་ག་ཟེར་གཞོན་ནུ་བོད་རིག་པའི་ཚོགས་འདུ་ལ་བཅར་དུས་སྒང་ལ་གཞོན་སྐྱེས་དེ་ཚོ་ཡིད་འགུལ་ཐེབས་ཀྱི་ཡོད་འདུག་ཁ་ཤས་ཀྱིས་ད་ཨིན་ཇི་ཡིན་ན་ཨིན་ཇི་གནས་སྟངས་དེ་ཁོ་རྒྱ་གར་ནས་སྦྱངས་པ་ཡིན་ཟེར་གྱི་འདུག་སྦྱངས་སྟངས་སྒྲ་གདངས་དེ་ཚོ་ཡང་ད་ཨ་རིའི་ཨིན་ཇི་སྐད་རྒྱབ་པ་ནང་བཞིན་ཅིག་རྒྱབ་ཀྱི་འདུག་དེ་ཡང་ཡ་མཚན་ཡ་རེད། ད་སྤྱིར་བཏང་སྡེ་ཚན་མང་པོ་རེད། ས་རཱ་ཡོད་རེད། ཨ་ནི་ཝཱ་ར་ཎ་སི་ཡོད་རེད། ཨ་ནི་ལྷག་པར་དུ་མ་ཡི་ལྷོ་ཕྱོགས་ནས་ཏཱ་ལའི་བླ་མ་མཐོ་སློབ་ཡོད་རེད། ཨ་ནི་ལྷག་པར་དུ་ད་ལྟ་ཨུ་རྒྱན་ཆོས་གྲུབ་ཕེབས་པ་ནང་བཞིན་བྱས་ནས་སྔོན་མ་སྔོན་མ་མང་པོ་ཡོང་མཁན་ཅིག་JNU་ནས་རེད། ད་Jawaharlal Nehru University་གི་སློབ་ཕྲུག་ཚོ་ཧང་སང་ཡ་འདུག་ད་འདི་ཡང་རྒྱ་གར་གྱི་སློབ་སྦྱོང་སྤྲད་སྟངས་ཡག་པོ་ཅིག་རེད་ཤག་ཨ་ནི་ཉེ་ཆར་འདྲ་བོ་ཞིག་ན་ད་བོད་པའི་སློབ་མ་ཚོ་ལ་སློབ་ཡོན་ཆག་ཡང་སྤྲད་ཟེར་གྱི་འདུག་ད་འདི་ཡང་གཏམ་བཟང་ཅིག་འདུག་དེ་ཡིན་དུས་སྒང་ལ་ད་དེ་འདྲའི་ཡར་སླེབས་དུས་སྒང་ལ་ང་རང་ཚོ་གིས་ག་ཚོད་ཤུགས་རྒྱབ་ཐུབ་པ་ཡིན་ན་ཨ་ནི་ཤུགས་རྐྱེན་ཅིག་ཡར་འགྲོ་གི་རེད་ལ་ཤུགས་རྐྱེན་ཅིག་མར་ལེན་ཐུབ་ཀྱི་རེད། དེ་དཔེ་གལ་ཆེན་པོ་འདུག་མཐོང་གི་འདུག་དྲན་གྱི་འདུག་ད་སྤྱིར་བཏང་ཤུགས་རྐྱེན་མང་པོ་ཅིག་ཡོད་པ་ནང་ནས་ཨ་ནི་སྐད་ཀྱི་ཤུགས་རྐྱེན་དེ་ང་ཚོ་གིས་ཁོང་ཚོ་ཞིབ་འཇུག་པ་གསར་པ་དེ་ཚོ་ལ་ང་ཚོ་གིས་སྤྲད་ཐུབ་ཀྱི་འདུག་དྲན་གྱི་འདུག་འདི་གང་ཡིན་ཟེར་ན་ཁོང་ཚོ་སྔོན་མ་ཡང་འདི་ལབ་ཀྱི་འདུག་ཨོ། ཕ་གིའི་གཏམ་བཤད་བྱེད་མཁན་དེ་དཔེ་གཏམ་བཤད་ཡག་པོ་བྱེད་ཀྱི་ཡོད་ས། བོད་སྐད་ནང་ད་ངས་བོད་སྐད་ཡག་པོ་མ་གོ་དུས་ག་ལ་ཐབས་ཤེས་མི་འདུག་ང་གི་ཞིབ་འཇུག་བྱེད་ཡས་ཀྱི་བརྗོད་བྱ་དེ་གཅིག་པ་གཅིག་རྐྱང་རེད་འདུག་ཡིན་ན་ཁོས་གི་རོབ་རྩིས་བཏང་འདུག་ཁོས་དཔེ་ཞིབ་འཇུག་ཡག་པོ་བྱས་ཤག་ད་ངས་བོད་སྐད་མ་གོ་གི་འདུག་བྱེད་ཐབས་མི་འདུག་འདི་འདྲ་བཤད་མཁན་མང་པོ་ཡོད་རེད། ད་བོད་སྐད་བཤད་དུས་ག་ལ་སྣང་དག་མེད་པ་ཞིག་སླེབས་འོང་འདུག་བ། ད་འདི་དཔེ་ང་ཚོ་གི་ག་རེ་ཟེར་ཤུགས་རྐྱེན་འཕྲད་སྟངས་གཅིག་རེད་འདུག་དྲན། ལགས་སོ། སོང་ད་རྒན་ཆུང་ཚེ་རིང་། ལགས་འོང་། ད་ལྟ་འདི་སྐད་ཡིག་སྐོར་འདི་ངས་དོ་སྣང་བྱུང་། ད་ལྟ་ནུབ་ཕྱོགས་པའི་གི་ཉམས་ཞིབ་བྱེད་མི་གསར་པ་མང་པོ་ཅིག་གིས་བོད་སྐད་ཡག་པོ་རྒྱབ་ཡ་ཅིག་རེད་བ། ལགས་སོ། འདི་དངོས་གནས་འགྱུར་བ་གསར་པ་རེད། དེ་ནས་འགྱུར་བ་གསར་པ་འདི་ཡོང་སྟངས་འདི་ཡང་ཕྱོགས་གཞན་པ་ཅིག་འདི་རེད་ཤག་སྐད་ཡིག་བསླབ་སྟངས་ཀྱི་ག་ཚོད་ཐབས་ལམ་ཅིག་ཡོད་རེད་བ། སྔོན་མ་སྔོན་མ་1960 70ནང་ལ་ཡ་ནུབ་ཕྱོགས་པ་ཚོ་ལ་ཡ་བོད་ཡིག་བསླབ་དུས་བོད་ཡིག་བསླབ་སྟངས་ཀྱི་ཐབས་ལམ་འདྲ་བོ་གསར་པ་མེད་པ་བྱས། ང་ཚོ་བོད་པས་བོད་པ་ལ་བསླབ་པ་ནང་བཞིན་སུམ་རྟགས་སོགས་ཞིག་མར་བསླབ་བསྡད་དུས། ཨ་ནི་ཁོང་ཚོ་ཡི་གེ་འདི་ཀློག་ཤེས། དོན་དག་གོ་དངོས་ཡོད་ནང་ལ་བྲིས་ཡག་ཁག་པོ། ཨ་ནི་བཤད་ཡག་དེ་བས་ཀྱང་ཁག་པོ། དེ་འདྲ་དཔེ་མང་པོ་འདུག་ད་ལྟ་སྔོན་མ་སྔོན་མ་59གོང་ལ་ང་ཚོ་གདན་ས་དེ་འདྲའི་ནང་ལ་སོག་པོའི་གྲྭ་རྒྱུན་དེ་འདྲའི་སློབ་སྦྱོང་གནང་མཁན་དེ་འདྲའི་ནང་ལ་དཔེ་ཆ་དཔེ་ཡག་པོ། དེ་ནི་ཁྲོམ་ལ་ཕྱིན་ནས་ཉོ་ཆ་རྒྱག་དགོས་བྱུང་ན་དེ་ནི་ལམ་མ་ཐོན་མཁན་དེ་འདྲའི་མང་པོ་ཡོད་རེད་ཟེར་གྱི་འདུག་བ། འོ་འདི་སུ་རུ་ཕྱིན་ཟེར། དཔེར་ན་ཕྱིས་སུ་1990 གོ་གྲངས་ནས་མར་ད་ལྟ་ད་བོད་སྐད་བསླབ་ཡག་ཕྱི་རྒྱལ་བ་ལ་ཡ་བོད་པའི་སྐད་དེ་སྐད་ཡིག་གཉིས་པའི་ཚུལ་དུ་བསླབ་ཡག་གི་ཐབས་ལམ་སློབ་དེབ། ཨ་ནི་འདི་རྒྱུ་ཆ་དེ་འདྲ་ཞེ་པོ་ད་མང་པོ་ཐོན་འདུག་བ། དེ་ཐོན་ནས་འདི་ཡང་དོ་སྣང་བྱེད་ས་འདི་ཡང་མཐར་གཅིག་ལྷུང་ནས། སྔོན་མ་ཡིན་ན་ད་ཡི་གེ་ཀློག་ཡག་དང་བྲིས་ཡག་དང་དེ་འདྲའི་སྒང་ལ་མ་གཏོགས་བཤད་ཡག་སྒང་ལ་ཤུགས་མ་རྒྱབ་པ། ད་དེང་སང་ཁ་སྐད་རང་སྒང་ལ་ཤུགས་རྒྱབ་དྲགས་དུས་བཤད་ཡག་ཡག་པོ་ཡོད་པ་གང་ཞིག་ལ་ཡང་གཞན་དག་ཐོག་ལ་བྲིས་ཡག་དང་ཨ་ནི་ཡང་ཅིག་ཀློག་ནས་གོ་བ་ལེན་ཡག་ཐོག་ལ་ཡང་ཏོག་ཙམ་སྐྱོ་བའི་བསྡད་པ་སོང་། ད་འདི་འགྱུར་བ་དེ་འདྲ་ཞིག་འདུག་ད་དེང་སང་ཡང་སློབ་དེབ་གསར་པ་ཐོན་མཁན་འདུག་མང་པོ་ཅིག་གིས་ད་འདི་ཡང་དབུ་མའི་ལམ་ལ་འགྲོ་དགོས་ཀྱི་འདུག་སྔོན་མའི་རྙིང་པ་དེ་ཏོག་ཙམ་འཁྱེར་དགོས་ཀྱི་འདུག་དེང་སང་གསར་པ་ཅིག་ཡོད་རེད། ཁ་སྐད་ལ་དོ་སྣང་བྱས་དེ་ཏོག་ཙམ་འཁྱེར་དགོས་ཀྱི་འདུག་ད་ལམ་ཁ་གསར་པ་ཅིག་འཚོལ་ཡག་གི་ཐབས་ཤེས་བྱེད་ཀྱི་འདུག་དེ་ནས་འདི་དགེ་བཤེས་ལགས་གསུངས་པ་ནང་བཞིན་ད་ལྟ་འདི་ང་ཚོ་རྒྱ་གར་གྱི་རྒྱ་གར་ནང་ནས་ད་ལྟ་འདི་རྒྱལ་སྤྱིའི་བོད་རིག་པའི་གི་ཞིབ་འཇུག་ཚོགས་ཆེན་ལ་ཕེབས་མཁན་གྱི་སྤུས་ཚད་ཞིག་རེད། འདི་འདས་པའི་གི་ལོ་བཅུ་གྲངས་ནང་ལ་དངོས་གནས་མངོན་གསལ་དོད་པོའི་གི་འགྱུར་བ་ཕྱིན་སོང་། ད་སྔོན་མ་སྔོན་མ་ཡིན་ན་ད་ལྟ་རྣམ་རྒྱལ་ངག་དབང་དོན་གྲུབ་ལགས་དང་དེ་ནས་ང་རང་ཚོ་མཚན་ཉིད་གྲྭ་ཚང་གི་དགེ་བཤེས་ལགས་སོགས་རེད་པ་དང་ད་དེ་ནས་མཁས་དབང་བཀྲ་ཤིས་ཚེ་རིང་ལགས་སོགས་ད་ང་ཚོ་འགྲེལ་པའི་རིགས་གཅིག་ཡོད་རེད་པ། དེའི་རྗེས་ལ་ཡ་བར་སྐབས་ཅིག་ལ་ཕེབས་མཁན་འདི་ད་རྒྱ་གར་ནས་ཕེབས་ཟིན་ན་ཧ་ལམ་མང་ཆེ་དེ་བོད་ནས་སླེབས་མཁན་གྱི་ཞིབ་འཇུག་བྱེད་མཁན་གྱི་དེ་རིགས་དེ་བོད་ནས་རྒྱ་གར་ལ་ཨ་ནི་རྒྱ་གར་ནས་ད་ལྟ་དེ་ད་ཕེབས་མཁན་དེ་རིགས་མང་པོ་རེད། ད་ཉེ་ཆར་ནས་དཔེར་ན་ནོར་ཝེ་དེ་གཡས་གཡོན་དུ་བ་ནས་བརྒྱུད་པ་ཕྱིན་ནས་ད་ལྟ་ཇ་ཝ་ཧར་ལཱལ་ནེ་རུ་གི་གཙུག་ལག་སློབ་གྲྭ་ཆེན་མོ། ལྷག་པར་དུ་མངོན་གསལ་དོད་ཤོས་ཅིག་ཝཱ་ར་ཎ་སི་གཙུག་ལག་སློབ་གྲྭ་ཆེན་མོ། སྔོན་མ་ཝཱ་ར་ཎ་སི་གཙུག་ལག་སློབ་གྲྭ་ཆེན་མོ་དེ་ནང་ཆོས་དང་འདི་ག་སོགས་ར་ད་གྲུབ་མཐའི་སོགས་ར་དེ་འདྲའི་ཐོག་ལ་ཡ་ཐུགས་སྣང་གནང་བ་མ་གཏོགས་ལོ་རྒྱུས་དང་རྩོམ་རིག་དང་དེ་འདྲའི་ཞིབ་འཇུག་ཐོག་ལ་ཐུགས་སྣང་ཞེ་པོ་གནང་གི་ཡོད་པའི་བཟོ་ཞིག་མི་འདུག་ཉེ་བའི་ལོ་བཅུ་གྲངས་ནང་ལ་ཡ་དེའི་ཐོག་ལ་འགྱུར་བ་ཞེ་པོ་ཕྱིན་ནས་ཝཱ་ར་ཎ་སི་ནས་ཐོན་པ་དེ་ཚོའི་ནང་ལ་ཉམས་ཞིབ་དེང་རབས་དང་མཐུན་པ་བརྗོད་གཞི་ནང་ཆོས་ཙམ་མ་ཡིན་པའི་ཕྱོགས་གཞན་དག་ཐོག་ལ་ཉམས་ཞིབ་བྱེད་མཁན་དེ་འདྲ་ཡག་པོ་ཐོན་ཡོང་གི་འདུག་འདིའི་རིགས་དེ་ཡང་ག་ཚད་མང་ང་ཕར་སླེབས་པ་ཡིན་ན་ག་ཚོད་ད་ལྟ་དགེ་བཤེས་ལགས་གསུངས་པ་ནང་བཞིན་ཤུགས་རྐྱེན་ཡོང་ཡག་ཅིག་རེད་ཤག་དེ་དང་མཉམ་དུ་ང་རང་ཚོས་ཡང་འདིའི་ཐོག་ལ་དཔེར་ན་ང་ཚོ་ཚོགས་བཅར་ཞུ་གི་ཡོད་རེད། ཚོགས་བཅར་ཞུ་དུས་ཐུན་མོང་གི་ང་ཚོ་གྲོས་བསྡུར་རུ་བྱས་ནས་ང་ཚོ་འདི་འདྲའི་ཅིག་སྒང་ཤུགས་རྒྱག་དགོས་ཨ། ང་ཚོ་འདི་འདྲའི་ཅིག་ཐོག་ལ་སྐད་ཆ་བཤད་དགོས་ཨ་ཟེར་དེ་འདྲ་ཡོད་མ་རེད་པ་ང་ཚོ། ཡིན་དུས་ད་ལྟ་བར་འདིའི་གི་བགྲོ་གླེང་བཟོ་འདྲ་དེ་འདྲའི་བརྒྱུད་ནས་གོ་རྟོགས་སྤེལ་དགོས་དེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ན་ཕ་གིར་ཕྱིན་ནས་སོ་སོ་སྐར་མ་15་གཏམ་བཤད་བྱས་ཨ་ནི་དེ་ནས་ཅིག་གྲགས་ཅན་མི་སྣ་ཚོའི་མཉམ་དུ་ཡ་པར་རྒྱབ་ཨ་ནི་དེ་ནས་ཚར་བའི་བཟོ་འདྲ་བྱས་ན་ཨ་འདི་ཆོག་ཟེར་བ་མ་རེད་པ། ད་འདི་མ་ཡིན་པའི་གི་འབྲེལ་བ་བཟོ་ཡ་དེ་ནས་ཤུགས་རྐྱེན་ལ་ཡ་ག་རེ་བསམ་འཆར་ག་རེ་བཏང་དགོས་ཀྱི་འདུག་དེ་ཐོག་ལ་ཡང་ཅིག་གོ་ཅིག་རིམ་པས་རིམ་པས་ཅིག་ག་སོ་ར་གོ་རིམ་འདྲ་པོ་ཅིག་ཡོད་པ་ཡིན་ན་ཏན་ཏན་ནུས་པ་ཡག་པོ་ཐོན་ས་རེད། ལགས་སོ། དེ་ནས་ངས་ཡང་ད་ལྟ་འདི་འདྲའི་གི་གླེང་མོལ་གྱི་གོ་སྒྲིག་བྱེད་དགོས་པའི་རྒྱུ་མཚན་དེ་ཡང་ང་ཚོ་འདིའི་ཐོག་ལ་ད་གོ་རྟོགས་སྤེལ་ས་ཡོད་རེད་བ། ང་ཚོ་དེང་སང་དེ་ཙམ་མཁྱེན་རྟོགས་མང་ང་ཡོང་བ་འདྲ་བོ་རེད་བ། དེ་ག་རང་ཡིན་ལ། ད་དཔེར་ན་བོད་རིག་པའི་ཞིབ་འཇུག་གི་ད་ལྟ་རྩ་བའི་གི་གོ་སྒྲིག་བྱེད་མཁན་གྱི་ལས་ཁང་གི་ངོས་ནས་ཀྱི་ཡང་དེ་འདྲའི་བོད་ཡིག་རང་གི་ཐོག་ནས་བོད་པ་ཁོ་རང་ལ་དམིགས་ནས་ཟེར་དགོས་རེད་བ། དེའི་ནང་ནས་ང་ཚོ་ཕན་ཚུན་ཆ་ཤས་ལེན་སྟངས་སློབ་སྦྱོང་བྱེད་སྟངས་ཀྱི་སྐོར་གྱི་ཡང་མཚམས་མཚམས་ཅིག་ལམ་སྟོན་འདྲ་བོ་གི་དེ་འདྲའི་གི་ཅིག་དེ་འདྲའི་ཡོད་པ་ཡིན་ན་ཡང་། ཡང་འབྱུང་འགྱུར་གྱི་ཆ་ལ་ཅིག་བྱས་ན་དེ་ཕན་ཐོགས་ས་རེད་བསམ་གྱི་འདུག་དེ་གཅིག་ཡིན། གཉིས་དེ་ད་ལྟ་སྒང་ལ་ཨུ་རྒྱན་ཆོས་གྲུབ་ཀྱིས་ཡང་གསུངས་སོང་། ད་སྐད་ཡིག་གི་གོ་གནས་ཅིག་ཡོད་རེད་བ། དེ་དངོས་གནས་ཀྱི་བོད་རང་གི་ད་སྤྱིར་བཏང་གི་དང་པོ་ཡོང་སྟངས་དེ་ཁོང་ཚོ་གི་ཤུགས་རྒྱབ་ཁོང་ཚོ་གི་རྒྱབ་ལྗོངས་ཀྱི་ཐོག་ནས་ཡོང་དེ་གི་རང་བཞིན་གྱི་གྲངས་མང་གི་ཕྱོགས་སུ་འགྲོ་བ་དང་དེ་གི་ཆ་ཤས་ལེན་མཁན་གཙོ་བོ་སུ་ཡིན་ན་དེའི་བསམ་བློ་དང་འབྲེལ་བ་ཡོད་པ་དེ་ད་ཆོས་ཉིད་རེད། དེ་འགྲིག་སོ་སོ་ཡང་དེ་འདྲའི་གི་སྤྱིར་བཏང་ཚོགས་པ་འདྲ་དེ་འདྲ་ན་ཆ་ཤས་བླངས་འོང་དེ་གི་བསམ་བཞིན་དུ་ཕྱོགས་རིས་བྱས་པ་མིན་ན་ཡང་ནང་ན་ཆ་ཤས་ལེན་མཁན་གྱི་སྡེ་ཚན་དེ་ག་བ་མང་ན་དེ་དང་ད་ཅིག་ག་རེ་ཟེར་དགོས་རེད། ཆ་མང་པོ་ཅིག་དེ་ཡི་གི་བསམ་བློ་དང་གོམས་གཤིས་དང་འགྲོ་སྟངས་ཀྱི་ཐོག་ལ་མི་འགྲོ་རང་འགྲོ་རེད་འགྲོ་འདུག་བ། དེ་མ་གཞི་ག་མ་ཡོང་ན་ཡོང་ཐབས་མེད་པ་འདྲ་བོ་རེད། དེ་ནས་རིམ་གྱིས་རིམ་གྱིས་ད་ད་ལྟ་ཡིན་ན་ད་གི་བོད་ཀྱི་སྐད་ཡིག་གི་ཆ་ཤས་དེ་དཔེ་ཤུགས་ཆེན་པོ་བརྩི་འདུག་སྤྱིར་བཏང་གི་བོད་རིག་པའི་ཞིབ་འཇུག་གི་ད་ཞིབ་འཇུག་བྱེད་མཁན་ཅིག་ཡིན་ན་རྩ་བའི་ཆ་ནས་ཁོ་རང་བོད་ཀྱི་སྐད་ཡིག་དང་ཁ་འབྲལ་ཐབས་མེད་པ་འདྲ་བོ་རེད་འདུག་བ། ད་དེ་སྐད་ཡིག་དང་ཁ་འབྲལ་ཐབས་མེད་དེ་ཁོང་ཚོ་རང་གི་བོད་སྐད་བོད་ཡིག་བསྐྱོན་ནས་དེ་ནས་ཚུར་ར་དེ་འདྲའི་གི་སློབ་སྦྱོང་བྱས་པ་ཡིན་ན་དངོས་གནས་བྱས་ན་ཁོང་ཚོ་གི་ཡང་དེ་དངོས་གནས་ཀྱི་ཞིབ་འཇུག་དེ་ལ་འགན་འཁུར་བ་ཞིག་ཆགས་བསྡད་ཡོད་རེད་ལ། ཁོང་ཚོ་ལ་དེ་ཁེ་ཕན་ཆེ་ཤོས་ཆགས་ཡོད་རེད་བ། ཨ་ནི་ང་ཚོ་ངོས་ནས་ཀྱང་ནི་ཡང་ཁོང་ཚོ་ལ་དེ་མིག་དཔེ་འདྲ་བོ་ཅིག་སྟོན། སོ་སོ་གི་སྟོབས་ཤུགས་བརྩིས་ན་འདྲ་འདྲ་དེ་མི་ཤུགས་བརྩིས་ན་འདྲ་འདྲ་དེ་ནུས་པ་འདྲ་བོ་དེ་ཆེ་རུ་སོང་བ་ན་རང་བཞིན་གྱི་དེ་དོ་མཉམ་འདྲ་བོ་ཅིག་དང་འོ་སོ་སོ་གི་ཡང་ཚར་བ་ད་དངོས་གནས་ཀྱི་དེ་དང་ནི་ཅིག་དཔེ་མི་སྲིད་པ་འབྱོར་གྱི་མང་པོ་ཞིག་དེ་བོད་སྐད་རང་གི་ཐོག་ནས་གཙོ་བོ་གནང་སོང་བ་ཡིན་ན་རང་བཞིན་གྱི་ཁོང་ཚོ་གི་ཨོ་ད་ངས་ཡང་མ་ཤེས་རང་ཤེས་རེད་བསམ་ཡ་དེ་ཆགས་ཀྱི་ཡོད་ས་རེད། འདི་སྤྱིར་བཏང་གི་ང་ཚོ་གི་བོད་ཀྱི་སྐད་ཡིག་གི་སྟེང་ལ་ཤུགས་རྒྱག་སྟངས་ཀྱི་འགྲོ་སྟངས་ཅིག་དང་སྤྱི་ཚོགས་ཀྱི་ནང་གི་ཆ་ཤས་ལེན་སྟངས་དང་སྤྱི་ཚོགས་དེའི་ནང་ལ་གནས་དང་མི་གནས་དེ་ཡང་གཙོ་བོ་སོ་སོ་གི་བེད་སྤྱོད་བཏང་མི་བཏང་དེ་རེད་འདུག་ད་ནམ་རྒྱུན་ང་ཚོ་འཆར་ཅན་བཤད་རྒྱུ་དེ་ཡང་དེ་རེད། ཡིན་ནའང་དེ་རིང་ཁྱེད་རྣམ་པའི་ནང་ནས་ངས་བཤད་ནས་དེ་ད་རྒྱལ་སྤྱིའི་བོད་རིག་པའི་ཞིབ་འཇུག་གི་ནང་ལ་བོད་ཀྱི་སྐད་ཡིག་གི་གོ་གནས་དང་ཕྱི་རྒྱལ་བའི་དེའི་གི་རང་ཞིབ་འཇུག་སྐད་ཆ་རྐྱང་པ་མ་ཡིན་པར་རྨང་གཞི་གི་དེ་གི་བོད་ཀྱི་སྐད་ཡིག་རང་ལ་ཤུགས་རྒྱག་མཁན་དང་དེ་ཚོ་དེ་དཔེ་འཕེལ་རིམ་གསར་བ་ཅིག་གི་ཐོག་ན་འདུག་ཟེར་བ་དེ། ཡང་ཧ་ཅང་གི་ཅིག་ག་རེ་ཟེར་དགོས། ང་ཚོ་ཚང་མ་ལ་ཡང་གཏམ་བཟང་ཞེ་པོ་ཞིག་རེད་བསམ་གྱི་འདུག་དེ་དང་རྗེས་འབྲེལ་དུ་དེ་ནས་ངས་ག་རེ་ཞུ་དགོས་ཟེར་ན། ད་རྒྱ་གར་ནི་དངོས་གནས་སྔོན་ཆད་དེ་གི་དཔལ་འབྱོར་གྱི་ཐོག་ནས་ཡང་དཀའ་ངལ་ཡོད་ས་རེད། དེ་ནས་ད་མཁས་དབང་ནམ་མཁའི་ནོར་བུ་རེད། རྫོང་སར་མཁྱེན་བརྩེ་རིན་པོ་ཆེ་ཉེ་ཆར་རང་ད་ལྟ་དེ་སིད་ནི་གི་གཙུག་ལག་སློབ་གྲྭ་ཆེན་མོ་ལ་ཕལ་ཆེར་ཨོ་སི་ཁྲུ་ལི་ཡའི་ཌོ་ལར་ས་ཡ་3་ཡར་མར་ཞིག་གི་ད་དེ་བོད་རིག་པ་རང་ཡིན་ན་ག་རེ་ཡིན་ན་དེ་གི་ད་བོད་བརྒྱུད་ནང་བསྟན་དང་འབྲེལ་བའི་བརྗོད་གཞི་དེ་འདྲའི་གི་ས་མིག་ལ་ཁོང་གི་ཞལ་འདེབས་ཕུལ་ནས་དེ་འདྲའི་གི་སྡེ་ཚན་བཙུགས་གི་འདུག་བ། དེ་ནས་འདི་ཁོང་རྣམ་པ་འདྲ་བོ་ཡིན་ན་དེ་འདྲའི་གི་འགྲོ་སོང་བཏང་ཡོད། ད་ད་ལྟའི་ཆ་འདྲ་བོ་ཡིན་ན་ ང་རང་འདྲ་བོ་ཡིན་ན་མ་འོངས་པ་ལ་ཡིན་གཅིག་མིན་གཅིག་གི་སྤྱི་བཏང་གི་དེ་རིགས་ཀྱི་ཤེས་ཡོན་ལ་དོ་སྣང་ཡོད་མཁན་ཞིག་ཡིན་པའི་ངོས་ནས་ངེས་པར་དུ་དངོས་གནས་ཤུགས་དགོས་ཀྱི་ཡོད་ས་རེད། ད་དེ་ཚོ་ད་ལྟ་དེ་འདྲ་བལྟས་པ་ན་ང་ལ་ཡིན་ན་དེ་ཚོར་བ་ཤུགས་ཆེན་པོ་འདུག་ད་ང་ཚོ་དེང་སང་སྤྱིར་བཏང་གི་ང་ཚོ་ད་ཅིག་རྡ་རམ་ས་ལར་དེ་ཡོང་མཁན་ང་ཚོ་གི་ཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་གང་ལ་གང་འཚམ་བལྟས་ཙང་ཅིག་ཤེས་ཡོན་པའི་མང་ཡོང་མཁན་ཡིན་ན་ཡང་དེང་སང་མང་ཆེ་བ་ཅིག་ནུབ་ཕྱོགས་ལ་འགྲོ་ཚར་བ་ད། དེ་ཚོ་ཡང་ད་ཅིག་དེ་གི་ཕན་ཚུན་གི་གནམ་གྲུ་གི་གླ་ཆ་ཙམ་ལ་ད་དཀའ་ངལ་མེད་ལབ་དགོས་ཡོད་ཀྱི་རེད་ཚང་མ། ཡིན་ན་ཡང་མང་པོ་ཞིག་ཡང་དེ་ལ་ཅིག་དགོས་ངེས་ཀྱི་དོ་སྣང་འདྲ་བོ་རེད། དགོས་ངེས་ཀྱི་དོ་སྣང་འདྲ་བོ་མ་བྱུང་བའམ་ཅིག་ངོས་འཛིན་གསལ་བོ་ཅིག་མ་བྱུང་བའི་ཐོག་དེ་ང་དང་ང་དེ་ད་དུང་མ་སོང་ནས་ལྷག་བསྡད་ཡོད་རེད་བ། ཨ་ནི་ང་ཚོ་གི་འདི་གླེང་སྟེགས་འདི་བརྒྱུད་ནས་ཡང་དངོས་གནས་མ་འོངས་པ་ན་ཡང་རྒྱ་གར་གཅིག་པུ་ཡང་མ་ཡིན་པ། ཕྱི་རྒྱལ་གཅིག་པུ་མ་ཡིན་པ། དེ་ཕྱི་ཕྱོགས་ལུང་པ་ན་ཡོད་མཁན་གྱི་དེ་ཡང་གཙུག་ལག་སློབ་ཆེན་ཞིག་གི་ནང་ན་ཞིབ་འཇུག་བྱེད་ཀྱི་ཡོད་མཁན་གྱི་སྐབས་དོན་དང་འབྲེལ་བ་ཡོད་པ་ཁོ་ནའི་རྒྱུ་མཚན་མ་ཡིན་པར་སོ་སོ་གི་ཅིག་མི་ཚེ་དེའི་རྒྱབ་ལྗོངས་ཁོ་རང་དེ་ང་ཚོ་སྐད་ཡིག་ད་ཆོས་དང་རིག་གཞུང་དེ་ཡིན་དུས་ཀྱི་དེའི་ནང་ལ་ཆ་ཤས་ལེན་ཡ་དེ་དངོས་གནས་གལ་ཆེན་པོ་ཡིན་ས་རེད་བསམ་གྱི་འདུག་དེ་ཁྱེད་རྣམ་པ་གི་དེ་གི་བཀའ་མོལ་བརྒྱུད་ནས་ང་རང་ལ་བྱུང་མྱོང་ཚོར་དེ་མར་ཡང་བསྐྱར་ཟློས་ཅིག་བྱས་བཞག་པ་ཡིན་ན་ཅིག་ཡིན་ན་བསམ་མཁན་དེ་ཚོ་འོ་དེ་དེ་རེད། ང་ཡང་དེ་འདྲ་བོ་རེད། ཅིག་ཤེས་ན་དགོངས་མཁན་ཡོད་སྲིད་གི་རེད་བ། འོ་དེ་གི་ཡིན། དེ་ནས་ད་དེའི་མཐའ་མ་དེ་ལ་དེ་ནས་ངས་ག་རེ་ཞུ་གི་ཡོད་ཟེར་ན། ད་ཅིག་ཐེངས་འདིའི་ཁྱེད་རྣམ་པ་ཚོགས་འདུ་ལ་ཕེབས་པ་དང་དེའི་བརྒྱུད་རིམ་ཧྲིལ་བོ་བརྒྱུད་ནས་ནི་ཅིག་སོ་སོ་གི་མྱོང་ཚོར་དང་འབྲེལ་བའི་སྒོ་ནས་དེ་ནི་འབོད་སྐུལ་ཞུ་ཡ་འདྲ་ཡོད་ཨེ་ཟེར་བ་དེ་ཡིན། ད་ཡིན་ན་རྩ་བའི་ཆ་ནས་མང་པོ་ཅིག་ལམ་སྟོན་དང་འབྲེལ་བའི་ཐོག་ནས་བཀའ་མོལ་འདི་བྱུང་སོང་། ད་ཡིན་ན་རྣམ་པ་ཚང་མས་ཅིག་འབོད་སྐུལ་ག་རེ་ཡོད་པ་ཡིན་ན་དེ་ཡིན་གཅིག་མིན་གཅིག་གི་ཅིག་གསུངས་ན་ཡང་ཡག་པོ་འདུག་ཨ་ནི་མདོར་བསྡུས་ཐོག་ནས་གསུང་རོགས་ཞེས་ཞུ་གི་ཡོད། ཨ་ནི་ཐོག་མ་དེ་ལ་ཨ་ནི་ཨོ་རྒྱན་ཆོས་འགྲུབ་ལགས་ཁྱེད་ཀྱིས་གསུང་རོགས། ལགས་སོ། ད་འབོད་སྐུལ་ལབ་ན་དམིགས་བསལ་གང་ཡང་མི་འདུག་ད་སྤྱིར་བཏང་གི་སྐད་ཆ་ཅིག་རེད། ད་ངེད་ཀྱི་ད་རེ་བ་འདི་མ་འོངས་པ་གང་མང་མང་ཅིག་བོད་པའི་གི་འཛུལ་ཞུགས་བྱེད་ཐུབ་ཡས་ཅིག་ཡོད་ར། དེ་འདྲའི་གི་ད་རེ་བ་ཅིག་བྱེད་ཀྱི་ཡོད་ར། དེ་འདྲའི་ལབ་དུས་ཡང་ཁག་ཅིག་གིས་ད་འདི་ད་ཅི་ཅུང་ཐུན་ལགས་ཀྱིས་གསུངས་སོང་། དེ་ནང་ལོགས་ལ་མཁས་པ་ད་ཆེན་པོ་འདི་འདྲ་གཅིག་པུ་འཛོམས་ས་མ་ཡིན་པ་རོ། ང་ཚོ་རོ་ད་ང་འདྲ་བོ་ང་དང་ང་ནང་བཞིན་གྱི་ད་ཉམས་ཞིབ་ཀྱི་བརྒྱུད་རིམ་ནང་ལོགས་ལ་ད་ལྟ་ཡར་ཞུགས་མཁན་དེ་ཚོ་རོ། དེ་ཚོའི་ཆེད་དུ་སྡིངས་ཆ་ཡིན་འདུག་ནི་གང་མང་མང་ཅིག་འཛུལ་ཞུགས་བྱེད་དགོས། འདི་དཔེ་ཁག་པོ་ཡོད་རེད། འདི་དཔེ་ཅིག་སྡིངས་ཆ་འདི་དཔེ་ད་ག་ལབ་དགོས་རེད། ཞེ་པོ་ཅིག་སྙོབ་ས་མི་འཇོག་སྡིངས་ཆ་འདི་རེད་བསམ་ཞིག་དེ་འདྲའི་རང་རེད་མི་འདུག་ད་ནི་དེ་འདྲ་ཡིན་འདུག་གང་མང་མང་ཅིག་འཛུལ་ཞུགས་བྱས། ད་འཛུལ་ཞུགས་བྱས་ཚར་བའི་རྗེས་ལ་ཡང་ད་ཅི་གོང་དུ་གསུངས་སོང་། དེ་ཚོ་ངས་ཅི་ད་ལྡབ་སྐྱོར་རྒྱབ་མི་དགོས་ཐོག་ནས་འཛུལ་ཞུགས་བྱས་ཚར་བའི་རྗེས་ལ་ཨ་ནི་ཡང་བེད་སྤྱོད་གང་ཐུབ་ཐུབ་ཅིག་ལེན་བྱེད་རོགས། འདི་གི་བེད་སྤྱོད་གང་ཐུབ་ཐུབ་ཅིག་ད་ཕ་གི་གི་གཏམ་བཤད་ནང་ལོགས་ལ་བགྲོ་གླེང་ནང་ལོགས་ལ་འཛུལ་ཞུགས་བྱས་ཡིན་ན་རེད། ཡང་ག་ལབ་དགོས་རེད། མཁས་དབང་ཕར་ཚུར་ཐུག་ཡ་ཡིན་ན་རེད། པར་གཅིག་པོ་མ་ཡིན་པ་རོ། མཁས་དབང་མཉམ་དུ་འབྲེལ་བ་བཟོ་ཡ་ཡིན་ན་རེད། མཁས་དབང་མང་པོ་ཞིག་འདུག་བརྒྱུད་ལམ་གྱི་ཐོག་ནས་ རེད། རེད། ཡོན་གྱི་ཐོག་ནས་དེ་ནི་ཨ་ནི་འབྲེལ་བ་བཟོ་ཡ་ཡིན་ན་རེད། དམིགས་བསལ་གྱི་དེ་ནི་ཡང་ས་ཆ་འདི་ཚོ་ངེད་ཀྱི་བསམ་པ་འདི་ཡང་གལ་ཆེན་པོ་མཐོང་གི་འདུག་ང་ཚོ་བོད་པ་ཉམས་ཞིབ་མང་པོ་ཅིག་ལ་ད་ང་ཚོ་དམིགས་སུ་བཀར་བྱས་དཔེ་མཛོད་ད་ནུབ་ཕྱོགས་ཀྱི་དཔེ་མཛོད་ཁག་ལ་འགྲོ་ཡ་གི་གོ་སྐབས་འདི་དཔེ་ཉུང་ཉུང་ཡོད་རེད་བ། དམིགས་བསལ་གྱི་རྒྱ་གར་འདི་ངེས་ཡིན་ན་འདི་འགྲོ་སོང་གི་ཆ་ནས་ཆེན་པོ་རེད། ད་མཐོ་སློབ་མང་པོ་ཅིག་ག་ཅིག་བྱེད་ཐུབ་ཀྱི་ཡོད་ལབ་ན་མཐོ་སློབ་ཀྱི་རྒྱབ་སྐྱོར་ཡོད་རེད་བ། ང་འགྲོ་ན་ང་རང་མཐོ་སློབ་ཀྱི་རྒྱབ་སྐྱོར་ཡོད་དུས་ང་རང་འགྲོ་ཐུབ་ཀྱི་ཡོད་རེད། དཔེ་མཛོད་མང་པོ་ཅིག་ལ་ག་ན་ང་ཚོའི་བོད་པའི་གི་ཡིག་ཆ་མང་པོ་ཅིག་དཔེ་མཛོད་མང་པོ་ཅིག་ལ་ཁ་གྲམ་བསྡད་ཡོད་རེད། ད་ང་འདྲ་བོ་ད་ཅི་ངས་གོང་དུ་ཅིག་ཞུས་ཡིན། དཔེ་བཞག་ན་ཚགས་པར་རྙིང་པ། བོད་པའི་བོད་ཡིག་སྐད་ཐོག་ནས་ཚགས་པར་རྙིང་ཤོས་དེ་ཚོ་རིགས་དེ་ཚོ་མང་ཆེ་ཅིག་ཡོ་རོབ་དང་ཨ་རི་དེ་འདྲའི་དཔེ་མཛོད་མང་པོ་ཅིག་ལ་ཁ་གྲམ་བསྡད་ཡོད་རེད་བ། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ཚོགས་འདུ་དེ་ག་པར་ཚོགས་པ་ནས་ད་ལན་ཅེཀ་ལ་ཚོགས་རེད། ཅེཀ་ཡིན་དུས་ཡོ་རོབ་ནང་ཚོགས་ཚར་བ་རྗེས་ལ་ཡོ་རོབ་མང་པོ་ཞེ་པོ་ཅིག་ལ་འགྲོ་ཡ་གི་གོ་སྐབས་རག་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་འདིའི་གོ་སྐབས་བཟུང་བྱས་ཡང་དཔེ་མཛོད་དེ་ཚོ་ལ་འགྲོ་བྱས་པར་ནི་ཡིག་ཆ་ཆ་ཚང་ཅིག་པར་རྒྱག་ཡ་གི་གོ་སྐབས་ཡོད་རེད་རོ། ཉི་མ་གཅིག་གཉིས་ནང་ལོགས་ལ་པར་སྟོང་ཕྲག་མང་པོ་བརྒྱབ་བྱས་མ་འོངས་པ་སོ་སོ་ས་ཆ་ལོག་ས་དུ་ཉམས་ཞིབ་བྱེད་ཡ་དང་ཡང་མི་གཞན་པ་ལ་ཨ་ནི་ཡང་ཅིག་དུས་ཕན་གསོ་ཡ་ཡོད་རོ། དེ་འདྲ་འདི་ཡང་གོ་སྐབས་དེ་ཡིན་གཅིག་མིན་གཅིག་ལེན་དགོས་བསམ་གི་འདུག་ངས་ཚོགས་འདུ་གཅིག་རེད། ཚོགས་འདུ་གི་ཕྱི་ལོགས་ལ་ཡང་གོ་སྐབས་མང་པོ་ཞིག་མཐོང་བསྡད་འདུག་རོ་ལ། ལགས་སོ། ལགས་སོ། ཨ་ནི་དེ་རྒན་ཆུང་ཚེ་རིང་ཅིག་གསུང་རོགས། ལགས་སོ། ད་ལྟ་འདི་ང་ཚོ་བསམ་ཚུལ་གཅིག་པ་འདྲ་བོ་རེད་ཤག་ད་ད་ལྟ་འཛུལ་ཞུགས་བོད་པའི་ནང་ནས་འཛུལ་ཞུགས་མང་ཅིག་ཡོང་ཡ་ས་ད་ད་ལྟ་གཙུག་ལག་སློབ་གྲྭ་ཁག་ང་ཚོ་རྒྱ་གར་ལ་ཡོད་བསྡད་པའི་གཙུག་ལག་སློབ་གྲྭ་ཁག་ནས་ཡོང་ཡ་དེ་ཚོ་ད་ཡག་ཐག་ཆོད་འདྲ་བོ་ཅིག་རེད། ད་ལྟ་ད་ལྟ་ཞན་ཆ་ཡོད་བསྡད་པ་དེ་ང་རང་ཚོ་བོད་པའི་གི་སློབ་གཉེར་ཁང་གཙོ་བོ་ཡིན་བསྡད་མཁན་ད་ཆོས་སྡེ་ཁག་ཅིག་ཡོད་རེད་པ། ང་རང་ཚོ་ས་དགེ་བཀའ་རྙིང་གཡུང་དྲུང་བོན་དང་བཅས་པའི་གི་ཆོས་སྡེ་ཁག་དཔེ་ཡག་པོ་ཡོད་རེད། དེ་ཚོའི་ཆོས་སྡེ་ཁག་དེ་ཚོའི་ནང་སློབ་སྦྱོང་ཡང་ཡག་པོ་ཡོད་རེད། དཔེ་དེ་ག་སོ་གནས་ཚད་ཚད་མཐོ་པོ་རེད་པ། ད་ག་རང་མཐོ་རེད། ཡིན་ན་དེ་ཚོའི་ཐོག་ནས་མཉམ་ཞུགས་བྱེད་མཁན་དེ་དཔེ་མ་སྲིད་ཉུང་ཉུང་རེད་ཤག་ དེ་ཡིན་དུས་འདི་འདྲའི་ཐོག་ནས་ཏོག་ཙམ་ཐུགས་སྣང་གནང་ནས་མཉམ་ཞུགས་གནང་པ་ཡིན་ན་འདི་ང་རང་ཚོ་ཡོད་བསྡད་པའི་ད་མ་རྩ་ཆེན་པོ་ཨ་ནི་ལས་སླ་པོ་ཅིག་ཡོད། ད་འདི་གི་སྐར་མ་15འི་ནང་ཀློག་ཡག་གི་རྩོམ་བྲིས་ཡག་གི་ད་ག་ཟེར་བ་རེད། སྦྱོང་བརྡར་རོ་ཅིག་དུས་ཚོད་ཐུང་ཐུང་ཅིག་ནང་ཅིག་རག་གི་ཡིན་ན་ད་རང་གི་ལམ་སང་ཅིག་ཡོང་བསྡད་ཡ་ཅིག་རེད་བ། འདི་ང་ཚོས་དོ་སྣང་ཅིག་བྱེད་དགོས་འདུག་བསམ་གྱི་འདུག་གཉིས་པ་འདི་འདི་ནས་ང་ཚོས་ང་རང་ཚོ་བོད་པ་ཚོས་ཡང་ཞན་ཆ་ཅིག་ཉམས་ཞིབ་བྱེད་པའི་སྐབས་ཐོག་ལ་ཡ་དཀའ་ལས་ཁག་མདོག་ཁ་པོ་བརྩི་ཡ་ཅིག་རེད། སོ་སོས་བྱེད་ཀྱི་ཡོད་པ་འདི་ཁྱོན་ནས་མ་བྲིས་པ་བྱས་རེད་བ། སོ་སོ་ཁྱོན་ནས་ནམ་རྒྱུན་ཁྱོན་ནས་བྱེད་ཀྱི་མེད་པ་དེ་ལོ་སྟོང་ཕྲག་མང་པོ་ཕྱིན་བསྡད་པའི་གནས་ཚུལ་རེད་པ་ཅིག་ད་ལྟ་དེ་གཅིག་གི་སྒང་ལ་ཡ་ཨ་ནི་ཞིབ་འཇུག་བྱས་ནས་ཨ་ནི་བྲིས་ཡོང་ཡ་ཅིག་ཡོད་རེད་བ། རྩ་བའི་ཁོ་དེ་འདྲའི་གི་ལམ་ཁ་ཅིག་ད་ཡོད་རེད། ཡིན་ནའི་ངས་འདུག་སེ་ལྟ་བསྡད་པའི་སྒང་ལ་ཡ་ནུབ་ཕྱོགས་ཀྱི་མི་སྣ་དེ་ཚོ་ཡིན་ན། སོ་སོས་བཤད་ཡ་དེ་མང་ཆེ་སོ་སོས་ནམ་རྒྱུན་ག་རེ་བྱེད་ཀྱི་ཡོད་པ་ཆེད་ལས་ཅིག་ཡོད་རེད་བ། སོ་སོའི་ཆེད་ལས་ག་རེ་ཡིན་པ་དེ་དང་འབྲེལ་ནས་ཨ་ནི་བཤད་ཀྱི་འདུག་བ། དེ་བཤད་པའི་ཁ་ཐུག་ཁོ་རང་མི་ཚེ་ཁོ་རང་ལས་ཀ་འདིའི་སྒང་ལ་བྱེད་དུས་འདིའི་སྒང་ལ་ཉམས་མྱོང་ཡོད་རེད། ཤེས་ཚད་ཡོད་རེད། མི་ཡིས་ཉན་པའི་ཁ་ཐུག་ལ་མི་འདིས་མི་ཚེ་ཆ་ཚང་འདི་ལ་བཏང་ནས་ལས་ཀ་འདི་བྱས་བསྡད་པ་རེད། འདིའི་སྒང་ལ་ཁོས་གཅིག་རྩོམ་འཁེལ་ཡོད་པའི་ཁ་ཐུག་ད་འདི་དཔེ་ཁུངས་དག་པོ། ཁོ་རང་གི་ཉམས་མྱོང་དང་འབྲེལ་བ། ཅིག་ད་གང་ལྟར་གཏིང་ཟབ་པོ་ཚད་འཛིན་འོས་པ་ཅིག་ལ་བརྩི་གི་འདུག་བ། ད་ང་ཚོ་བོད་པའི་གི་ནམ་རྒྱུན་སོ་སོས་བྱས་ལས་ཀ་དེ་སྒང་ལ་ཁྱོན་ནས་ཆེད་ལས་དེའི་སྒང་ལ་དཔྱད་རྩོམ་ཁྱོན་ནས་མ་བྲིས་པ་དེ་མ་ཡིན་པའི་འབྲེལ་བ་བཅད་མི་འགྱུར་ཅིག་རེད་བ། གཞན་དག་ཐག་རིང་པོ་ཅིག་ནས་འཁྱེར་ཡོང་ཉིན་སོར་བྱེད་པ་དེ་ཡིན་དུས་དེ་འདུ་ཤེས་འཛིན་སྟངས་ཅིག་གི་དབང་གིས་འདི་དེ་འདྲའི་བརྩི་དུས་སོ་སོའི་དངོས་གནས་ད་ཤ་ཐིམ་རུས་ཐིམ་ཕྱིན་བསྡད་པའི་གི་ཤེས་ཡོན་དེ་ཡོན་ཏན་དེ་ཕར་གཡུག་དེ་མ་ཡིན་པའི་གི་ཐག་རིང་པོ་ཅིག་འདི་བཤད་ན་གལ་ཆེ་རེད་བསམ་བསམ་བྱོས་རོགས། འདི་ང་ཚོ་ཕལ་ཆེར་ནོར་གི་ཡོད་ས་རེད། དེ་ཡིན་དུས་ང་རང་ཚོ་བོད་པ་ཚོས་གི་ནམ་རྒྱུན་ཅིག་དེ་འདྲའི་ནང་ལ་དཔྱད་རྩོམ་སྤེལ་སྲིད་པའི་སྐབས་ཐོག་ལ་དཀའ་ལས་ཁག་པོ་ཞེ་པོ་ཅིག་མ་བརྩིས་ནས་སོ་སོ་སོ་ནམ་རྒྱུན་ག་རེ་བྱེད་ཀྱི་ཡོད་དེའི་ཁྱབ་ཁོངས་ཅིག་ནང་ནས་ཨ་ནི་བཤད་པ་ཡིན་ན་ཡག་པོ་ཆགས་ཀྱི་འདུག་ལགས་སོ། ད་དཔེ་མི་སྲིད་པའི་དེ་གི་བཀའ་མོལ་དེ་ཧ་ཅང་གལ་ཆེན་པོ་རེད་བསམ་འདུག་ད་དེ་འདྲ་ལབ་ན་ང་རང་བསྟོད་པ་འདྲ་བོ་ཆགས་འགྲོ་རེད་བ། ད་ང་རང་བསམ་ཚུལ་དེ་ཁྱེད་ཀྱི་དགོངས་ཚུལ་དང་གཅིག་པ་འདྲ་བོ་རེད། ཁ་ཉིན་ང་དང་པོ་བོད་རིག་པ་ལ་ད་ལོ་ཅི་བཏང་འགྲོ་བསམ་གི་རེད། ད་ངས་ག་རེ་བསམ་བློ་བཏང་ཡིན་ཟེར་དུས་ཨོ་ད་ངས་རྒྱའི་བསམ་གཏན་ཆོས་ལུགས་ཀྱི་སྐོར་ལ་སྐད་ཆ་ཞིག་བཤད། དེ་དང་བོད་ཀྱི་ད་ལྟ་ཧྭ་ཤང་དང་དེའི་གི་འབྲེལ་བ་དེ་ནི་ང་ད་ང་བཤད་རྒྱུ་ཞིག་འདུག་བ། རྒྱུ་མཚན་ག་རེ་ངས་སྟེང་དུ་བོད་ཡིག་ལ་བསྒྱུར་ཡོད་རེད། སྟེང་དུ་གི་སྟོང་ཐུན་ཟེར་འདྲ་བོ་དེ་འདྲའི་རྩོམ་ཡིག་ཅིག་བྲིས་ཡོད་རེད། ད་དེ་རྒྱ་ཡིག་བོད་ཡིག་གཉིས་ནང་ནས་རྡོ་རྗེ་གཅོད་པ་དང་དེའི་བར་གྱི་འཕེལ་རིམ་དང་འབྲེལ་བ་དང་ལྟ་གྲུབ་དེ་སོགས་ལ་སོ་སོ་ལ་ཏོག་ཙམ་ཅིག་དཀའ་ལས་བརྒྱབ་ཚར་འདུག་གང་ཅིག་དཀའ་ལས་བརྒྱབ་ཡོད་པ་མ་རྩ་དེ་ཕར་འཁུར་དགོས་རེད་བསམ་ང་དེ་བསམ་བློ་འཁོར་སོང་། དེ་སྐབས་སུ་ངས་དེ་འདྲའི་རྡོ་རྗེ་དེ་གི་འགེངས་ཤོག་ནང་ད་ག་རང་བྲིས་ཡིན། ད་མཐའ་མ་དེ་འགྲོ་ཐུབ་ཡོད་པ་རེད། མ་འོངས་པ་ཡིན་ན་དངོས་གནས་ཀྱི་སོ་སོ་ང་ཚོ་བོད་པ་ཞིག་ཡིན་ན་བླ་མ་གྲྭ་བ་ཞིག་ཡིན་ན་སྐད་ཡིག་གི་དེ་ལྟར་བཀར་གྱི་ཡོད་རེད་མ་གཏོགས་དགོན་པ་སློབ་གཉེར་ཁྱེད་གསུངས་པ་ནང་བཞིན་རེད། གདན་ས་དེ་འདྲ་ཡོད་མཁན་ཞིག་ཡིན་ན་དཔེར་ན་གཙུག་ལག་སློབ་གྲྭ་དེ་འདྲ་ཞིག་ནང་ན་འབུམ་རམས་པ་འདྲ་དཔྱད་རྩོམ་ཅིག་འབྲི་དགོས་པ་ཡིན་ན་སོ་སོ་གི་མི་ཚེ་གང་བོ་སྦྱངས་སྟངས་ཀྱི་དེ་ལ་ཏོག་ཙམ་བཟོ་ལྟ་མ་འདྲ་བ་ཞིག་དེང་རབས་ཞིབ་འཇུག་གི་སྟེང་ནས་བཏོན་ནས་དེ་གི་དེ་ཐབས་ལམ་དེ་བརྒྱུད་ནས་ཕར་དེ་ནང་བཞག་བཞག་དེ་འགྲིག་གི་འདུག་པ་ཞིག་རེད་འདུག་དེ་ནས་ནི་དེ་གི་འདུ་ཤེས་དེ་དཔེ་མི་སྲིད་པའི་དགོས་ཡོད་ས་རེད། ད་དེང་སང་ཆ་ད་ཡིད་དང་ཡང་དེ་འདྲ་རེད་འདུག་བ། ཕ་ཡུལ་གྱི་དམངས་གླུ་དང་སོ་སོ་ལ་མི་ཚེ་གང་གོམས་འདུག་པ་དེ་ཕར་སྡིངས་ཆ་གཞན་པ་བཏང་སོང་ན་དཔེ་མི་གཞན་པ་སེམས་འགུལ་ཐེབས། སྡིངས་ཆ་གཞན་པ་དང་མི་གཞན་པ་གཞས་དེ་ཚོ་སོ་སོ་གི་བཏང་ན་ལད་སྡུག་ག་ཚད་ཡག་པོ་བྱས་ན་བ་ད་ངས་དེ་འདྲ་བོ་ཞིག་ཐོན་སོང་ཟེར་ཡ་མ་གཏོགས་ཡོད་མ་རེད་བ། དེ་འདྲ་དེ་སོ་སོའི་ཐུན་མོང་མ་ཡིན་པའི་ཆ་དང་སོ་སོ་ལ་ཡོད་པའི་ཐུན་མོང་མ་ཡིན་པའི་དེ་གི་རྒྱབ་ལྗོངས་ཀྱི་ཤེས་ཡོན་དེ་ཚོ་ལ་ངོས་འཛིན་ཡང་དག་པ་ཞིག་དགོས་ཡ་དེ་དངོས་གནས་ཀྱི་གལ་ཆེན་པོ་རེད་འདུག་ད་དེ་ཡིན་དུས་དེ་ང་རང་གི་ཡང་དེ་གི་ད་རྒན་ཆུང་ཚེ་རིང་གིས་གསུངས་པ་དེ་དེ་བཞིན་ནོ་ཞེས་པ་ཙམ་དུ་མ་ཟད་ང་རང་ལ་ནམ་རྒྱུན་གྱི་བསམ་ཚུལ་དེ་ཤུགས་ཆེན་པོ་སྤེལ་ཡོད། དེ་འདྲ་ཡིན་དུས་རྣམ་པ་ཚང་མས་དེ་ནང་བཞིན་ཐུགས་ལ་བཞག་རོགས་བྱེད་ཞུ་གི་ཡོད། དེ་མཇུག་ལ་ད་དགེ་བཤེས་ཆོས་མགར་ཚང་ཁྱེད་ཀྱི་ད་ལྟ་ཁོང་རྣམ་པ་གཉིས་གསུངས་པ་ནང་བཞིན་གྱི་ཁྱེད་རང་ལ་དེ་གི་འབོད་སྐུལ་ག་རེ་ཡོད་ན་གསུང་རོགས་བྱེད། རེད། སྤྱིར་བཏང་ང་ཚོ་གི་བོད་རིགས་ད་མང་པོ་འདི་བས་ཀྱི་ཐབས་ཤེས་བཏང་སྟངས་འདྲ་བོ་ཅིག་མང་པོ་ཅིག་གོ་གི་འདུག་དྲན་གྱི་འདུག་གཅིག་དེ་ད་ལྟ་གོང་དུ་གསུངས་པ་ནང་བཞིན་རེད། ཨ་ནི་ད་ད་ལྟ་མཐོ་སློབ་ཁག་གི་སློབ་ཕྲུག་དེ་ཚོ་ད་ཡག་པོ་ཡོང་ཐུབ་ཀྱི་འདུག་རྒན་ལགས་གསུངས་པ་ནང་བཞིན་རེད། ཨ་ནི་ད་དགོན་སྡེ་ཁག་གི་ཁག་ནས་རེད། དེ་ག་ནང་བཞིན་ད་དེ་བར་ཐག་གི་ཡང་མཁས་པ་མང་པོ་ཡོད་རེད་བ། དེ་ཚོ་གི་ཨ་ནི་ཁ་སང་ཡང་ང་རང་ཚོར་སྣང་མང་པོ་བྱུང་སོང་། ཨོ་ད་མཁས་པ་འདི་ད་ལོ་སླེབས་ཐུབ་འདུག་བ་བསམ་བསམ་བྱས་འདྲའི་ཚོར་སྣང་ཤུགས་ཆུང་མང་པོ་སླེབས་སོང་། ནམ་རྒྱུན་ནས་གོ་བསྡད་མཁན་དངོས་གནས་མིག་གིས་བརྩི་འཇོག་བྱས་བསྡད་མཁན་དེ་སྔ་རྩ་བ་ཉིད་ནས་འདི་འདྲའི་ཚོགས་འདུའི་ནང་ལ་མཇལ་ཡས་མེད་ཀྱང་འདྲ་ད་ཁ་སང་སླེབས་འདུག་བ་བསམ་བསམ་ཅིག་འདི་འདྲའི་འདྲ་སླེབས་ཀྱི་འདུག་བ། ཨ་ནི་ལྷག་པར་དུ་ཡང་དགོན་སྡེ་ཁག་ནང་ལ་ཁ་ཤས་ཡོད་ས་རེད་ད། ཡོད་ས་རེད་མ་ཡོད་བསྡད་པ་མང་པོ་མཐོང་མྱོང་། ཐུག་མྱོང་། དངོས་གནས་སློབ་སྦྱོང་ཡག་པོ་ཡོད་ནས་ཨ་ནི་འདི་འདྲའི་སྒང་ལ་ག་རེ་བཤད་ཡས་ཡོད་རེད། ག་རེ་ཉན་ཡོད་རེད། དགོངས་འགལ་མང་པོ་འདུག་ཨ་ནི་དགོན་སྡེ་ཁག་ནང་ལ་གཞུང་ལུགས་དཔེ་ག་ཟེར་གཏིང་ཟབ་པོ་མཁྱེན་རྟོགས་ཡོད་དེ་ངས་འདི་འདྲ་གི་མཁས་པ་མང་པོ་འདུག་བ། འདི་ཚོ་ཡིན་ན་ཡང་བློ་སྐྱེད་ཅིག་ལེན་ཡས་ཡོད་རེད། འདི་ནས་ནི་ག་རེ་རེད་ཟེར་ན་ཕྱི་རྒྱལ་ཁག་དེ་ཚོ་ལ་གཞུང་ལུགས་ཁ་ཤས་པཱ་ལི་སྐད་དེ་ནས་ཡོད་བསྡད་པ། ལེགས་སྦྱར་སྐད་ནས་ཡོད་བསྡད་པ། དེ་ནས་ཡང་རྒྱ་སྐད་ལ་བསྒྱུར་བསྡད་པ། མན་ཇུ་སྐད་ལ་བསྒྱུར་བསྡད། འདི་ཚོ་ཚང་མ་ལ་དཔེ་གཏིང་ཟབ་པོ་ཞིབ་འཇུག་གནང་བསྡད་མཁན་འདི་འདྲ་ཡོད་རེད། འདི་ཚོ་གི་གཏམ་བཤད་དང་སོ་སོ་གི་ཡང་འདི་གཞུང་ལུགས་གོ་བ་རེད། བསྒྱུར་རེད། འདི་ཚོ་ཐོག་ནས་ཡང་སློབ་སྦྱོང་ལེན་ལམ་ཀ་མང་པོ་ཡོད་རེད། ཨ་ནི་ད་ད་ལྟ་གཞོན་སྐྱེས་ཁག་དང་འདི་ཚོ་ལ་ད་འགྲོ་སོང་བཏང་མཁན་ད་མང་དུ་མང་དུ་འགྲོ་གི་འདུག་སྒྲིག་འཛུགས་ཁག་ནས་འགྲོ་གི་འདུག་ད་ད་ལྟ་དགེ་འདུན་པ་འདི་འདྲའི་མཁས་པ་ཡིན་ཏེ་འདི་འདྲའི་སློབ་སྦྱོང་ཡག་པོ་ཕེབས་འདུག་ག་ལ། དེ་ནས་ཡང་ཚུད་ཚར་བའི་རྗེས་ལ་ཨ་ནི་དགོན་པ་རེད། དེ་ག་ནང་བཞིན་ཡང་དེ་དཔལ་འབྱོར་ཡག་པོ་ཡོད་དེ་མཁན་གྱི་ཡང་བླ་ཆེན་མི་སྣ་འདི་ཚོ་གི་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་འདུག་དྲན་གྱི་འདུག་འདི་གལ་ཆེན་པོ་ཡིན་པ་དེ་ད་དཔེ་རྒྱུ་མཚན་མང་པོ་བཤད་ཡ་ཡོད། ཡང་ད་ད་ལྟ་དུས་ཚོད་འདང་གི་མ་རེད། ཨ་ནི་ཁ་སང་ང་རང་གི་ཡང་འགན། མདོར་བསྡུས་ཤིག་གསུངས་ན་འགྲིག་གི་འདུག་ལ། དེ་སྔོན་ནས་གལ་ཆེན་པོ་རེད། ད་འདི་བཏང་ནས་དོ་སྣང་ཡོང་གི་ཅིག་ན་ཁ་སང་གསན་འགྲོ་གི་རེད། ད་འདི་ག་རེ་རེད་འདུག་ཟེར་ན། ད་ཁ་སང་སྤྱི་བཏང་འདི་ནས་བལ་ཡུལ་དང་ཨ་ནི་སྨན་རི་དགོན་པ། བལ་ཡུལ་ཁྲི་བརྟན་ནོར་བུ་རྩེ་དང་སྨན་རི་དགོན་པ་དེ་བོན་པོ་དགོན་པ་ནས་སྐུ་ཞབས་ཚུད་བསྡད་པ་དེ་ཚོ་ལ་ཨ་ནི་ངས་བསྟན་འཛིན་དབང་རྒྱལ་རིན་པོ་ཆེ་ལ་ཁོང་ཚོ་གི་མགྲོན་ཁང་གི་གླ་ཆ་དེ་ཁྱེད་ཀྱིས་ཅིག་རྒྱབ་སྐྱོར་གནང་ཡ་འདུག་ཞུ་དུས་ག་ལ་ཁོང་གིས་གནང་ཆ་ཚང་ཅིག་ཨོ་དེ་ག་ནང་བཞིན་ངས་ག་རེ་ཞུ་ཡོང་ཟེར་ན། འདི་ག་ནང་བཞིན་གྱི་དེ་ནས་ཚན་ཁག་ད་ལྟ་ཆོས་བརྒྱུད་ཚང་མ་ལ་ཡོད་རེད་བ། དེ་ཚོ་ཁོང་ཚོ་གྲྭ་བ་གྲྭ་རྐྱང་ངོས་ནས་མི་ཚེ་སློབ་སྦྱོང་བྱེད་དེ་ང་ཚོ་མཐུན་འགྱུར་ཅིག་གནང་ཐུབ་པ་ཡིན་ན། ཆ་ཚང་མ་གནང་བ་ཡིན་ན་ཅིག་གནམ་གྲུ་འཛིན་བྱང་དེ་གོང་ཆེན་པོ་རེད། དེའི་འདྲ་བོ་ཅིག་ནས་དེ་འདྲའི་འདྲ་བོ་ཅིག་གནང་ཐུབ་ན་དཔེ་ཕན་ཐོགས་ཆེན་པོ་ཡོང་ས་རེད་དྲན་གྱི་འདུག་ཨ་ནི་གཉིས་པ་དེ་ང་རང་ངོས་ནས་ཤུགས་ཅིག་ག་རེ་རྒྱག་ཡིན་ཟེར་ན། ད་ངས་བོད་རིགས་བོད་པ་ལབ་དེ་ད་དེ་ཐ་སྙད་འཇུག་སྟངས་མང་པོ་ཅིག་ཡོད་རེད་བ། ད་ང་རང་འདྲ་བོ་བྱས་ན་ད་ད་ལྟ་དེ་ལ་དྭགས་ཀྱི་དཔོན་པོ་ཁོ་གི་གསར་པ་དེ་ཚེ་རིང་རྣམ་རྒྱལ་ཁོང་གི་ད་གཏམ་བཤད་ནང་བཞིན་རེད། ད་བོད་ཆེན་པོ་ཟེར་དུས་ག་ལ་ཁྱབ་ཆེན་པོ་རེད་བ། རེད། ད་ངའི་རྩིས་པ་ཀི་སི་ཐན་གྱི་སྦལ་ཏི་སི་ཐན་ནས་ད་འབར་མ་གི་འདི་ནང་ལ་ཡོད་པ་དུ་བོད་རིགས་ཡོད་ཚད་དེ། བོད་ལབ་དེ་ཤ་ཁྲག་ཅིག་འགྲོ་གི་རེད་བ། ཤ་ཁྲག་ཅིག་ཁོ་བོད་གཙང་མ་རེད་བ། བོད་རིགས་རེད། ད་འདི་བོད་རིགས་ཆ་ཚང་འདི་འདི་ནང་སླེབས་ཐུབ་དགོས་ཀྱི་འདུག་དྲན་གྱི་འདུག་འདི་ཐུབ་པ་ཡིན་ན་ག་རེ་ཕན་ཐོགས་ཆེན་པོ་འདུག་ཟེར་ན། ཁ་སང་ངས་ཤུགས་བརྒྱབ་པ་ཡིན། ད་ང་རང་གོ་སྒྲིག་ཚོགས་མི་ནང་ཡོད་དུས་ག་ལ་ཤུགས་བརྒྱབ་ས་ཁ་ཤས་ཅིག་ཡོད་རེད། ཁྲིམས་དང་མ་འགལ་བའི་ཐོག་ནས། ཁྲིམས་དང་མ་འགལ་བའི་ཐོག་ནས་ཤུགས་ཅིག་ག་རེ་བརྒྱབ་ཡིན་ཟེར་ན། ངས་སྦལ་ཏི་ལ་ཤུགས་བརྒྱབ་ཡིན། སྦལ་ཏི་གི་ཞིབ་འཇུག་པ་གསུམ་བཞི་ཅིག་ང་ངོ་ཤེས་ཀྱི་ཡོད། ད་འདི་ནང་ནས་མི་གསུམ་ལ་སྒེར་གྱི་ཡི་གེ་བྲིས་ནས་རྩོམ་ཤོག་བསྐུར། ཁྱེད་རང་ཚོ་མཐོ་སློབ་ནང་ལ་སློབ་སྦྱོང་བྱེད་མཁན་རེད། རྩོམ་ཤོག་བསྐུར། ཚུད་མ་ཚུད་དེ་ངས་ཤེས་ཐུབ་ཀྱི་མེད། དཔྱད་འདེམས་པ་བརྒྱུད་ནས་འགྲོ་དགོས་རེད། ཚུད་ཚར་བའི་རྗེས་ལ་ཡིག་ཆ་དང་ད་ག་རེ་དགོས་རེད། ང་ཚོ་ཡིན་ན་མཐོང་མཆན་དང་འདི་ཐོག་ནས་ག་རེ་ཡིན་ན་ངས་ཤུགས་རྒྱག་དགོས། ང་འདི་གི་ད་ངས་ཐུབ་པའི་ནུས་པ་ཡོད། འདི་འདྲ་བྱེད་དུས་ག་ལ་ཨ་ནི་ཁོ་ཚོ་གཞན་པ་འདི་ཚོ་ལ་ད་རྒྱལ་ཁབ་ཀྱི་ཆབ་སྲིད་དང་འདི་འདྲ་གི་དེ་དཀའ་ངལ་འདུག་དེ་གཅིག་དེ་ཚུད་སོང་། ཚུད་ནས་སྟབས་མ་ལེགས་པ་ཅིག་ལ་ཡང་ཚུད་ཆ་ཚང་བྱས་ཚར། ད་དེབ་སྐྱེལ་བྱས་ཚར། ཆ་ཚང་བྱེད་དུས་ཡང་ལས་ཁུངས་དང་དེ་གི་དུས་ཚོད་མ་འགྲིག་ནས་ཡོང་མ་ཐུབ་པ་ཆགས་སོང་། ཡོང་ཐུབ་པ་ཡིན་ན་ད་འདི་ག་རེ་ཁྱད་པར་ཤོར་གི་འདུག་ཟེར་ན། ཁོང་ཚོ་དེ་སླེབས་ནས་ཁོང་ཚོ་གི་མཐོང་རྒྱ་རྒྱ་ཆེ་རུ་འགྲོ། འབྲེལ་བ་རྒྱ་ཆེ་རུ་འགྲོ། ཨ་ནི་ཁོང་ཚོ་མང་ཆེ་ད་ལྟ་པ་ཀི་སི་ཐན་ནང་ལ་བོད་ཀྱི་སྐད་ཡིག་སྒང་ལ་ལས་འགུལ་སྤེལ་བསྡད་མཁན་རེད། དེ་ཡིན་དུས་ག་ལ་འདི་ཚོ་གི་སེམས་ཤུགས་དང་མཐོང་རྒྱ་དང་འདི་ཚོ་ནུས་པ་དེ་ཆ་ཚང་ཅིག་ཕར་འཁྱེར། ཡང་ཞིབ་འཇུག་པ་ཡིན་ན་དེ་ལ་འགྲོ་ནས། ཕྱི་རྒྱལ་ཞིབ་འཇུག་པ་དེ་ལ་འགྲོ་ནས་ཨ་ནི་ཞིབ་འཇུག་བྱས། དེ་ནས་ཅིག་ཡོད་རེད་བ། འདི་གི་ཅིག་ང་ཚོ་ཡིན་ན་མཐུད་འདྲ་བོ་ཞིག་བརྒྱབ་ནས་ཧི་མ་ལ་ཡའི་རི་རྒྱུད་ད་བོད་ད་མདོ་དབུས་ཁམས་གསུམ་ཆ་ཚང་ལ་མཐུད་བརྒྱབ་པ་ཡིན་ན། ཨ་ནི་ཅིག་ཞིབ་འཇུག་ཧྲ་ཏག་ཏག་ཅིག་ཡོང་ཡས་དང་། ཨ་ནི་སྐད་ཡིག་ཧྲ་ཏག་ཏག་འཛིན་སྐྱོང་བྱེད་ཐུབ་ཡས་ནུས་པ་ཐོན་གྱི་འདུག་ནུས་པ་ད་ག་རེ་ཐོན་གྱི་འདུག་ཟེར་ན། ད་ངས་དཔེ་བཤད་འོ། ད་འདི་དཔེ་གནད་འགག་ཆེན་པོ་མཐོང་གི་འདུག་ང་ལ། ངེད་ཀྱི་ལོ་ཚད་ནས་ཡར་ཡོད་མཁན་གྱི་ཧི་མ་ལ་ཡའི་མི་རིགས་ཅིག་ཡོད་ར། ང་བོད་པ་ཡིན་ལབ་ཡོད། ངེད་ནི་མར་འགྲོ་གི་ར། སྡེ་ཚན་གསར་པ་ཅིག་ཡོད་རེད། ད་སོ་སོ་རྒྱ་གར་ག་ཁུངས་ཡིན་ན་འདི་གི་མི་རིགས་ཡིན། བོད་པ་མིན་མདོག་མདོག་ལ་རྣམ་འགྱུར་ཞིག་སྟོན་གི་རེད། ད་གསར་པ་ཞིག་སླེབས་འདུག་ད་གསར་པ་དེ་གི་ཡང་མྱོང་ཚོར་འདྲ་བོ་ཞིག་དང་ཉམས་མྱོང་འདྲ་བོ་ཞིག་ག་རེ་བསགས་ཡིན་ཟེར་ན། ང་ཚོ་བོད་རིགས་རེད་ལབ་ནས་ཡར་ལོག་ལབ་ཡང་། ད་དེ་ཁོང་ཚོ་གི་སེམས་ཤུགས་དང་ཁོང་ཚོ་གི་བསམ་བློ་བཏང་སྟངས་དེ་ཧྲ་ཐག་ཏུ་བཏང་ཡས་ལ། ད་འདི་འདྲ་གི་ཞིབ་འཇུག་ཚན་ཁག་ཁོང་ཚོ་མ་འོངས་པ་སློབ་སྦྱོང་བྱེད་ས། ཨ་ནི་ཁོང་ཚོ་གི་མིག་ལྟོས་བྱེད་ས། ཁོང་ཚོ་ལ་བསླབ་བྱ་བརྒྱབ་ས། ཁོང་ཚོ་ད་མང་པོ་ཅིག་དགོས་འདུག་ཁོང་ཚོ་གི་ཆ་རྐྱེན་གྱི་ད་དཔེ་ཆ་ཀློག་ཡ་འདི་འདྲ་གི་ཕན་ཐོགས་ཆེན་པོ་ཡོང་ས་རེད་དྲན་གྱི་འདུག་འདི་གཅིག་རེད་བ། འདི་གཅིག་རེད། ཨ་ནི་གཉིས་པ་དེ་ད་ག་རེ་ཟེར་དགོས་རེད། ཨ་ནི་ཁ་སང་གཞོན་ནུ་བོད་རིག་པའི་ཚོགས་འདུ་ནང་ལ་ང་འགྲོ་དུས་སྒང་ལ། འདི་ནང་ལ་workshops ད་སྦྱོང་བརྡར་འདྲ་བོ་སྤྲད་ཀྱི་འདུག་འདི་དང་སྤྲད་དུས་ག་ལ་བརྗོད་བྱ་གཉིས་འདུག་བརྗོད་བྱ་གཅིག་དེ་ང་ད་འགྲོ་དགོས་འདུག་དམིགས་བསལ་རྒྱུ་མཚན་མི་འདུག་དེ་ཡིན་ན་ང་རང་གིས་འདི་སྤྲད་ན་མི་ལ་ཕན་ཐོགས་ཡོང་གི་ཟེར་ནས་ཕྱིན་པ་ཡིན། དེ་ལ་ཨ་རི་བུ་མོ་ཞིག་འདུག་ཨ་རི་བུ་མོ་དེ་གིས་ཨ་ནི་ཨ་རི་མཐོ་སློབ་ཚོའི་ནང་ལ་འབུམ་རམས་པ་སློབ་སྦྱོང་བྱེད་སྟངས་ག་འདྲ་ཡིན་མེད། སྙན་ཞུ་ག་འདྲ་འབུལ་དགོས་མེད། འདི་སྐོར་སྦྱོང་བརྡར་སྤྲད། ཡ་མཚན་ཤོས་དང་མོ་རང་རྣམ་གྲོལ་གླིང་གི་ཨ་ནེ་རེད་ཤག་སྔོན་མ་ལོ་19་རྣམ་གྲོལ་གླིང་ལ་བསྡད་མྱོང་ཨ་རི་བུ་མོ་ཅིག་ད་མོས་བཤད་རྒྱུ་དེ་ཚང་མ་དགོན་སྡེ་ཁག་ལ་དགོས་ཡ་གི་སློབ་སྦྱོང་རེད་ཤག་ད་ང་འགྲོ་བ་དེ་དཔེ་ཡག་པོ་བྱུང་ཤག་ད་དེ་ཉམས་མྱོང་ཆ་ཚང་བཤད་ཀྱི་འདུག་ག་འདྲའི་གོ་སྐབས་ཡོད་པ། སྙན་ཞུ་ག་འདྲ་འབུལ་དགོས་པ། བསླབ་བྱ་ཚོ་ཧང་སང་ཡ་རེད་ཤག་ང་ཚོ་རྒྱ་གར་ནས་སློབ་སྦྱོང་བྱེད་མཁན་མང་པོ་ཅིག་གིས་ཕྱི་རྒྱལ་མཐོ་སློབ་ཁང་ལ་སྙན་ཞུ་བརྒྱབ་དུས་སྒང་སྙན་ཞུ་གཅིག་བརྒྱབ་དེ་ལ་སྒུག་བསྡད་དགོས་ཟེར་མང་ཆེ་ཅིག་ད་མོས་བསླབ་བྱ་བརྒྱབ་དུས་སྙན་ཞུ་5་ནས་10་བར་བརྒྱབ་ཟེར་གྱི་འདུག་གསུམ་ཚུད་ཀྱི་འདུག་འདི་ན་གདམ་ག་བྱེད་ཟེར་གྱི་འདུག་མོ་གིས། ད་དེ་འདྲའི་སློབ་སྦྱོང་འགྲོ་འགྲིག་འདུག་ལྷག་པར་དུ་ཧང་སང་ཡ་ཅིག་མོ་གིས་བསླབ་བྱ་ཅིག་ག་རེ་བརྒྱབ་ཟེར་ན། ཧར་ཝར་གཙུག་ལག་སློབ་གཉེར་ཁང་ཆེན་པོ་ཚོའི་ནང་ལ་དམིགས་བསལ་ཆོས་ལུགས་སྡེ་ཚན་ལ་དམིགས་བསལ་གྱི་ཐོབ་ཐང་འདྲ་བོ་ཞིག་དང་། ལྷག་པར་དུ་བོད་ཀྱི་དགེ་འདུན་པ་ཚོ་ལ་ཅིག་ད་ང་ཚོའི་ནང་རྒྱ་གར་ཚོ་ན་ཀོ་ཊ་ཡིན་ན་ཅིག་ཟེར་དང་ཀོ་ཊ་གི་བཟོ་ལྟ་འདྲ་བོ་ཅིག་ཡོད་ས་རེད། འདི་ཐོབ་ཐང་དེ་ལེན་ཤེས་ན་འགྲོ་ས་ཡོད་ས་རེད། ད་འདི་ཚོ་ཚོགས་འདུ་འདི་ཚོ་ལ་འགྲོ་ནས་ཧ་གོ་ཡ་ཅིག་དང་། དྲ་ཐོག་ནས་བརྙན་མེད་རྒྱུ་ཅིག་རེད་བ། འོ་ད་འདི་འདྲའི་འདྲ་བོ་ཅིག་ཐབས་ལམ་མང་པོ་འདུག་བསམ་གྱི་འདུག་འོ་འདི་ཡིན་དུས་སྒང་ལ་གཙོ་བོ་ད་ང་ཚོ་མི་ག་ཚོད་མང་པོ་ཡོང་ཐུབ་ཡས་ཀྱི་ཐབས་ཤེས་བཏང་ཡས། ག་ཚོད་མང་པོ་སླེབས་པ་ཡིན་ན་དེ་ག་ནང་བཞིན་གྱི་སྤུས་ཀ་ཡག་ཏུ་འགྲོ་ཡ་དང་གདམ་གསེས་བྱེད་ཡ་མང་དུ་འགྲོ་གི་རེད་བ། གདམ་གསེས་བྱེད་ཡ་ད་གཞན་ཁ་ཤས་ཤིག་འགྲོ་བ་ཡིན་ན་དེ་ཚོ་ནང་ནས་ཕྱེད་ཀ་ད་ཅིག་གོ་སྐབས་གཞན་པ་ཐོག་ནས་འགྲོ་གི་རེད་དེ། ཕྱེད་ཀ་ད་ནམ་རྒྱུན་ནས་སྔས་མ་ནས་སྙན་གྲགས་ཡོད་དེ་འགྱོ་འགྲོ་ཤ་སྟག་འགྲོ་ཡོང་བསྡད་ཡོད་དོ། དེ་ཡིན་དུས་ག་ལ་ད་མི་སྐྱེད་སྲིང་བྱེད་ཡ་དང་གཞོན་སྐྱེས་སྐྱེད་སྲིང་བྱེད་ཡ་དང་སློབ་སྦྱོང་དེ་ཁ་ཕྱོགས་དེ་ག་རེ་ཟེར་དགོས་རེད། འགྱུར་བ་བཏང་ཡ་གི་ཐབས་ལམ་ལ་དཔེ་ཕན་གྱི་རེད་དྲན་གྱི་འདུག་ཨ་ནི་ཕལ་ཆེར་ད་དེ་འདྲའི་འདྲ་ཅིག་ཡིན་འགྲོ། ད་ངས་སྐད་ཆ་དེ་འཁྲུག་མེད་དང་གོ་རིམ་འདྲ་ཅིག་ལགས་སོ། དེ་དེ་ག་རང་རེད་བསམ་གྱི་འདུག་དེ་ནི་གང་རེད་ཟེར་ན་སྔ་ཕྱི་ངས་ད་ལྟ་ཁང་དཀར་ཚུལ་ཁྲིམས་སྐལ་བཟང་གི་གསུང་རྩོམ་དེ་འདྲའི་ནང་ལྟ་འོང་དུས་ཀྱི་ཁོང་གིས་ད་གདན་ས་ཆེན་པོ་ནས་བསམ་གྱིས་མི་ཁྱབ་པའི་མཁས་པ་ཕྱོགས་གླང་ཆོས་གྲགས་ལྟ་བུ་ཟེར་ན་འདྲ་རིག་པའི་དབང་ཕྱུག་ཡིན་ཟེར་མཁན་དེ་ཚོ་ཡང་ད་ཕྱི་རྒྱལ་གྱི་མཁས་དབང་དེ་ཚོ་དང་མཉམ་དུ་ཡོད་དུས་དཔེ་ཆ་ཀློག་རོགས་བྱེད་མཁན་ཅིག་ལུང་ཁུངས་འཚོལ་རོགས་བྱེད་མཁན་ཙམ་ཞིག་མ་གཏོགས་བེད་སྤྱོད་ཡོད་མ་རེད། བེད་སྤྱོད་མེད་ཟེར་དུས་ཁོང་ཚོ་གི་ཤེས་ཡོན་དེ་འགྲིག་གི་མ་རེད་ཟེར་བ་མ་རེད། ཡིན་ན་ཤེས་ཡོན་དེའི་འགྲོ་སྟངས་ཤིག་ལམ་ལུགས་ཤིག་སྐད་ཡིག་ཤིག་དེའི་འགྲོ་སྟངས་དེ་གི་བཀག་རྒྱ་ཐེབས་ཡོང་དུས་དེའི་ནང་ཚུད་རོགས་བྱེད་ཀྱི་ཡོད་མ་རེད་པ་ལ། ཁྱད་པར་དུ་ང་ན་ནིང་གི་ནི་ང་རང་གི་བལྟས་ཚེ་ཚོ་ཡི་གེ་འབྲི་ཁྲིད་དེ་ཉམས་མྱོང་ག་འདྲ་བྱུང་སོང་ཟེར་ན། ད་མ་མཐའ་ཡང་སྐད་ཡིག་གསུམ་མ་ཤེས་ན་གཉིས་ཅིག་མ་ཤེས་ན་དེང་སང་གི་དུས་སུ་ད་ཅིག་དེ་གི་རྩོམ་ཡིག་ཚད་ལྡན་ཞིག་འབྲི་ཡག་གི་ཐབས་ཤེས་མེད་པ་འདྲ་རེད། བོད་ཀྱི་རྒྱན་གྱིས་མ་ཤེས་པ་མ་གཏོགས་ལ་སོགས་དེ་འདྲ་ཅིག་དེ་བཞིན་དུ་ན་ནིང་དེ་གི་ཁམས་པ་བརྙན་འཕྲིན་ཁང་ན་གཅིག་གི་ནང་ནས་གཅིག་ལ་བཅར་འདྲི་ཅིག་བྱས་འདུག་ཨ་ཅག་གཅིག་ལ་བུ་མོ་གཅིག་ལ། ད་དེ་མིང་དེ་བརྗེད་སོང་། ཁོ་ཧར་ཝར་ནས་ཕལ་ཆེར་ཐོན་རྒྱུ་རེད་འདུག་བ། རྗེས་སུ་ཕར་བོད་ལ་ལོག་སྟེ་དེ་འདྲ་བྱས་ནས་དེ་དགེ་རྒན་བྱེད་ཀྱི་འདུག་སི་ཁྲོན་སློབ་གྲྭ་ཆེན་མོ་ཡིན་ན་གཅིག་གི་ནང་ལ། ད་ན་ནིང་དེ་དྲ་ཐོག་ནས་དཔེ་སྐད་གྲགས་འགྲོ་གི་འདུག་བ། མོ་ཡང་དང་པོ་ལབ་འདུག་བ། ད་དེ་ཧར་ཝར་དང་དེ་གཙུག་ལག་སློབ་ཆེན་གྱི་ནང་ལ་འགྲོ་དུས་དང་པོ་དབྱིན་ཇི་ཡིན་པ་ཅིག་བོད་ཡིག་ཡིན་པ་ཅིག་རྒྱ་ཡིག་ཡིན་པ་ཅིག་ད་དུང་འཇར་པན་གྱི་སྐད་ཡིག་བཞི། ག་རེ་བྱས་ནས་སྐད་ཡིག་བཞི་གདམ་དགོས་རེད་ཟེར་ན། ཁོས་ཞིབ་འཇུག་ཆ་ཚང་ཅིག་བྱེད་དགོས་ན་ལུང་ཁུངས་དང་དེའི་རྒྱབ་ལྗོངས་ཚང་མ་ཨེ་ཡོད་ཚང་མ་མ་ལག་ཚང་མ་ཅིག་སྔོག་དགོས་ཀྱི་ཡོད་དུས་སྐད་ཡིག་གཅིག་གིས་མ་ཉུབ། གཉིས་ཀྱིས་མ་ཉུབ། གསུམ་གྱིས་མ་ཉུབ་ཟེར་བ་རེད་བ། དེ་རེད་དེ་ང་ཚོ་གི་དགོན་སྡེ་རང་གི་ནང་གི་སློབ་སྦྱོང་བྱེད་སྟངས་རང་གི་ངོ་གདོང་ནས་དཔེ་ཡག་པོ་ཡོད་ན་ཡང་ཕྱི་ལོགས་ལ་ཐོན་ནས་ཡང་རྒྱལ་སྤྱི་གི་དེ་འགྲོ་སྟངས་དང་ཉམས་ཞིབ་དང་ཚད་ལྡན་གྱི་འགྲོ་སྟངས་དེ་ཚོ་མ་མཐོང་ན་དངོས་གནས་དཀའ་ངལ་ཡོད་ས་རེད་ད། དེ་འདྲ་ཡིན་དུས་ཀྱི་ད་ལྟ་ང་རང་ངོས་ནས་ཀྱང་དངོས་གནས་ཀྱི་དགོན་པའི་ནང་གི་སློབ་གཉེར་ཚད་ལྡན་གནང་མཁན་དེ་ཚོ་སོ་སོ་གི་མ་རྩ་དེ་ཡིན་པ་བྱས་ནས་དེའི་སྒང་ནས་དེ་ནས་དེ་གི་ལག་ཆ་མང་པོ་ཞིག་ལེན་གྱི་ཡོད་དུས་ཀྱི་སློབ་དེའི་ནང་ལ་ཞུགས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཡིན་ས་རེད། དེ་བཞིན་དུ་ད་ལྟ་ངས་སྒང་ལ་ཞུས་ཡིན། ད་ང་ཚོ་གི་བོད་རིགས་གཅིག་པ་ཟེར་བའི་འདུ་ཤེས་དེ་ཅིག་བྱས་ན་སྒྲིག་འཛུགས་དང་དེ་ཚོ་ངོས་ནས་ཡང་ཅིག་དེ་གི་ད་ཅིག་ནི་ཡུ་རོབ་ཀྱི་ཅིག་གཞན་དབང་སྟབས་བསྟུན་མང་པོ་ཡིན་དུས་ཐ་སྙད་བེད་སྤྱོད་བཏང་སྟངས་ཡན་ཆད་ལ་ཡང་བསམ་བློ་བཏང་སྟངས་དགོངས་པ་བཞེས་སྟངས་མང་པོ་ཡོད་སྲིད་ཀྱི་རེད་བ། ན་ང་ཚོ་ཤེས་ཡོན་པ་དེ་མོ་དཀྱུས་མ་དེ་ཚོ་གི་ངོས་ནས་ངའི་རེ་བ་ལ་ཡིན་ན་ང་རང་ད་དེ་དེ་འདྲ་ཡིན་ནས་ང་ཚོ་གི་དེ་ཁྱེད་རང་རང་གི་དགོངས་པ་བཞེས་སྟངས་ལྟར་དུ་སྟོད་པར་ཏི་ནས་བཟུང་སྟེ་སྨད་ག་ཚད་ཀྱི་བར་ཡིན་ད་ཚང་མ་གཅིག་པ་དེ་ང་ཚོ་དེ་གི་ད་སྟོད་མངའ་རིས་སྐོར་གསུམ་བར་དབུས་གཙང་རུ་བཞི་སྨད་མདོ་ཁམས་སྒང་དྲུག་ཟེར་བའི་བོད་ཆེན་པོ་གཅིག་གི་ཁྱབ་ཁོངས་འདིའི་ནང་ནས་ཡིན་པའི་གཅིག་བོད་རིགས་ཀྱི་འདུ་ཤེས་དེ་དེ་ཡང་གཅིག་སྡེ་ཚན་བྱེ་བྲག་པ་གཅིག་གི་ཆབ་སྲིད་ཀྱི་ཁེ་ཕན་དང་ས་ཁོངས་ཀྱི་ཁེ་ཕན་གཅིག་པུ་མ་ཡིན་པར་ངས་སྔ་མོ་སྔ་མོ་དེ་འདྲའི་དྲན་མྱོང་། རིག་གཞུང་རིག་གཞུང་གི་ངོ་བོ་དང་ནི་རྒྱལ་མཚམས་མེད་པའི་འཁོར་སྐྱོད་བྱེད་དགོས་ཟེར་བ། དེའི་ནང་ལ་ངས་ཟམ་གདོང་རིན་པོ་ཆེ་བཀའ་སློབ་ཅིག་གི་ནང་ནས་ད་ལྟ་དེ་གི་འཛམ་བུ་གླིང་ལ་རྒྱལ་སྤྱི་གི་དེ་གཙུག་ལག་སློབ་གྲྭ་ག་ཚད་ཀྱི་ནང་ལ་བོད་རིག་ཞིབ་འཇུག་དང་སྐད་ཡིག་གི་སྡེ་ཚན་ཡོད་པའི་གྲངས་ཐོ་ཅིག་འདུག་འདུག་དེ་སྐབས་སུ་ཁོང་གིས་གསུངས་བཞག་རྒྱུ་ཞིག་ངས་དེ་དྲངས་ཡོད། ཡིན་ན་ད་ལྟ་འདིའི་དེབ་ཀྱི་ནང་ལ་མི་འདུག་ངས་དེ་རྩོམ་ཡིག་དེ་དེ་རིང་ག་ཡོད་དྲན་གི་མི་འདུག་ད་གང་ལྟར་ཡང་དེ་འདྲ་ཡིན་དུས་ཀྱི་ཁྱེད་རྣམ་པའི་གི་བཀའ་སློབ་དེ་ཚོ་ཚང་མ་དེ་ད་ཚང་མ་ཅིག་རང་སྡེའི་རིགས་ལ་ཞེན་པ་དཀར་པོའི་མདངས། རང་གཞུང་སྙིང་གི་དབུས་སུ་གནས་པ་ཅན་པོ་དངོས་གནས་ཡིན། ཁྱེད་རྣམ་པ་ཚང་མ་དེ་འདྲ་ཡིན་དུས་ད་ཅིག་ཚང་མ་གི་ཅིག་གསན་མཁན་ཚང་མ་ལ་ཅིག་ཞལ་ཞེ་གཉིས་མེད་ཀྱི་ཐོག་ནས་ཕན་ཐོགས་པོ་དེ་གི་དགོངས་པ་ཅིག་བཞེས་ནས་དེ་ནས་དུས་ཚོད་མང་པོ་ཅིག་བཏང་ནས་ངའི་གླེང་སྟེགས་ཆུང་ཆུང་འདི་ལ་ཕེབས་ནས་ཨ་ནི་བཀའ་མོལ་ཧ་ཅང་ལྷུག་པོ་གནང་སོང་། ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་གི་ཡོད། ལགས་སོ། ཐུགས་རྗེ་ཆེ། ལགས་སོ། ང་མོ།